ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཆབ་སྲིད་བཙོན་ཟུར་ཚོས་རྒྱལ་བའི་བཀའ་དྲིན་གླེང་བ་ཞེས་པའི་ལས་རིམ། དྲ་ལམ་གྱི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡ། དེ་རིང་ང་ཚོས་ཀྱི་ཨོ་སི་ཀྲི་ལི་ཡ་ནས་ཆབ་སྲིད་བཙོན་ཟུར་གྱི་ཁོངས་ནས་གསུང་བཤད་གནང་མཁན་ཆབ་སྲིད་བཙོན་ཟུར་བ་གསུམ་དང་། ཨ་ནི་འབྲེལ་ཆགས་གཅིག་བྱས་རྗེས་གསུང་བཤད་གནང་མཁན་བཞི་གདན་འདྲེན་ཞུས་ཡོད། ཨ་ནི་ད་ག་ནང་བཞིན་གསུང་བཤད་གནང་མཁན་བཞིས་གཙོས་པའི་ཨ་ནི་དེ་རིང་གི་ལས་རིམ་འདི་གསན་གཟིགས་གནང་མཁན། རྒྱ་ཆེའི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ངོས་ནས་རྣམ་པ་ལྷན་རྒྱས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དེ་རིང་གི་ད་ལས་རིམ་འདི་དེ་ནི་མ་ཅིག་མི་རེ་རེ་ད་སྐར་མ་10་ནས་15་བར་ལ་ཡ་བཀའ་མོལ་སོ་སོ་སོའི་བརྗོད་གཞིའི་ཐོག་ལ་བཀའ་མོལ་གནང་ཡིན། བརྗོད་གཞི་འདི་གི་འདི་ག་ད་རྒྱལ་བའི་བཀའ་དྲིན་གླེང་བ་ཟེར་བྱས། ཨ་ནི་ཆབ་སྲིད་སྐོར་རེད། ད་ག་ནང་བཞིན་ཆོས་དང་རིག་གཞུང་སྐོར་རེད། ད་ག་ནང་བཞིན་ཁོར་ཡུག་སྐོར་རེད། ཨ་ནི་ཤེས་རིག་སྐོར་བྱས་བྱས་བརྗོད་གཞི་བཞིའི་ཐོག་ལ་ཡ་དེ་འདྲས་གནང་ཡིན། དེ་འདྲ་སོང་ཙང་ཐོག་མ་དེ་ལ་ཡ་ཨ་ལས་ང་ཚོ་ལས་རིམ་འདི་དབུ་འཛུགས་མ་ཞུ་གོང་ལ་ཡ་ངས་ཀྱི་ད་གཙོ་སྐྱོང་ཞུ་མཁན་ཡིན་པའི་ཆ་ནས་རྒྱབ་ལྗོངས་ཀྱི་ངོ་སྤྲོད་ཏོག་ཙམ་ཞིག་ཞུས་ཆོག་པ་ཅིག 1949་ལོར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་རྒྱལ་ཡོངས་སུ་དབང་བསྒྱུར་བྱས་རྗེས། བོད་ས་ཡོངས་ལ་བཙན་འཛུལ་བྱེད་རྒྱུའི་དམག་གྲ་བསྒྲིགས་ཏེ་རིམ་བཞིན་བོད་ཀྱི་མདོ་སྟོད་སྨད་ཁུལ་དུ་བཙན་འཛུལ་བྱ་འགོ་བཙུགས་པ་དང་། 1950་ལོའི་ཟླ་བ་10་པའི་ནང་། རྒྱ་དམར་བཙན་འཛུལ་དཔུང་དམག་ཆབ་མདོ་བར་དུ་འབྱོར་ཏེ་བོད་དམག་ལ་ཕམ་ཉེས་ཆེན་པོ་ཕོག་རྒྱ་དམར་གྱི་དཔུང་དམག་ཁྲི་ཚོ་མང་པོ་བོད་ས་ཡོངས་ལ་བཙན་འཛུལ་བྱས་པའི་ཛ་དྲག་གི་དུས་སྐབས་དེར། བོད་གཞུང་ནས་རྒྱ་གར་དང་དབྱིན་ཇི་གཙོས་རྒྱལ་སྤྱིའི་སྤྱི་ཚོགས་ལ་བདེན་རྒྱབ་དཔུང་རོགས་ཡོང་བའི་ཞུ་སྐུལ་གྱི་ལས་རིམ་སྤེལ་ཡང་། ཉམ་ཆུང་བོད་མིར་བདག་པོ་རྒྱབ་མཁན་མེད་པར་གྲོགས་མེད་ཁེར་རྐྱང་དུ་ལྷག་ཅིང་། རྒྱ་ནག་དམར་ཤོག་ནས་ཕྱོགས་གཅིག་ནས་བོད་ཀྱི་ཕྱོགས་བཞི་མཚམས་བརྒྱད་ནས་མཐའ་འཁོར་དཔུང་སྐྱོད་བྱས་པ་དང་། ཕྱོགས་གཞན་ཞིག་ནས་ཞི་བའི་གྲོས་མོལ་དགོས་ལུགས་ཀྱི་གཏམ་སྙན་བསྒྲགས་ཏེ། མཐར་1951་ཟླ་བ་ཚེས་23་ཉིན་གྲོས་མཐུན་དོན་ཚན་17་ཞེས་པ་བཙན་སྟོབས་འཇིགས་སྐུལ་འོག་བཞག་དགོས་བྱུང་བས། དེས་བོད་རང་དབང་རང་བཙན་གྱི་རྒྱལ་ཁབ་དེ་བཞིན་རྒྱ་དམར་གཞུང་གི་བཙན་འོག་ཏུ་ཚུད་དེ་ཆེས་ཡིད་སྐྱོ་བའི་གནས་སུ་གྱར། རྒྱལ་སྤྱི་དང་རྒྱལ་ནང་གི་ཛ་དྲག་གནས་སྟངས་འདི་ལྟ་བུ་ཞིག་གི་འོག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་ནས་བོད་མིའི་ཁེ་ཕན་དང་ངོ་བོ་སྲུང་སྐྱོབ་བྱ་ཐབས་སུ་གྲོས་མཐུན་དོན་ཚན་17་གྱི་ཁས་ལེན་ནང་དོན་ལ་རྩོལ་བ་མི་བྱེད་ཐབས་མེད་དུ་གྱུར་ཡང་། རྒྱ་ནག་གཞུང་ནས་བོད་ས་ཡོངས་རྫོགས་ལ་རྒྱ་དམག་ཕོན་ཆེ་འགྲེམས་འཇོག་དང་། དམིགས་བསལ་བོད་མདོ་སྟོད་སྨད་བརྒྱུད་བོད་ཀྱི་རྒྱལ་ས་ལྷ་སའི་བར་གཞུང་ལམ་འཛུགས་སྐྲུན་ལེགས་གྲུབ་ཟིན་རྗེས། རིམ་བཞིན་གྲོས་མཐུན་དོན་ཚན་17་གྱི་ནང་དོན་ཁག་རིམ་པས་རྒྱ་ནག་དམར་གཞུང་ནས་རྡོག་རོལ་དུ་བཏང་སྟེ། མང་གཙོ་བཅོས་བསྒྱུར་ཞེས་པའི་བསམ་སྦྱོར་ངན་པས་བོད་ཀྱི་སྤྱི་ཚོགས་ཁྱོན་ཡོངས་ལ་འགྱུར་བ་གཏོང་རྒྱུའི་ལས་འགོ་བརྩམས་པ་དང་། མཐར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལའང་ཉེན་ཁ་འཕྲད་པའི་ཛ་དྲག་གི་གནས་སུ་གྱུར་སྟབས། བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་རྫོགས་སྡོད་བློས་མ་བཟོད་པར། མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་དྲག་སྤེལ་ཡོད་ཀྱང་། མང་ནས་ཉུང་གི་ཨར་མ་བསྟན་པར། རྒྱ་དམག་བཙན་རྒྱལ་པའི་ཁྲག་དྲི་བྲོ་བའི་དྲག་གནོན་འོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་དེའི་དབུ་ཁྲིད་པའི་བོད་གཞུང་བཙན་བྱོལ་དུ་མ་ཕེབས་ཀ་མེད་ཀྱི་གནས་སུ་གྱུར་བ་མ་ཟད། བོད་ས་ཡོངས་རྫོགས་རྒྱ་གཞུང་གི་དམ་དྲག་དབང་འོག་ཏུ་ཚུད་པའི་ཐབས་སྡུག་གི་གནས་ཚུལ་བྱུང་ཡོད། དུས་དེ་ནས་བཟུང་གཞིས་ལུས་བོད་མི་རྣམས་རྒྱ་དམར་བཙན་རྒྱལ་རིང་ལུགས་ཀྱི་ཡ་ང་སྙིང་རྗེ་མེད་པའི་དྲག་གནོན་འོག་བོད་ཀྱི་སྣོད་བཅུད་གཉིས་ལ་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་གཏོར་སྐྱོན་ཚབས་ཆེན་ཕོག་སྟེ་མི་ལོ་1000་ལྷག་བོད་ཀྱི་མི་རབས་རིམ་བྱོན་ཚོས་སྐུ་ལས་བསྐྱོན་ཏེ་འཛུགས་སྐྲུན་བྱས་པའི་བོད་ཀྱི་རིག་གཞུང་ཁང་རིག་གཞུང་གི་བསྟི་གནས་དགོན་སྡེ་6000་ལྷག་གཏོར་བཤིག་རྨེག་མེད་དུ་བཏང་བ་དང་། རྩ་ཆེའི་རིག་དངོས་ཡོངས་རྫོགས་གཏོར་བཅོམ་མེར་སྲེག་བཏང་བ། བོད་མི་ས་ཡ་1་དང་200,000་ལྷག་དུས་མིན་རྐྱེན་འདས་སུ་གྱུར་ཏེ། བོད་མི་རིགས་རྩ་སྟོངས་སུ་འགྱུར་ཉེན་གྱི་གཉན་འཕྲང་གི་མཚམས་སུ་སླེབས་ཅིང་། འོན་ཀྱང་སྟབས་ལེགས་པ་ཞིག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་ནས་དུས་ཡུན་དེའི་རིང་བཙན་བྱོལ་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་ལས་གཞི་རྒྱ་ཆེ་སྤེལ་ཏེ། རྒྱལ་སྤྱིའི་སྤྱི་ཚོགས་ལ་བོད་མིར་འཕྲད་བཞིན་པའི་དཀའ་ངལ་ཡོངས་རྫོགས་ངོ་སྤྲོད་བྱེད་ཐུབ་པ་མ་ཟད། མི་རིགས་དེའི་ངོ་བོ་མཚོན་བྱེད་རྩ་ཆེའི་ཆོས་དང་རིག་གཞུང་གི་རིན་ཐང་རྒྱུན་འཛིན་དང་དར་སྤེལ་ཡང་རྒྱ་ཆེར་སྤེལ་ཐུབ་པ་མ་ཟད། རྒྱལ་སྤྱིའི་སྟེང་བོད་དོན་ལ་རྒྱབ་སྐྱོར་དང་། བོད་རིག་པར་ཞིབ་འཇུག་གི་ཚ་རླབས་མཐོན་པོར་འཕྱུར་བའི་རྣམ་པ་གསར་པ་ཞིག་བསྐྲུན་ཐུབ་ཡོད། དེ་དང་ཕྱོགས་མཚུངས་བོད་དོན་བདེན་མཐའ་གསལ་རྒྱུའི་སྲིད་བྱུས་ཀྱང་། རྒྱལ་སྤྱི་དང་རྒྱ་ནག་གི་འགྱུར་འགྲོས་ལ་ཡེ་ཤེས་དབྱིངས་དཔྱད་ཀྱིས་རིམ་བཞིན་དབུ་མའི་ལམ་ལ་བསྒྱུར་རྒྱུའི་འཆར་གཞི་བབ་བརླིང་བརྟན་གསུམ་ཡོད་པའི་བཀའ་དྲིན་ལ་བརྟེན། ཕྱི་ལོ་1979་ལོར་རྒྱ་ནག་ནང་གུ་ཡངས་ཀྱི་འགྱུར་བ་ཕྲན་བུ་བྱུང་སྐབས། བོད་གཞིས་བྱེས་གཉིས་དབར་ཕར་འགྲོ་ཚུར་འོང་གི་གོ་སྐབས་བཟང་པོ་ཤར་ཞིང་། རྒྱ་ནག་གཞུང་ནས་ཀྱང་བཙན་བྱོལ་སྤྱི་ཚོགས་དང་རྒྱལ་སྤྱིའི་གནས་སྟངས་ལ་བསྟུན་ཏེ་བོད་ནང་ཆོས་སྒོ་ཕྱེ་བ་དང་། སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཆོག་པའི་སྲིད་བྱུས་ཤིག་རེ་ཞིག་ལག་བསྟར་མི་བྱ་ཀ་མེད་དུ་གྱུར་ཡོད། དེའི་རྗེས་ཀྱི་མི་ལོ་བཅུ་ཕྲག་འགའ་ཤས་རིང་བོད་ནས་བོད་མི་ཁྲི་ཚོ་མང་པོ་བཙན་བྱོལ་དུ་ཕེབས་ཏེ། བཙན་བྱོལ་དུ་འཛུགས་སྐྲུན་བྱས་པའི་དགོན་སྡེ་དང་སློབ་གྲྭ་ཁག་ཏུ་གནའ་དེང་གི་སློབ་སྦྱོང་མཐར་ཕྱིན་པ་བྱ་རྒྱུའི་གོ་སྐབས་ལེགས་པོ་ཐོབ་སྟེ། བོད་ཕྱི་ནང་གཉིས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཀྱི་མེ་རོ་སླར་གསོ་ཐུབ་པའི་རྣམ་པ་གསར་པ་ཞིག་བསྐྲུན་ཐུབ་ཡོད། 1987་ཙམ་ནས་རྒྱ་དམར་ནས་གུ་ཡངས་ཅན་གྱི་བསམ་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་སླར་ཡང་སྲིད་བྱུས་དམ་དྲག་ཆེ་རུ་བཏང་བར་བརྟེན། བོད་ནང་དུའང་དེ་དོན་གྱི་སྲིད་བྱུས་ལག་བསྟར་བྱས་ཡོང་སྐབས་དགོན་སྡེ་ཁག་གི་དགེ་འདུན་པ་དང་། སློབ་གྲྭ་ཁག་ནས་སྣེ་ཁྲིད་པའི་ཞི་བའི་ལས་འགུལ་བསྟུད་མར་བྱུང་བ་དང་། དེར་རྒྱ་དམར་གཞུང་ནས་མི་མང་གི་མངོན་འདོད་ལ་བསམ་ཞིབ་རྩ་བ་ནས་མེད་པར་གྲང་དམག་གི་བཙན་ཤེད་རྡུང་རྡེག་དང་མནར་གཅོད་བཙན་བཀག་ཁོ་ན་བྱས་པ་མ་ཟད། ཕྱི་ལོ་1989་ལོར་བོད་ཀྱི་རྒྱལ་ས་ལྷ་སར་ལོ་གཅིག་དམག་ཁྲིམས་བསྡམས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློ་བུར་དུ་དགོངས་པ་རྫོགས་པ། གཞིས་ལུས་དཔའ་བོ་དཔའ་མོ་སྟོང་ཕྲག་མང་པོ་བཙོན་ཁང་དུ་ཚུད་པའི་མུན་ནག་གི་དུས་ཚོད་ཞིག་སླར་ཡང་ཤར་ཡོད། བཙན་བྱོལ་གྱི་གནས་སྟངས་ལ་ཆ་མཚོན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ཡང་དག་པའི་མང་གཙོའི་ལམ་ལུགས་ལོངས་སུ་སྤྱོད་རྒྱུའི་གོ་སྐལ་བཟང་པོ་ཐོབ་པ་མ་ཟད། བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ངོ་བོར་ཚད་མཐོན་པོར་གྱུར་ཏེ། བོད་དོན་ལ་དོ་སྣང་དང་རྒྱབ་སྐྱོར། གདུང་སེམས་མཉམ་སྐྱེད་གནང་མཁན་གྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཇེ་མང་དུ་སོང་སྟེ། རྒྱ་ནག་གི་གདུག་རྩུབ་མནར་གཅོད་འོག་སྡུག་བསྔལ་ཚད་ལས་བརྒལ་བ་མྱངས་ནས་བཙན་བྱོལ་དུ་འབྱོར་ཐུབ་མཁན་ཚོར་སློབ་སྦྱོང་དང་སྨན་བཅོས། འཚོ་སྣོན་གང་གི་ཐད་ནས་རོགས་རམ་ལྟ་སྐྱོང་གི་མཐུན་རྐྱེན་གང་ལེགས་འབྱོར་ཐུབ་པ་བྱུང་ཡོད། གཞི་རྩ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡར་ཆིབས་བསྒྱུར་སྔ་རྗེས་རིམ་གནང་གི་མཛད་འཕྲིན་སྤྱི་དང་། ལྷག་པར་དུ་ཕྱི་ལོ་1996་ལོར་ཨོ་སི་ཀྲེ་ལི་ཡར་ཆིབས་བསྒྱུར་བསྐྱངས་སྐབས། ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་སོགས་ལ་རྒྱ་དམར་གྱི་གདུག་རྩུབ་མནར་གཅོད་འོག་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་སྡུག་བསྔལ་མྱངས་དང་མྱོང་བཞིན་པའི་ཆབ་སྲིད་བཙོན་པ་སོགས་ཀྱི་སྐོར་དང་། རྒྱ་གར་ནང་བྲོས་འབྱོར་བཙོན་ཟུར་སྤྱིའི་གནས་སྟངས་བཅས་ཀྱི་སྐོར་ལའང་བཀའ་མོལ་གནང་བའི་བཀའ་དྲིན་སོགས་ལ་བརྟེན། ཕྱི་ལོ་1998་ལོར་ཨོ་གཞུང་ཕྱི་མི་གནས་སྤོས་ལས་ཁུངས་ཀྱི་བློན་ཆེན་སྐུ་ཞབས་ཕི་ལིབ་ར་ཌག་མཆོག་གིས་གཙོས་འབྲེལ་ཡོད་ཚོས་དམིགས་བསལ་དགོངས་བཞེས་ཀྱིས་དངོས་བྱུང་ལམ་ནས་ཞལ་བཞེས་ཐོག་ཆབ་སྲིད་བཙོན་ཟུར་གྲངས་10་ཐོག་མ་ཨོ་གླིང་དུ་གཞིས་སྤོས་བྱ་རྒྱུའི་གོ་སྐབས་ཐོབ་པ་ནས་བཟུང་། ད་བར་མི་ལོ་20་ལྷག་རིང་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་བཅས་ཁྱོན་མི་གྲངས་1400་ལྷག་འདི་ཁུལ་དུ་གཞིས་སྤོས་བདེ་འགོད་ཐུབ་པའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཕྲ་མོ་ཙམ་གསབ་ཕྱིར། ད་ཐེངས་བོད་མིའི་སྒྲིག་འཛུགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུས་དང་ཞུ་བཞིན་པའི་ལས་གཞིའི་ཆ་ཤས་སུ། ཆེད་དུ་ཆབ་སྲིད་བཙོན་ཟུར་ཚོས་རྒྱལ་བའི་བཀའ་དྲིན་གླེང་བ་ཞེས་པའི་ དྲ་ཐོག་བགྲོ་གླེང་གི་ལེ་ཚན་འདི་གོ་སྒྲིག་ཞུས་པ་ཡིན། ཞུས་ཡོད་ན། ལས་རིམ་འདི་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཚོས་དགྱེས་མཉེས་ཡོང་བའི་རེ་བ་ཞུ་གི་ཡོད། བྱས་རྗེས་ད་སྔོན་འགྲོའི་གི་ད་ལྟ་ཅིག་ངོ་སྤྲོད་དེ་ངས་དེ་འདྲས་ཞུས་པ་ཡིན། ཨ་ནི་ད་ང་ཚོ་གི་ལས་རིམ་དངོས་གཞི་དེ་དེ་ནས་མར་འགོ་བཙུགས་པ་ཡིན། ཨ་ནི་ཐོག་མ་དེ་ལ་ཡ། དེ་རིང་གི་ལས་རིམ་དང་པོ་དེ་ཨ་ནི་ཅུང་ཚེ་རིང་ལགས་ནས། ཆབ་སྲིད་བཙོན་ཟུར་ཅུང་ཚེ་རིང་ལགས་ནས་ཨ་ནི་ག་རེ་ཤེས་རིག་ཐོག་ལ་ཡ་ཨ་ནི་རྒྱལ་བའི་བཀའ་དྲིན་ཇི་ལྟར་བསྐྱངས་གནང་མཛད་པའི་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་བ་ཡིན། དེའི་གོང་དེ་ལ་ཡ་ངས་ཀྱིས་ཅུང་ཚེ་རིང་ལགས་ངོ་སྤྲོད་བིག་ཙམ་ཞུ་གི་ཡིན། ངོ་སྤྲོད་དེ་དེ་འདྲས་ཞུས་ཆོག་པ་བྱེད། ཅུང་ཚེ་རིང་ལགས་བོད་ནས་བཙན་བྱོལ་དུ་སླེབས་རྗེས་བོད་ཕྲུག་ཁྱིམ་སྡེ་དང་། རིག་སློབ་མ་ལག་ཀེ་ན་ཌ་བཅས་ལ་སློབ་སྦྱོང་བྱས་ཤིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནང་ཉམས་ཞིབ་པ་དང་རྩོམ་སྒྲིག་པའི་འགན་འཁུར་ལོ་17་དང་། ཧྥ་རན་སི་ཤར་ཕྱོགས་སྐད་ཡིག་སློབ་གྲྭ་ཆེན་མོ་ནང་བོད་ཡིག་སློབ་དཔོན་ལོ་3་རིང་གནང་ཞིང་། ད་ཕན་དཔེ་དེབ་བཅུ་གྲངས་གསར་རྩོམ་དང་ཕབ་སྒྱུར་ཞུས་ཡོད་ཅིང་། ད་ལྟ་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་གཙུག་ལག་སློབ་ཁང་ANU་གི་བོད་ཡིག་སློབ་དཔོན་གནང་བཞིན་པ་བཅས་བྱས། ཨ་ནི་ཅུང་ཚེ་རིང་ལགས་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་དེ་འདྲས་ཞུ་གི་ཡིན། ད་དེ་ནས་ཨ་ནི་ཅུང་ཚེ་རིང་ལགས་ལ་ཡ་ཨ་ནི་ད་ག་རེ་ཟེར། གསུང་བཤད་དབུ་འཛུགས་གནང་རོགས་གནང་ཟེར་བྱས་ཞུ་གི་ཡིན། ཅུང་ཚེ་རིང་ལགས། ཅུང་ཚེ་རིང་ལགས་གསན་གྱི་ཡིན་ནོ། གོ་གི་འདུག་གོ་གི་འདུག་ལགས་སོ། ལགས་སོ། མཐར་བྱེད་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་པའི་སྒོ་ནས་ཨ་ནི་གུས་ཕྱག་སྔོན་དུ་བཏང་བ་དང་ཆབས་ཅིག་ཨ་ནི་ད་ལྟ་དེ་༸གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་སྐུ་ངོ་དོན་གཅོད་ཚོགས་ལགས་ལ། ད་ག་ནང་བཞིན་ད་ལྟའི་བགྲོ་གླེང་ནང་ལ་ཡ་མཉམ་ཞུགས་གནང་མཁན་ཆབ་སྲིད་བཙོན་ཟུར་བག་གྲོ་ལགས། ངག་དབང་སྟོབས་ཆེན་ལགས། ད་ག་ནང་བཞིན་གཞུང་ཞབས་ལས་ཟུར་འཇིགས་མེད་ནོར་བུ་ལགས། ཨ་ནི་ད་ག་ནང་བཞིན་ད་དེ་དྲ་ཐོག་གི་བགྲོ་གླེང་དེ་ལ་ཡ་གཟིགས་གནང་མཁན་ཚང་མ་ལོ་ལ་ཡ་ཐོག་མ་ད་ལྟ་དེ་བགྲོ་གླེང་གི་ཆ་ཤས་དང་གླེང་བརྙན་དང་པོ་དེ་ཡིན་པའི་ཆ་ནས་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་འདི་སྐྱབས་མགོན་རིན་པོ་ཆེ་གི་ཤེས་ཡོན་དང་འབྲེལ་བའི་གི་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་མེད་སྐོར་ལ་དེ་སྔོན་ལོ་ད་ག་རང་ནང་ལ་ཡ་བགྲོ་གླེང་གཉིས་ནང་ལ་མཉམ་ཞུགས་བྱས་ནས་བཀའ་མོལ་ཞུས་ཚར་རེད། དེ་ཞུ་སྟངས་དེ་མང་ཆེ་ཤོས་དེ་ད་སློབ་གྲྭ་ག་འདྲས་བཙུགས་ཡོད་མེད། སློབ་གྲྭའི་ཁ་གྲངས་དང་དེ་འདྲའི་ཐོག་ནས་ཞུས་པ་ཡིན། དེ་འདི་ཆ་རྐྱེན་འདྲ་པོ་ཆགས་འགྲོ་འདུག་དེ་ཚོ་མང་ཆེ་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད། དེ་ཡིན་དུས་དེ་རིང་ངས་ཏོག་ཙམ་ང་རང་གི་མྱོང་ཚོར་དང་སྦྱར་ནས་མདོར་བསྡུས་ཞུས་ན་བསམ་སོང་། དང་པོ་དེ་ད་དེ་རིང་ང་ཚོའི་བགྲོ་གླེང་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལོ་ད་ལྟ་བོད་ནས་ཡོང་བ་རེད། ང་རང་ཡང་བོད་ནས་ཡོང་བ་ཡིན། 1990་གོ་གྲངས་ནང་། བོད་ནས་ཡོང་དུས་ཡོང་ཡག་གི་རྒྱུ་མཚན་ཟེར་ན་དམིགས་ཡུལ་འདྲ་བོ་དེ་གཉིས་རེད། དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་ཞལ་མཇལ་ཨ་ནི་གསུང་ཆོས་ཞུ་ཡག་དེ་ད་དམིགས་ཡུལ་དང་པོ་རེད། གཉིས་པ་དེ་བོད་ནང་ནས་ཐོབ་ཐང་མེད་པའམ་ཐོབ་དཀའ་བའི་གི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཐོབ་ཡག་ཆེད་དུ་རེད། དེ་ཟེར་དུས་རྒྱབ་ལྗོངས་རུ་ཞུས་པ་ཡིན་ན། བོད་ནང་ལ་རྩ་བའི་ང་ཚོ་ཨ་ནི་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་བོད་ནང་ལ་དགོན་སྡེ་གྲྭ་ཚང་ཡོད་རེད། བོད་ནང་ལ་ད་ག་ནང་བཞིན་སློབ་གྲྭ་ཡོད་རེད། ཡིན་ན་ཡང་དགོན་སྡེ་གྲྭ་ཚང་དེ་ཚོའི་ནང་ལ་ཡ་བོད་པའི་གི་ཆོས་དང་རིག་གཞུང་སྦྱང་ས་ཡོད་རེད་དེ། ཞེ་དྲག་གི་གཏིང་རིང་པོ་དམ་དྲག་མེད་པ་བཀག་རྒྱ་མེད་པའི་ཐོག་ནས་སྦྱང་ཡག་དེ་རྒྱ་གར་ནང་བཞིན་ཡོད་མ་རེད། དཀའ་ལས་ཁག་པོ་རེད། ད་ག་ནང་བཞིན་སློབ་གྲྭ་དེ་ཚོའི་ནང་ལ་ནས་སློབ་སྦྱོང་རྩ་བའི་བོད་ཡིག་བོད་སྐད་དེ་ཚོ་སྦྱང་ཡག་ཡོད་རེད་དེ་ལས་བོད་པ་རང་གི་ཆོས་དང་རིག་གཞུང་ད་ག་ནང་བཞིན་དེང་དུས་ཀྱི་ཤེས་ཡོན་རང་དབང་དམངས་གཙོ་དང་འབྲེལ་བའི་གི་གནས་སྟངས་འདི་ཚོའི་རིགས་འདི་ད་ལྟ་རྒྱ་གར་མཚོན་པའི་གི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་རང་དབང་ཅན་གྱི་ཡུལ་གྲུ་ཁག་ནང་ཡོད་པ་ནང་བཞིན་བོད་ནང་ལ་ཡོད་མ་རེད། དེ་དུས་ང་དང་ང་འདྲ་བའི་གི་བོད་ཕྲུག་སྟོང་ཕྲག་མང་པོ། དཔེར་ན་ང་རྒྱ་གར་ལ་ཡོང་པའི་ལོ་དེ་ལ་ཡ་སྟོང་ཕྲག་གསུམ་ཙམ་ཞིག་སླེབས་ཤག་ད་དེ་འདྲའི་སྟོང་ཕྲག་གསུམ་ཙམ་ཞིག་སོ་སོའི་གི་སྲོག་གི་ཉེན་ཁ་ལ་མ་ལྟོས་པར་ཉི་མ་མང་པོ་ཧི་མ་ལ་ཡའི་གི་རི་གོམ་པ་བརྒྱབ་ནས་བརྒལ་ནས་ཨ་ནི་ཡོང་གི་ཡོད་རེད། ད་དེའི་ཐོག་ནས་ག་ཟེར་དགོས་རེད། བཙན་བྱོལ་ནང་ད་ག་རང་ཐོག་ནས་ར་སྲོག་བློས་བཏང་ནས་ཤེས་ཡོན་སློབ་སྦྱོང་གོ་སྐབས་དང་སྐྱབས་མགོན་རིན་པོ་ཆེ་མཇལ་ག་ཡོང་གི་ཡོད་པ་དེའི་ཐོག་ནས། ད་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་ནང་ལ་ ཤེས་ཡོན་གྱི་གོ་སྐབས་ག་ཚོད་ཞིག་བསྐྲུན་ཡོད་མེད་དེ་གསལ་པོ་རེད། ད་ང་ཚོ་འདྲ་བོ་ཞིག་ནི་རྒྱ་གར་ནང་ལ་དང་པོ་སླེབས་ནས་ང་ཚོ་ལ་ཡ་གདམ་ག་འདྲ་བོ་ཕལ་ཆེར་གསུམ་བཞི་ཞིག་ཡོད་རེད། དེ་ཆ་བཞག་ན་སོ་སོ་གྲྭ་པའམ་བཙུན་མ་བྱས་ནས་སློབ་སྦྱོང་བྱེད་སོ་རེད། ནང་ཆོས་དང་འབྲེལ་བའི་སློབ་སྦྱོང་གནང་འདོད་ཡོད་ན་དགོན་པ་གྲྭ་ཚང་ནང་ནས་འཛུལ་ཡ་ཡོད་རེད། དེ་ཡང་ད་ཆོས་བརྒྱུད་རིས་མེད་དགོན་སྡེ་གྲྭ་ཚང་སོ་སོའི་འདོད་པ་གཞིར་བཟུང་འཛུལ་ཡ་གོ་སྐབས་ཡོད་རེད། དེ་ཚོའི་ནང་སློབ་སྦྱོང་གི་གོ་སྐབས་ཆ་ཚང་ཡོད་པ་བྱས། ད་འདིའི་སྐོར་དེ་ཞིབ་ཕྲ་ངག་དབང་སྟོབས་ཆེན་ལགས་ཀྱིས་གསུངས་གནང་གི་རེད་བ། ད་དེ་མ་ཡིན་པ་དེང་དུས་དང་མཐུན་པའི་གི་ཤེས་ཡོན་སློབ་སྦྱོང་བྱེད་འདོད་ཡོད་པ་ཡིན་ན། ད་སྐབས་དེ་དུས་བོད་ཁྱིམ་ཁག་གཉིས། རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་མཚོན་པའི་ད་ག་ནང་བཞིན་ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་སོགས་པའི་ཤེས་ཡོན་གྱི་བསྟི་གནས་ཁང་དེ་ཚོའི་ནང་ལ་འཛུལ་ནས། དེང་དུས་དང་མཐུན་པའི་གི་སློབ་སྦྱོང་། སློབ་གྲྭའི་ལམ་སྲོལ་འོག་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཞིབ་ཕྲ་ཡོད་རེད། ག་ས་རྒྱས་ཐག་ཆོད་ཡོད་རེད། དེའི་སྐོར་ངས་ད་ལྟ་ཏོག་ཙམ་ཞིབ་ཏུ་ཞུ་གི་ཡིན། ད་དེ་མ་ཡིན་པ་ཡང་ཅིག་ལག་ཤེས་ཀྱི་བཟོ་འདྲ་དེ་འདྲ་སྦྱང་འདོད་ཡོད་པ་དང་། ཆེད་ལས་ཀྱི་སློབ་སྦྱོང་དཔེར་ན་སྨན་དང་རྩིས་ཀྱི་བཟོ་འདྲ་སྦྱང་འདོད་ཡོད་པ་ཡིན་ན། ལག་ཤེས་ཀྱི་སྡེ་ཚན་དང་སྨན་རྩིས་ཁང་བཟོ་འདྲ་དེ་ཚོའི་ནང་ལ་ཡང་སློབ་སྦྱོང་བྱེད་ཡག་གོ་སྐབས། དེ་ཡིན་དུས་ང་ཚོ་དང་པོ་བོད་སྐད་ག་སོ་ར་སྣེ་ལེན་ཁང་ལ་སླེབས་ནས་གདམ་ག་འདི་གས་ཡོད་པ་རེད། ད་དེ་གས་ཡོད་པ་ཞིག་སོང་། སློབ་གྲྭ་དེ་ཚོའི་ནང་ལ་ཡང་གནས་སྟངས་ག་འདྲ་ཞིག་འདུག་ཟེར་ན། ང་རྒྱ་གར་སླེབས་ནས་ཨ་ནི་བཙན་བྱོལ་གྱི་ད་ག་སོ་རེད། ཤེས་ཡོན་དང་འབྲེལ་བའི་གི་ལས་ཁུངས་མཐོ་ཤོས་ཤིག་ད་ཤེས་རིག་ལས་ཁུངས་ནང་ལ་ལོ་17་ཙམ་ཞིག་ལས་ཀ་བྱས་པ་རེད། དེའི་རིང་ལ་ཡ་ཧ་གོ་བ་བྱས་ན། རྒྱ་གར་བལ་ཡུལ་འབྲུག་འདི་གའི་ནང་ལ་ཡ་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་གི་སློབ་གྲྭ་80་གྱ་གྲངས་ཅིག་ཡོད་རེད། ད་སློབ་ཕྲུག་གི་གྲངས་འབོར་དང་སྤྱི་ཚོགས་ཀྱི་གནས་སྟངས་ལ་བརྟེན་ནས་སློབ་གྲྭའི་ཁ་གྲངས་འདི་སྐབས་རེ་མར་ཆག་སྐབས་རེ་ཡར་འཕར་དེ་འདྲ་ཡོང་གི་ཡོད་རེད། དེ་ལས་ད་ལྟའི་ཆ་ལ་ཆ་བཞག་ན་སློབ་ཕྲུག་ཉུང་དྲགས་པའི་དཀའ་ངལ་རེད་མ་གཏོགས་སློབ་གྲྭ་མེད་པའི་དཀའ་ངལ་ཡོད་མ་རེད། སློབ་གྲྭ་མང་ཐག་ཆོད་ཡོད་དེ། བོད་པའི་ཕྲུ་གུ་100་ནས་100་ལ་ཡ་སློབ་སྦྱོང་སྤྲད་ཡག་གི་ནུས་པ་ཡོད་བསྡད་པ་དེ་འདྲའི་ཆགས། དེ་འདྲའི་གི་ནུས་པ་ད་དཔེར་ན་ང་རང་ཚོ་གནས་ཡུལ་རྒྱལ་ཁབ་རྒྱ་གར་འདྲ་པོ་ཅིག་ལ་ཡིན་ན་ལས་དེ་འདྲའི་གི་ག་རེ་ཟེར་དགོས་རེད། མཐུན་རྐྱེན་ཚང་གི་ཡོད་མ་རེད། ད་སློབ་གྲྭ་འདི་ཚོའི་ནང་ལ་ཡ་སློབ་ཕྲུག་རྩ་བའི་ཆ་ལ་ག་ཚོད་ཅིག་ཡོད་རེད་ཟེར་ན། ད་འདི་2010འི་གཡས་གཡོན་དུ་ང་ལས་ཀ་བྱེད་པའི་གནས་སྟངས་བཤད་པ་ཡིན་ན། ལོ་རེ་ལ་ཡ་སློབ་གྲྭ་འདི་ཚོའི་ནང་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་གྲངས་འབོར་དེ་26,000 7000་དེ་གཡས་གཡོན་ཡོད་རེད། ཨ་ནི་འདིའི་ནང་ལ་བོད་པ་རེད། བོད་པའི་ནང་ནས་ཡང་བོད་ནས་གསར་དུ་འབྱོར་བ་ཡོད་རེད། རྒྱ་གར་ནང་སྐྱེས་པ་དེ་འདྲ་ཡོད་རེད། ད་ནང་བཞིན་རྒྱ་གར་དང་བལ་ཡུལ་ཕྲུ་གུ་དེ་འདྲའི་ཉུང་ཤས་ཡོད་རེད། ཧི་མ་ལ་ཡའི་ཕྲུ་གུ་དེ་འདྲ་ཡང་ཡོད་རེད། དེ་གའི་ཚང་མ་ལོ་ལ་ཡ་ཤེས་ཡོན་སློབ་སྦྱོང་གོ་སྐབས་རག་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས། ད་ད་ག་ནང་བཞིན་འདི་ཚོའི་ནང་ལ་དགེ་རྒན་ལས་བྱེད་འདྲ་པོ་ཞིག་ཆ་བཞག་པ་ཡིན་ན་2300་དེ་གཡས་གཡོན་ཡོད་རེད། འདིའི་ནང་ལ་དགེ་རྒན་བོད་པ་དང་རྒྱ་གར་དང་བལ་པོ་ད་དེ་འདྲ་མ་འདྲ་ཡོད་རེད། ད་དེ་ནི་སློབ་སྦྱོང་གི་འགྲོ་སོང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་1963་ནས་ད་རྩ་ཁྲིམས་རིན་པོ་ཆེ་ནང་ལ་ཡ་འདི་སློབ་སྟོན་གྱི་གླ་ཡོན་རིན་མེད་ཐོག་ནས་སློབ་སྦྱོང་གོ་སྐབས་སྤྲད་དགོས་ཡ་རྩ་ཁྲིམས་རིན་པོ་ཆེ་ནང་ལ་བཀོད་ཡོད་རེད། ད་ག་ནང་བཞིན་1991་ལོ་ལ་གཏན་ལ་ཕབ་པའི་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་ནི་འདི་སློབ་ལོ་སོན་པའི་གི་སློབ་ཕྲུག་ཚང་མ་ལ་ཡ་སློབ་སྦྱོང་གོ་སྐབས་སྤྲད་དགོས་ཡ་དེ་གསལ་བསྡད་ཡོད་རེད། ད་ག་ནང་བཞིན་2004་ལོ་ལ་ཡ་གཏན་འབེབས་བྱས་པའི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ནང་ལ་ཡ་འཛིན་གྲྭ་12་བར་ལ་ཡ་སློབ་ཕྲུག་ཚང་མ་ལ་སློབ་སྟོན་གྱི་དོད་ཕུལ་མ་དགོས་པ་རིན་མེད་ཡིན་དགོས་ཡ་གསལ་ཡོད་རེད། དེ་ཡིན་དུས་སློབ་སྟོན་གྱི་ད་ལྟའི་ཆ་ལ་ཡ་འཛིན་གྲྭ་12་བར་ལ་ཡ་སློབ་སྟོན་གྱི་དོད་ཆ་ཚང་རིན་མེད་ཡིན་པ་ཙམ་མ་ཟད། ད་ལྟ་གི་འཚོ་སྣོན་གྱི་བཟོ་རེད། ག་རེ་ཟེར་དགོས་རེད། ད་ཉིན་རེ་ཉིན་རེ་ཁ་ལག་གི་འགྲོ་སོང་བཟོ་རེད། དེ་ཚོ་ཏོག་ཙམ་གནས་ཚུལ་ཞིག་འདུག་གི་ཡོད། དེ་ལས་དངོས་ཡོད་ཀྱི་འགྲོ་སོང་ལས་རྦད་དེ་ཆུང་བ་ཡོད་རེད། ད་ད་ག་ནང་བཞིན་བོད་པའི་ནང་ལ་ཉམ་ཐག་གི་ཕྲུ་གུ་མང་པོ་ཡོད་རེད། ཉམ་ཐག་ཕྲུ་གུ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་སྔ་རྗེས་ཉམ་ཐག་ཞིབ་འཇུག་ཚོགས་ཆུང་བཙུགས་ནས། ཨ་ནི་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། ཤེས་རིག་ལས་ཁུངས། ད་ག་ནང་བཞིན་རྒྱ་གར་གྱི་དབུས་བོད་སློབ་འཛིན་སྐྱོང་ཚོགས་པ། དེ་ནང་བཞིན་ད་སྒེར་གྱི་རོགས་ཚོགས་ཁག་འདི་བརྒྱུད་ནས་ལོ་ལྟར་རེ་བཞིན་སྐབས་དེའི་སྐབས་ནས་ག་རེ་ཟེར་དགོས་རེད། ཉམ་ཐག་ཕྲུ་གུ་སྟོང་ཕྲག་མང་པོ་ལ་ཡ་སློབ་ཡོན་དང་ད་ག་འཚོ་བའི་འགྲོ་སོང་དེ་ཆ་ཚང་ཆ་ཚང་གནང་བཞིན་པ་རེད། ད་དེ་ནས་གལ་ཆེ་ཤོས་གཅིག་ང་ཚོ་བོད་ནས་སླེབས་པ་འདྲ་པོ་ཆ་བཞག་པ་ཡིན་ན། 1980་གྱ་གྲངས་ནས་བྱས་ད་བོད་ནས་སློབ་ཕྲུག་གསར་པ་སླེབས་ཡ་དེ་འགོ་ཚུགས་པ་རེད་བ། དེ་ནས་2010འི་གཡས་གཡོན་དུ་བ་གྲངས་ཀ་བྱས་པ་ཡིན་ན། ངས་དེ་དུས་གྲངས་ཀ་ཞིག་བལྟས་པ་ཡིན། འདི་ འདི་བྱས་པ་ཡིན་ན། བོད་ནས་ཁྱོན་བསྡོམས་སློབ་ཕྲུག་14000་ཡན་ཡོད་ཤོར་ཤག་སློབ་སྦྱོང་བྱས་ཤག་ད་ད་ལྟ་དེ་ནས་ད་དུང་ལོ་10་ཕྱིན་པ་རེད་པ། དེ་ཡིན་དུས་གྲངས་ཀ་དེའི་སྒང་ལ་ཞེ་དྲག་འཕར་ཡོད་རེད། དེ་གའི་ཆ་ཚང་ལ་ཟས་གོས་གནས་མལ་སློབ་སྦྱོང་མེད་མཁན་གཞི་རིམ་ནས་བྱས་མཐོ་རིམ་བར་ལ་ཡ་སློབ་སྦྱོང་གོ་སྐབས་རག་གི་ཡོད་རེད། ཨ་ནི་སློབ་ལོ་བརྒལ་ཚར་བ་ལོ་ཡར་མཐོ་བོ་སླེབས་བསྡད་པ་དེ་ཚོ་ཡིན་ན་ཤེས་རབ་དགའ་ཚལ་ལ་སོགས་པའི་ཡང་སློབ་གྲྭ་དེ་ཚོའི་ནང་ནས་སློབ་སྦྱོང་གི་གོ་སྐབས་རག་གི་ཡོད་རེད། ད་དེ་ནས་འདི་གའི་གཞི་རིམ་གྱི་སློབ་གྲྭ་རེད། ད་དེ་ནས་ཡར་མཐོ་རིམ་གྱི་སློབ་གྲྭར་འགྲོ་བའི་སྐབས་དུ་ལ་ལོ་རེ་ལ་ཡར་2010་གཡས་གཡོན་དུ་བ་སློབ་ཕྲུག་འཛིན་གྲྭ་12་ཐོན་མཁན་1200་གཡས་གཡོན་ཡོང་གི་ཡོད་རེད་ལོ་རེ་ལ། འདི་གའི་མང་ཆེ་ལ་ཤེས་རིག་ལས་ཁུངས་མ་སུ་རི་བོད་ཁྱིམ། ཨ་ནི་རྡ་ས་བོད་ཁྱིམ། ད་ག་ནང་བཞིན་རོགས་ཚོགས་གཞན་དག་དེ་ཚོ་བརྒྱུད་ནས་མཐོ་རིམ་གྱི་སློབ་ཡོན་རག་གི་ཡོད་རེད། དེ་ཡིན་དུས་མདོར་བསྡུས་ནས་བཤད་པ་ཡིན་ན་གཞི་རིམ་ནས་མཐོ་རིམ་གྱི་སློབ་སྦྱོང་བར་ལ་ཡ་སློབ་སྦྱོང་གི་མཐུན་རྐྱེན་ཆ་ཚང་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འོག་ནས་ཐོབ་ཀྱི་ཡོད་རེད། དེ་ཐོབ་ཟིན་པའི་སྐབས་དུ་ལས་དེ་འདྲ་ལས་སླ་བོ་མ་རེད། འདི་ཚོའི་ནང་ལ་སློབ་ཚན་བསླབ་མཁན་དགེ་རྒན་ཚང་མ་ལོག་ལ་ཚད་དང་ལྡན་པའི་འོས་སྦྱོང་དགེ་རྒན་འོས་སྦྱོང་ཡོད་རེད། སློབ་དེབ་ཡོངས་སུ་རྫོགས་པ་ལ་དུས་ནས་དུས་སུ་བསྐྱར་ཞིབ་བྱེད་ཀྱི་ཡོད་རེད། སློབ་གྲྭའི་ལས་རིམ་ཡོངས་རྫོགས་ཡར་ཐོན་རྒྱལ་ཁབ་ཤེས་ཡོན་གྱི་གནས་ཚད་ཚད་མཐོ་པོ་ལ་སོན་བསྡད་པ་དེ་ཚོའི་གི་སློབ་སྦྱོང་འགྲོ་སྟངས་ལ་ཡང་དཔེ་བལྟས་ནས་དུས་ནས་དུས་སུ་འགྱུར་བ་གཏང་གི་ཡོད་རེད། དེའི་བཀའ་དྲིན་ལ་བརྟེན་ནས་དཔེར་ན་བོད་པའི་ཕྲུ་གུ་རྒྱ་གར་གྱི་སྐྱབས་བཅོལ་བོད་པའི་སློབ་གྲྭ་ནས་ཐོན་པ་ཅིག་ནུབ་ཕྱོགས་ཨ་རི་དང་ང་ཚོ་ཨོ་སི་ཀྲོ་ལི་ཡ་སོགས་དེ་ཚོའི་ནང་སླེབས་པ་ཡིན་ན་ལས། ཡ་ག་སོགས་རེད། སྤྱིར་བཏང་བྱིངས་ཀྱི་སློབ་ཕྲུག་བྱིངས་ཀྱི་མདུན་ལ་མ་སླེབས་ནས་ལས་རྗེས་ལ་མ་སླེབས་མཁན་དེ་འདྲས་ཀྱི་གནས་ཚད་ཡག་པོ་བྱས་ནས་འགྲོ་ཐུབ་མཁན་ཞིག་དེ་འདྲས་ཆགས་བསྡད་འདུག་ཨ། ད་དེ་འདྲས་ཀྱི་བོད་པའི་སློབ་ཕྲུག་བརྒྱ་ཆ་100་ནས་100་ལ་ཡང་སློབ་སྦྱོང་གོ་སྐབས། སློབ་སྦྱོང་གོ་སྐབས་དེ་ཡང་ཚད་མཐོ་པོ་ཡག་པོ། བོད་རང་གི་ཁྱད་ཆོས་ཡོད་བསྡད་པ། དེང་དུས་ཀྱི་ཡང་ཁྱད་ཆོས་ཡང་ཡོད་བསྡད་པ། དེ་འདྲས་ཅིག་རག་གི་ཡོད་པ་དེ་ང་ཚོ་ཡང་རྒྱས་བཤད་རྒྱབ་ནས་བལྟས་པ་ཡིན་ན་ག་དུས་འགོ་བཙུགས་པ་རེད་ཟེར་ན་1960་ཐམ་པའི་ཕྱི་ཟླ་3་པའི་ཚེས་3་ལ་མ་སུ་རི་གི་སློབ་གྲྭ་དེ་བཙུགས་པ་རེད། 1960་ཐམ་པའི་ཟླ་བ་3་པའི་ཚེས་3་ཟེར་དུས་ག་རེ། 1959འི་ཟླ་བ་3་པའི་ཚེས་10་གསུམ་བཅུའི་དུས་དྲན་རེད་བ། དེའི་རྗེས་ལ་3་པའི་17་ལ་སྐྱབས་མགོན་རིན་པོ་ཆེ་ད་བོད་ནས་ལྷ་ས་ནས་ཞལ་གྱེས་ནས་ད་བཙན་བྱོལ་ལ་ཕེབས་ཡག་འགོ་བཙུགས་པ་རེད་བ། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནས་ལོ་གཅིག་ཡང་མ་ཕྱིན་གོང་ནས་ར་ནི་སློབ་གྲྭ་བཙུགས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་ནས་བཙུགས་གནང་བ་རེད། བཙུགས་ཡ་དེ་རྒྱལ་ཁབ་གཞན་པས་རྒྱབ་སྐྱོར་བྱས་དེ་འདྲ་མ་རེད། དང་པོ་དེ་སྐྱབས་མགོན་རིན་པོ་ཆེ་རང་གི་དགོངས་བཞེས་གནང་ནས་སྐྱབས་མགོན་རིན་པོ་ཆེ་རང་གི་འགྲོ་སོང་བཏང་ནས་བོད་པའི་ཕྲུ་གུ་50་ནས་འགོ་བཙུགས་ནས་བྱུང་བ་རེད། ད་ད་ལྟ་དེ་ལ་བརྟེན་ནས་ང་ཚོའི་གི་གནས་སྟངས་ཡག་ཐག་ཆོད་ཆགས་བསྡད་ཡོད་རེད། དཔེར་ན་ད་ལྟ་འདི་བགྲོ་གླེང་འདིའི་ནང་ལ་མཉམ་ཞུགས་བྱེད་མཁན་ཡོངས་རྫོགས་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་འོག་ནས་བོད་པའི་ཆོས་དང་རིག་གཞུང་དེ་ག་ནང་བཞིན་དེང་དུས་ཀྱི་སློབ་སྦྱོང་གོ་སྐབས་ཐོབ་བསྡད་པ། ཨ་ནི་མི་ཐོག་རུ་དེད་པ་ཡིན་ན་ད་ལྟ་བཙན་བྱོལ་ནང་ཡོད་པའི་གི་མི་རབས་དང་པོ་གཉིས་པ་གསུམ་པ་ད་ལྟ་མར་མི་རབས་བཞི་པ་དེ་ཚོ་སླེབས་པ་དེ་ཚང་མ་ལ་སློབ་སྦྱོང་གོ་སྐབས་རག་ནས་ད་ལྟ་བཙན་བྱོལ་གྱི་བོད་པའི་སྤྱི་ཚོགས་ནང་ལ་ཡ་མི་རབས་གསར་པ་ཚོའི་ནང་ལ་ཡི་གེ་མ་ཤེས་མཁན་ཡིག་རྨོངས་པ་ཚད་བཀག་འགྲོ་རོགས་བྱེད་ན་ནས་ཧ་ལམ་ད་རྙེད་ཡག་ཁག་པོ་ཡོད་བསྡད་པའི་གི་གནས་སྟངས་དེ་འདྲ་སླེབས་བསྡད་ཡོད་རེད། དེ་ལ་བརྟེན་ནས་ང་ཚོ་མི་འབོར་ཉུང་ཉུང་རེད། བཙན་བྱོལ་ལ་འབུམ་གཅིག་ལྷག་ཙམ་ལས་ཡོད་མ་རེད། དེ་ལས་ང་ཚོའི་གི་འཐབ་རྩོད་ཐོག་ལ་ནུས་པ་རླབས་ཆེན་པོ་ཐོན་ཡོད་རེད། གཞིས་བྱེས་གཉིས་ཀྱི་འབྲེལ་བའི་ཐོག་ལ་ནུས་པ་རླབས་ཆེན་པོ་ཐོན་ཡོད་རེད། ད་ག་ནང་བཞིན་མི་སྒེར་སོ་སོའི་གི་འཚོ་བ་སྐྱེལ་སྟངས། མི་ཚེ་བདེ་སྐྱིད་དང་ལྡན་པ་སྐྱེལ་ཡག་ཐོག་ལ་ཕན་ཐོགས་ཞེ་པོ་བྱུང་ཡོད་རེད། དེ་ཡིན་དུས་དེ་ཐམས་ཅད་མཐར་གཏུགས་པ་ཡིན་ན། ད་ད་གིན་གོང་དུ་ཞུས་པའི་སྐྱབས་མགོན་རིན་པོ་ཆེ་གིས་བཙན་བྱོལ་ལ་ཡང་ཕེབས་མ་ཉིད་ནས་ཨ་ནི་གནད་འགག་ལ་གཟིགས་ནས་དབུ་འཛུགས་གནང་བ། སློབ་གྲྭ་དབུ་འཛུགས་གནང་བ་དེ་བཀའ་དྲིན་རེད། ད་ངས་ད་ཕྱིན་དུས་ཚོད་དེ་འདྲའི་དུས་ཚོད་སྐར་མ་15འི་ནང་ལ་ཡང་མདོར་བསྡུས་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། ཚེ་རིང་ལགས། ད་ད་ལྟ་ཨ་ནི་གཅུང་ཚེ་རིང་ལགས་ཀྱིས་ད་ག་རེ་ཟེར་དགོས་རེད། ཤེས་རིག་གི་ཐོག་ལ་ཡ་ཨ་ནི་རྒྱལ་བའི་གི་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་གྱི་ད་གནས་ཚུལ་སྙིང་བསྡུས་ཅིག་དེ་འདྲ་ཞིག་བཀའ་ཕེབས་པ་རེད། ཨ་ནི་ད་འདིའི་རྗེས་ཀྱི་ང་ཚོ་གཏམ་བཤད་ན་གསུང་བཤད་གནང་མཁན་དེ་སྐུ་ཞབས་བག་གྲོ་ལགས་ཡིན། སྐུ་ཞབས་བག་གྲོ་ལགས་སྐོར་ལ་ཡ་ད་ཅིག་ངས་སྙིང་བསྡུས་ཅིག་མར་ངོ་སྤྲོད་ཞུས་པ་རེད་བྱས་ན། སྐུ་ཞབས་བག་གྲོ་ལགས་ལྷ་ས་གྲོང་ཁྱེར་ཤར་ཕྱོགས་ཉེ་འགྲམ་སྟག་རྩེ་རྫོང་ཁོངས་དགའ་ལྡན་ཞོལ་བྱམས་མཚོ་གྲོང་ཚོར་1970་ཐམ་པ་ལོར་སྐྱེས། 1986་ལོར་དགའ་ལྡན་དགོན་པར་ཆོས་ཞུགས་བྱས། 1988་ལོའི་ཟླ་བ་3་པའི་ཚེས་5་ཉིན་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་དགའ་ལྡན་པའི་གྲྭ་མང་གིས་སྣེ་ཁྲིད་པའི་བོད་རང་བཙན་དགོས་པའི་ཞི་བའི་སྐད་འབོད་ཀྱི་ཡར་ལངས་ལས་འགུལ་ནང་མཉམ་ཞུགས་བྱས་སྐབས། རྒྱ་དམག་གིས་དྲག་གནོན་བྱས་ཏེ་རྐང་པར་མེ་མདའ་ཕོག །1988ཟླ་བ་4པའི་ཚེས་18ཉིན་རྒྱ་དམར་ཉེན་རྟོག་པས་རང་ཁྱིམ་ནས་འཛིན་བཟུང་བྱས་ཏེ། དགུ་རྩ་བཙོན་ཁང་དང་གྲྭ་བཞི་བཙོན་ཁང་དུ་སྔ་རྗེས་ལོ་གསུམ་ལྷག་ཙམ་བཙོན་འཇུག་བྱས། 1991ལོའི་ཟླ་བ་4པའི་ཚེས་17ཉིན་གློད་གྲོལ་བཏང་རྗེས་མི་འདོད་བཞིན་དུ་བཙན་བྱོལ་དུ་གྱར་དགོས་བྱུང་། རྒྱ་གར་དུ་སླེབས་རྗེས་རྒྱལ་བ་རིན་པོ་ཆེ་མཆོག་གི་དམིགས་བསལ་མཇལ་ཞུའི་གོ་སྐབས་ཐོབ། བཙོན་ཁང་ནང་རྒྱ་དམར་གྱིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ་ལུས་པོ་ཡོངས་ནད་གཅོང་དུ་གྱུར་པས་1993ལོར་ཧྥ་རན་སིའི་སྲིད་འཛིན་མི་ཏྲ་རན་མཆོག་གི་ལྷ་ལྕམ་མཆོག་ནས་དམིགས་བསལ་ལྟ་རྟོག་འོག་ཧྥ་རན་སིར་ལོ་གཅིག་སྨན་བཅོས་ཀྱི་རོགས་རམ་ཐོབ། ལོ་དེ་རང་དུ་དབྱིན་ཡུལ་གྲོས་ཚོགས་ནང་བོད་དོན་སྐོར་ཞུ་གཏུག་སོགས་གཏམ་བཤད་ལས་རིམ་སྤེལ། 1997ལོར་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོ་གཙོས་པའི་སློབ་གྲྭ་ཆེན་མོ་25ནང་བོད་དོན་ཞུ་གཏུག་སོགས་གཏམ་བཤད་བྱས། 2003ལོར་ཡུ་རོབ་གྲོས་ཚོགས་ནང་བོད་དོན་ཞུ་གཏུག་སོགས་གཏམ་བཤད་ལས་རིམ་སྤེལ་ཐུབ་པ་བྱུང་ཞིང་། 2008ལོར་སི་པེན་བོད་དོན་རྒྱབ་སྐྱོར་ཚོགས་པ་དང་སི་པེན་ཨ་ནི་བོད་ཁང་གི་རོགས་སྐྱོར་འོག་ཆབ་སྲིད་བཙོན་པ་ཁག་ཅིག་དང་མཉམ་དུ་སི་པེན་རྒྱལ་ཡོངས་ཁྲིམས་ཁང་ནང་ཧུའུ་ཅིན་ཏའོ་གཙོས་རྒྱ་དམར་གྱི་འགོ་གཙོ་ལྔ་ཁྲིམས་ལ་སྦྱར་ཐུབ་པ་བྱུང་། གཞན་ཡང་རྒྱལ་ཁབ་མི་འདྲ་བ་30ལྷག་ནང་བོད་དོན་ཞུ་གཏུག་སོགས་གཏམ་བཤད་ལས་རིམ་མང་ཙམ་སྤེལ། དེ་བཞིན། མི་ཚེའི་ལོ་རྒྱུས་དང་འབྲེལ་བའི་བོད་དོན་སྐོར་དཔེ་དེབ་15ཙམ་རྩོམ་སྒྲིག་བྱས་པ་དང་། ད་ལྟ་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ནིའུ་ཀ་སལ་ས་གནས་སུ་བཞུགས་མུས་བཅས་བྱས་རྗེས། ཨ་ནི་དེ་སྐུ་ཞབས་བག་གྲོ་ལགས་ཀྱི་ངོ་སྤྲོད་དེ་ཡིན། ཨ་ནི་སྐུ་ཞབས་བག་གྲོ་ལགས་ད་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་དང་དེ་འདྲའི་ཐོག་ལ་ཡང་ལས་འགུལ་མང་པོ་སྤེལ། ཨ་ནི་ད་ལྟ་ཁོ་རང་ངོ་སྤྲོད་ནང་ལ་བྱུང་བ་ནང་བཞིན། གསལ་བ་ནང་བཞིན་འདུག་བ་ལ་ཡ། ཨ་ནི་འཛམ་བུ་གླིང་གི་འདུག་བ་ད་སློབ་གྲྭ་རེད་འདུག་བ། གྲོས་ཚོགས་འཐུས་མི་རེད། མང་པོ་ཅིག་ལ་ཡ་ཨ་ནི་འབྲེལ་གཏུག་གནང་། ཨ་ནི་གཏམ་བཤད་གནང་ཡ་གོ་སྐབས་དེ་འདྲ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་དེ་རིང་སྐུ་ཞབས་བག་གྲོ་ལགས་ཀྱི་བརྗོད་གཞི་དེ་གཙོ་བོ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡ་རྒྱལ་བའི་བཀའ་དྲིན་ཇི་ལྟར་བསྐྱངས་གནང་མཛད་པའི་སྐོར་ལ་ཡ་ཨ་ནི་སྙིང་བསྡུས་ཅིག་སྐུ་ཞབས་བག་གྲོ་ལགས་ལ་ཡ་གསུང་རོགས་བྱེད་ཟེར་བྱས་བྱས། བཀའ་དྲིན་རྗེས་དྲན་གྱི་དེ་གསུང་བཤད་དེ་གནང་རོགས་གནང་ཟེར་བྱས་བྱས། སྐུ་ཞབས་བག་གྲོ་ལགས་དབུ་འཛུགས་གནང་རོགས་གནང་། ལགས་སེ། ལགས་སེ། དང་པོ་ད་རིང་འདི་ཨོ་སི་ཀྲི་ལི་ཡ་གི་བོད་གཞུང་སྐུ་ཚབ་དོན་གཅོད་ཀྱི་ཐོག་ནས་གོ་སྒྲིག་གནང་བའི་ད་འདི་ལོའི་ལོ་འདི་བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་པའི་གི་ཨ་ནི་ལོ་གཅིག་འདུག་བྱས་ཆགས་ཡོད་ཅེས། ཨ་ནི་ད་རེས་དགོས་པ་འདིའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡ་བཀའ་དྲིན་ཇི་ལྟར་བསྐྱངས་པ་འདིའི་སྐོར་ལ་ཡ་སྐད་ཆ་བཤད་རོགས་བྱས་འདི་འདྲས་བྱས་སོང་། ད་འདི་འདྲས་ཡིན་དུས་སོ་སོ་རང་ཉིད་ལ་ཆ་བཞག་ནས་ད་ག་ཚོད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ད་ག་ཚོད་ཆབ་སྲིད་ཀྱི་གནད་དོན་ཐོག་ལ་བསམ་བློ་བཤད་ཡག་འདི་ད་ཧ་ལས་ཡག་གི་རྒྱ་ཆེན་པོ་ཅིག་རེད། ཡིན་ན་ད་ད་རིང་འདི་ནང་ལོགས་ལ་ཡ་ཨ་ནི་སྐུ་ཚབ་དོན་གཅོད་མཆོག་གི་ཐོག་ནས་ད་རིང་འདི་ནང་ཨ་ནི་ང་ལ་སྐད་བཤད་ག་གི་ཨ་ནི་འདུག་བྱས་བྱས་མགྲོན་འབོད་གནང་དུས་ལ་ཡ་ཨ་ནི་ཨོ་གླིང་སྐུ་ཚབ་དོན་གཅོད་མཆོག་དང་ད་ནང་བཞིན་པ་ཨ་ནི་བགྲོ་གླེང་ནང་ལ་ཨ་ནི་དེ་མཉམ་ཞུགས་གནང་མཁན་གྱི་ཨ་ནི་ཆབ་སྲིད་བཙོན་ཟུར་ཨ་ནི་ཆུང་ཚེ་རིང་། ད་ནང་བཞིན་པ་ཨ་ནི་ངག་དབང་སྟོབས་ཆེན། ད་ནང་བཞིན་པ་ཨ་ནི་ད་ལྟ་ཁོ་རང་མིང་གཞན་དག་བརྗེད་སོང་། ཁོ་རང་ཆེད་དུ་ང་ཚོ་ཚང་མ་ལོག་ལ་ཡ་ད་ད་རིང་ང་དེ་ཡ་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ནས་དང་ཕྱི་ལོ་1949ལོ་ལ་དམར་གཞུང་འདི་བོད་བཙན་རྒྱལ་ཁབ་ཅིག་ལ་ཡ་བཙན་འཛུལ་བྱས་རྗེས་གནས་བབ་འདི་འདྲའི་ཛ་དྲག་ཅིག་སྐབས་ལ་ཡ་ཨ་ནི་ཅིག་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་དགོངས་པ་རྫོགས་ནས་ད་ཛ་དྲག་གི་གནས་ཚུལ་དེ་འདྲ་ཅིག་སྐབས་ལ་ཡ་ད་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ཨ་ནི་བོད་ལྗོངས་མདོ་སྨད་སྐུ་འབུམ་ཉེ་འདབས་སུ་ཨ་ཕ་ཆོས་སྐྱོང་ཚེ་རིང་དང་མ་བསོད་ནམས་བདེ་སྐྱིད་ཚེ་རིང་གཉིས་ཀྱི་སྲས་སུ་སྤྱི་ལོ་1935འི་ཨ་ནི་སྤྱི་ཟླ་5པའི་ཚེས་5འི་ཉིན་གྱི་རྟགས་དང་མཚན་མ་བཅས་ཨ་ནི་སྐུ་འདུག་སེ་བྱས་བལྟམས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་དེའི་ཐོག་ལ་ཡ་ད་ཅིག་བོད་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཡང་སྲིད་ཀྱི་ཨ་ནི་ཐོག་ལ་ཡ་ཨ་ནི་གཙོ་བོ་གི་ད་ཐུགས་ངལ་བཞིན་རྒྱལ་ཚང་རིན་པོ་ཆེ་ལ་སོགས་པ་ཁོ་རང་ཚོ་གི་ཨ་ནི་མ་གིའི་བོད་ལྗོངས་མདོ་སྨད་སྟག་འཚེར་ལ་ཡ་ལྷ་མོའི་གནའ་མཚོ་རེད། ཨ་ནི་ལྷ་མོ་རེད། ད་ག་རེ་ཟེར་རེད། ཆོས་སྐྱོང་ཁག་གི་ལུང་བསྟན་ མང་པོ་ཅིག་ལ་ཕྱིན་བྱས་དེ་ནི་མི་གའི་མདོ་སྨད་སྟག་འཚེར་ཡུལ་ལ་ཕེབས་བྱས་ཨ་ནི་ད་ཡང་སྲིད་ཨ་ནི་འཁྲུལ་མེད་ཅིག་ད་རྙེད་སོན་བྱུང་བྱས། ད་དེ་ང་རང་ཚོའི་བོད་མི་རིགས་ཀྱི་ཐོག་ནས་ཡིན་པ་ན་འདྲ། བོད་རྒྱལ་ཁབ་ཐོག་ནས་འདྲ། ཛ་དྲག་གི་དུས་བབ་འདི་འདྲ་ཅིག་སྐབས་ལ་ཡ་རྒྱལ་བ་རིན་པོ་ཆེའི་ཡང་སྲིད་འཁྲུལ་མེད་འདི་འདྲ་རྙེད་པ་དེ་ད་ག་རང་ཅིག་གི་ཐོག་ནས་སྐྱབས་མགོན་ང་རང་ཚོ་བོད་ཀྱི་ཆབ་སྲིད་ཀྱི་རྩ་དོན་ཐོག་དང་བོད་དེ་ད་ཅིག་གི་རྒྱ་ནག་གཞུང་གི་དམིགས་ཡུལ་ག་རེ་བཅང་གི་ཡོད་རེད་ཟེར་ན། བོད་དེ་མིང་མེད་ཤུལ་མེད་ཅིག་བཟོ་ཡག་གི་ཨ་ནི་ཁོ་རང་ཚོས་འཆར་གཞི་བཏིང་ཡོད་རེད་དེ། དེའི་ཆ་ནས་ད་ཡིན་ན་རྒྱལ་བ་རིན་པོ་ཆེ་དེ་འདྲས་ཅིག་གི་ད་འཁྲུལ་མེད་ཅིག་རྙེད་སོན་བྱུང་བ་དེ་གི་ཐོག་ནས་ད་ཅིག་གི་ཡང་སྲིད་དེ་ཨ་ནི་དེ་གི་ཐོག་ནས་ང་རང་ཚོ་རྒྱ་མི་གི་འཆར་གཞི་བཏིང་བ་ནང་བཞིན་མཐའ་མ་མ་བྱུང་བ་བྱས། དེ་ནས་ད་གང་ལྟར་ཨ་ནི་ང་རང་ཚོ་བོད་དེ་འཛམ་བུ་གླིང་འདི་ནང་ལ་གསོན་པོ་ལ་ལྷག་བསྡད་ཡ་ཞིག་དང་། ད་ལྟ་བོད་པ་ཟེར་དུས་ཙམ་པ་འཛམ་བུ་གླིང་འདི་ནང་ལོགས་ལ་ཡ་མགོ་འཁྱག་འཁྱག་བྱས་འགྲོ་ཡ་ཞིག་དང་། རོགས་རམ་ཡིན་པ་ཡིན་ན་ལས་ཨ་ནི་ཅིག་དེ་འདྲའི་ཤུགས་ཆེན་པོ་ཐོབ་ཡ་ཞིག་དང་། ང་ཚོ་ཚང་མ་ལ་ག་ས་ག་ལ་འདུག་སླེབས་བྱས་སླེབས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བླ་མེད་ལ་བརྟེན་ནས་བྱུང་བཞག་པ་ཅིག་ཡིན་པ་ཅིག་གནད་དོན་ཆགས་ཡོད། དེ་འདྲ་ཡིན་དུས་ཙམ་པ་ད་1939ལོ་ལ་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་སྐུ་མདུན་ནས་ཨ་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་ཐོག་ནས་དབུ་སྐྲ་གཙུག་ཕུད་བཞེས་བྱས་མཚན་ལ་ཡ་ཨ་ནི་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་སྲིད་ཟུར་དབང་སྒྱུར་མཚུངས་པ་མེད་དེ་དཔལ་བཟང་པོ་ཅིག་མཚན་གསོལ། དེ་ནས་ཨ་ནི་1940ཐམ་པའི་སྤྱི་ཟླ་དང་པོའི་ཚེས་14ཉིན་བོད་མི་ལྷ་སྡེ་མི་སྡེ་ཡོངས་ཀྱིས་ད་གསོལ་བ་འབུ་ཚུགས་བཏབ་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་ཨ་ནི་མ་ཤེས་གཏམ་ཡ་བྱེད་ཡ། ད་སྐབས་དེའི་སྐབས་ལ་ཡ་དགུང་ལོ་16ལས་སོན་གྱི་ཡོད་མ་རེད། ད་དགུང་ལོ་16ཟེར་དུས་ཙམ་པ་ད་ལོ་དེ་ད་དངོས་འབྲེལ་དྲང་འབྲེལ་བྱས་ན་སྐྱིད་པོ་ཅིག་བྱས་མི་ཚེ་སྐྱེལ་ཡག་གི་དུས་ཚོད་ཅིག་རེད། ད་ནང་བཞིན་པ་རྩེད་མོ་རྩེ་བྱས་དེ་ཡང་སྤུ་གུ་རུ་ཕྱིན་པ་ཡིན་ན་སྤྱི་བཏང་གི་ད་ཕལ་སྐད་རྒྱབ་བྱས་བཤད་པ་ཡིན་ན་ད་དེ་འདྲས་ཅིག་གི་ད་སྐུ་ཚེ་དེ་སྐྱེལ་ཡག་མ་བྱུང་བྱས། ད་གང་ལྟར་དགུང་ལོ་16སྐབས་ནས་བྱས་བྱས་ད་བོད་ཀྱི་ཆབ་སྲིད་ཀྱི་རྩ་དོན་ཐུགས་འགན་མ་བཞེས་ཐབས་མེད་དུ་ཕྱིན་བྱས། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྐབས་དེའི་སྐབས་ལ་ཡ་ག་སོང་རེད། ཨ་ནི་དགུང་ལོ་ཆུང་ཆུང་དེ་འདྲས་ཞིག་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་པ་དེ་ད་འཛམ་བུ་གླིང་གི་བོད་ཀྱི་སྤྱིའི་འགྲོ་སྟངས་ཅིག་བཟོ་ཡག་ཅིག་ཐོག་ལ་ཡ་དགོངས་པ་བཞེས་ནས་ད་ད་ལྟ་ཉི་མ་97ལོ་ལ་བཟོས་ཤག་ཨ་ནི་བོད་ནང་གི་ལོ་བདུན་དང་ད་ནང་བཞིན་པ་ཨ་ནི་སྐུ་མདུན་གསར་པ་ཨ་ནི་ཧོ་ལི་ཝུ་ཌི་གི་ལྟད་མོ་བཟོས་ཤག་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་ཐོག་ནས་འཛམ་གླིང་གི་ས་བཀྲ་ལ་ཡ་ཉམས་ཞིབ་གནང་ཡག་རེད། འཛམ་བུ་གླིང་གི་སྤྱི་ལ་ཡ་འབྲེལ་བ་བྱེད་སྟངས་སྐོར་ལ་ཡ་ད་གློག་བརྙན་འདི་ཚོའི་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་ལོ་རྒྱུས་དེ་ད་ཅིག་ལྟད་མོ་ཅིག་བཟོས་ཡོད་དུས་ཙམ་པ་དེའི་ནང་ལོགས་ནས་ཨ་ནི་དངོས་ཡོད་གནས་ཚུལ་ཅིག་ད་དེའི་ནང་ལོགས་ལ་ཡ་ཨ་ནི་ས་བཀྲ་ལ་ཉམས་ཞིབ་གནང་ཡ་རེད། ཕྱིའི་འབྲེལ་བ་བྱེད་སྟངས་སྐོར་ལ་ཡ་སྐུ་མདུན་དགོངས་པ་དེ་འདྲ་འདི་བཞེས་བསྡད་པ་དེ་ད་གནས་ཚུལ་དེ་འདྲ་ཆགས་ནས། ད་འདི་ནས་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱ་མི་གིས་བོད་ནང་ལ་ཛ་དྲག་གི་ད་བཙན་འཛུལ་འགོ་བཙུགས་ཡོད་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་དང་པོ་དེ་ཆབ་སྲིད་ཀྱི་ཐུགས་འགན་བཞེས་བྱས་ཚ་ཚ་འུར་འུར་གྱིས་ད་ཛ་དྲག་གི་ད་ག་རེ་གནང་ཡོད་རེད་ཟེར་ན། 1954ལོ་ལ་ཡ་བོད་ནང་ལ་ལེགས་བཅོས་ཚོགས་པ་ཟེར་བཙུགས་ཡོད་རེད། ལེགས་བཅོས་ཚོགས་པ་དེ་ད་ཅིག་འཛམ་བུ་གླིང་གི་སྤྱིའི་དམངས་གཙོའི་འགྲོ་སྟངས། ཆབ་སྲིད་ཀྱི་འགྲོ་སྟངས་ཅིག་ལ་ཡ་ཨ་ནི་གོམ་པ་དང་པོ་དེ་འདུག་སྐྱོན་བྱས། ད་བོད་པའི་སྤྱི་ཚོགས་དེ་ལེགས་བཅོས་ཚོགས་པ་བཙུགས་བྱས། ད་དེ་དམངས་གཙོའི་འགྲོ་སྟངས་ཅིག་ཐོག་ལ་ཡ་ཨ་ནི་གོམ་པ་སྤོ་ཡག་ཅིག་ཐོག་ལ་ཡ་ཨ་ནི་དགོངས་པ་དེ་བཞིན་ལེགས་བཅོས་ཚོགས་པ་བཙུགས་རེད། ད་ཡིན་ན་རྒྱ་མི་གིས་ད་དེ་ལ་ཡ་ད་ཅིག་དཀའ་ངལ་ཅིག་མང་པོ་བཟོས་བྱས། འདི་ག་རེ་ཟེར་ན་དམར་ཤོག་གི་ཨ་ནི་ལྟ་གྲུབ་དང་འདི་འགལ་ཟླ་ཅིག་ཡིན་བསྡད་དུས་ཙམ་པ་ད་དེ་མ་བྱུང་བ་བྱས་ནས་ད་གང་ལྟར་དགོངས་པ་དེ་འདྲ་བཞེས་ཡོད་རེད་དེ་ད་མ་བྱུང་བ་རེད། ཡིན་ན་ད་གཉིས་པ་དེ་སྐྱབས་མགོན་རིན་པོ་ཆེ་ག་རེ་དགོངས་པ་བཞེས་ཡོད་རེད་ཟེར་ན། 1956ལོ་ལ་ཡ་ཨ་ནི་ད་ལྟ་ཇུས་གཞི་ལས་ཁུངས་སོགས་བཙུགས་པ་རེད། ད་དེ་ཚོ་ཚང་མ་ལ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་ཐོག་ལ་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་དུས་ཙམ་པ་ཨ་ནི་1956ལོ་ལ་ཇུས་གཞི་ཚོགས་པ་ག་ས་ཇུས་གཞི་ཚོགས་པ་བཙུགས་བྱས། ཇུས་གཞི་ཚོགས་པའི་ཚོགས་གཙོ་དེ་གཡུ་ཐོག་བཀྲ་ཤིས་དོན་གྲུབ་བཙུགས་གནང་བྱས། དེ་ནས་གང་ལྟར་བོད་དེ་བཙུགས་ཡག་དེ་བོད་མི་ཆེ་ཕྲ་ཆུང་གསུམ་ག་འདྲས་བྱུང་མིན་ནས་བོད་དེ་ཁྲིམས་ལུགས་དབང་སྒྱུར་འོག་ནས་འགྲོ་ཡག་ཅིག་ཐོག་ལ་ད་སུ་སུ་ག་བདེ་སྡུག་ག་རེ་ཞུ་ཡག་ཁྲིམས་ཀྱི་འོག་ནས་ཨ་ནི་ཅིག་ཐག་གཅོད་གནང་ཡག་ཅིག་དེ་འདྲས་ཅིག་ཐོག་ལ་ཡང་དགོངས་པ་བཞེས་ནས། ད་དེ་འདྲས་ཅིག་ཐོག་ནས་དངོས་སུ་ཨ་ནི་ལྷ་ས་ལ་ཡ་ཨ་ནི་མི་ག་ཁྲིམས་ཁང་ཚོགས་བྱས། ཁྲིམས་ཁང་ནང་ལོགས་ནས་ཨ་ནི་གནས་ཚུལ་བྱུང་སྟེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རིམ་པ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་གཟིགས་པ་ནི་ཚང་མས་མཁྱེན་གསལ་རེད། ད་དེ་འདྲས་བྱས་ནས་ད་གང་ལྟར་དེ་ནས་ཨ་ནི་རྒྱ་ནག་གི་ག་སུ་རེད། ད་1959ཨ་ནི་ལོ་ལ་ཡ་ད་མི་གའི་ག་སུ་རེད། བོད་ནང་ལ་ད་དྲག་པོའི་བཙན་འཛུལ་བྱས་ནས་ད་བཙན་ཤེད་ཀྱི་ཐོག་ནས་ཨ་ནི་ད་གྲོས་མཐུན་དོན་ཚན་17ཟེར་དེ་ད་བཞག་དགོས་པའི་གནད་དོན་ཆགས་རེད། 1951གི་ཨ་ནི་སྤྱི་ཟླ་ལྔ་པའི་ཚེས་23ལ་ཡ་རྒྱ་ནག་གི་རྒྱལ་ས་པེ་ཅིན་ལ་ཡ་དེ་ནས་བཙན་ཤེད་ཀྱི་ཐོག་ནས་ད་གྲོས་མཐུན་དོན་ཚན་17བཞག་ནས་ད་གཅིག་གི་འདས་གཅིག་གི་ད་ཨ་ནི་དངོས་འབྲེལ་དྲང་འབྲེལ་བོད་གཞུང་གི་སྐུ་ཚབ་དང་རྒྱ་ནག་སྐུ་ཚབ་རང་དབང་མེད་པ་ཅིག་གི་ཐོག་ནས་ཁོང་ཚོས་བཙན་ཤེད་ཀྱི་ཐོག་ནས་མི་སྒེར་བཞག་པའི་སྐབས་ལ་ཡ་ད་དེའི་གཞུག་ལ་རྒྱལ་བ་རིན་པོ་ཆེ་ད་དེ་ནས་རྒྱ་ནག་པེ་ཅིན་ལ་ཕེབས་བྱས། ད་གཙོ་བོ་དེ་རྒྱ་ནག་གི་རྒྱ་དམར་གཞུང་གིས་ད་ཅིག་གི་བཙན་ཤེད་ཀྱི་ཐོག་ནས་གདན་འདྲེན་ཞུ་མཁན་ཡིན་ན་སྐྱབས་མགོན་རིན་པོ་ཆེ་ནས་དགོངས་པ་བཞེས་བྱས། ད་ཅིག་གི་ཞི་བའི་ཐོག་ནས་གྲོས་མོལ་ཡོད་མདོག་ཅིག་སྐུ་རུ་སྒོམ་བྱས། འདི་གནང་ཡོད་རེད་དེ། ཡིན་ན་ད་ཐུགས་རེ་དེ་ད་མ་བྱུང་བ་ཅིག་བྱས། ད་གང་ལྟར་མཐའ་མ་དེ་ཨ་ནི་ད་བོད་ནང་ལོགས་ཀྱི་རྒྱ་དམར་གཞུང་གིས་ད་བོད་ནང་ལོགས་ལ་ཡ་རྡུང་གཅོག་འཕྲོག་ཟིན། ད་ནང་བཞིན་པའི་དགོན་པ་རྩ་གཏོར་བཏང་ཡ། ད་དགོན་པ་6000་ལྷག་ཙམ་དང་མི་ད་ས་ཡ་1་ལྷག་ཙམ་ཅིག་རྒྱ་ནག་གུང་ཁྲན་ཏང་གི་གདུག་རྩུབ་སྲིད་བྱུས་འོག་ལ་ཡ་ད་དམར་གསོད་རྐྱེན་འདས། ད་བོད་པའི་ཆོས་དང་རིག་གཞུང་གི་རྩ་ཆེ་གི་ད་རིག་དངོས་མང་པོ་ཅིག་རྒྱ་མི་གིས་གཏོར་བཤིག་བཏང་ཡོད། འདི་འདྲའི་ཐོག་ནས་མཐའ་མ་དེ་1959་ལོའི་སྤྱི་ཟླ་3་པའི་ཨ་ནི་ཚེས་པ་17་དགོང་དག་བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ཁ་ནས་ད་བཙན་བྱོལ་ལ་མ་ཕེབས་ཐབས་མེད་དུ་ཕྱིན་རྗེས་དེ་ཕེབས་དགོས་དེ་མ་འོངས་པ་གི་ད་བོད་མི་མང་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་མདུན་ལམ་རྒྱ་ཆེན་པོ་ཅིག་དགོངས་པ་བཞེས་བྱས་མཐའ་མ་ད་རྒྱ་ནག་ལ་ཕེབས་ཡ་དེ་ཨ་ནི་སྐུ་མདུན་གྱིས་ཨ་ནི་སྐུ་སྲོག་བློས་གཏོང་བྱས་བྱས་ད་མི་སྒེར་ཕེབས་ཡོད་རེད། ད་བཙན་བྱོལ་ལ་ཕེབས་ཡ་དེ་ད་དངོས་འབྲེལ་དྲང་འབྲེལ་གྱི་ལུང་པ་དེ་ཚོའི་ནང་ལོགས་ལ་དེ་སྔོན་སྐུ་མདུན་ཕེབས་མ་མྱོང་རེད། ཡིན་ན་ད་ག་ས་ས་དང་གནམ་མ་ཤེས་ངོ་མ་ཤེས་ལུང་པ་དེ་འདྲས་ཀྱི་ནང་ལོགས་ལ་ཡ་ད་དགུང་ལོ་ཆུང་ཆུང་དེ་འདྲས་ཅིག་སྐབས་ལ་ཡ་ད་བོད་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་དངོས་འབྲེལ་དྲང་འབྲེལ་གྱི་ད་དེ་འདྲས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་མང་པོ་ཅིག་མྱངས་དགོས་ཤག་ནས་མཐའ་མ་དེ་1955་ལོའི་སྤྱི་ཟླ་3་པའི་ཚེས་པ་17་དགོང་དག་ཨ་ནི་བོད་ཀྱི་རྒྱལ་ས་ལྷ་སའི་ནོར་བུ་གླིང་ཁ་ནས་ད་བཙན་བྱོལ་མ་ཕེབས་ཁ་མེད་བྱུང་། ད་ལྟ་ལམ་ཁ་ལ་ཕེབས་པའི་སྐབས་ལ་ཨ་ནི་ག་སོ་རེད། ཕེབས་ལམ་ལ་ཡ་ཨ་ནི་རྦད་དེ་ད་སྐུ་ངལ་མང་པོ་བྱུང་སྙུང་གནས་སྟངས་མང་པོ་བྱུང་བསྡད་པ་དེ་ཨ་ནི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་རེད། རྒྱལ་བ་རིན་པོ་ཆེ་གིས་ད་ད་ལྟའི་བཙན་བྱོལ་ནང་གི་རང་དབང་ཟེར་ཕྱག་དེབ་དེ་ཚོའི་ནང་ལོགས་ལ་ཡ་ད་གསལ་པོ་རིམ་པ་ཞིག་བཀོད་གནང་ཡོད་རེད། དེ་འདྲ་བྱས་ན་ད་ག་འདྲ་ཨ་ནི་ཧོ་ལི་ཝུཌ་གི་ལྟད་མོ་སྐུ་མདུན་ས་དེ་ཚོ་ནང་ལ་དེ་འདྲ་བྱས་ནས་ད་དེ་འདྲ་བྱས་ནས་ད་ཚུར་ལན་ད་ལྷ་ས་ལ་ཡ་ཨ་ནི་བོད་གཞུང་ད་ཅིག་ག་སོ་རེད། ཨ་ནི་དེ་ག་བོད་གཞུང་བཀའ་ཤག་ནས་ཅིག་རྒྱ་མི་གི་བཙན་འཛུལ་འོག་ལ་ད་སྒོ་མ་རྒྱག་ཐབས་མེད་ཚེ་ནས་ཚུར་ལན་ཕྱི་ལོ་1900་ཨ་ནི་ག་སོ་རེད། 59་ལོའི་ཨ་ནི་སྤྱི་ཟླ་3་པའི་ཚེས་པ་27་དེ་འདྲ་ཅིག་27་དེ་འདྲ་ཅིག་ནས་ཡིན་པས་ད་ག་འདྲ་ག་སོ་རེད། ལྷོ་ཁ་ལྷུན་རྩེ་རྫོང་ལ་ཡ། སྤྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་25་ལ་ཡ་ལྷོ་ཁ་ལྷུན་རྩེ་རྫོང་ལ་ཡ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ཨ་ནི་ཕ་གིའི་བཀའ་བློན་ཟུར་པ་དབང་ཆེན་དགེ་ལེགས་ཀྱིས་ཨ་ནི་གསར་འགོད་གསལ་བསྒྲགས་འཛམ་གླིང་གི་གསར་འགོད་གསལ་བསྒྲགས་གནང་རྗེས་ད་ག་འདྲ་བོད་དེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ང་རང་ཚོ་གི་ད་བཀའ་ཤག་སྒོ་བརྒྱབ་ནས་ད་རིང་དངོས་སུ་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ང་ཚོ་དངོས་སུ་བོད་གཞུང་དེ་རིང་འདིར་དབུ་བརྙེས་པའི་བྱས་རྗེས་ད་ག་འདྲ་བོད་གཞུང་གི་རྒྱ་མི་གི་དམིགས་མེད་རྩིས་མེད་བཟོ་ཡག་གི་ཅིག་གི་ཁོ་རང་ཚོ་གི་གདུག་རྩུབ་ཀྱི་བྱ་ངན་ཅིག་བརྩམས་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ནས་ད་སྐུ་མདུན་ཕེབས་ཡོད་དུས་ད་དེའི་གི་ཐོག་ནས་ང་རང་ཚོ་བོད་དེ་འཛམ་བུ་གླིང་དེ་ནང་ལ་གསོན་པོ་ལྷག་བསྡད་པའི་གཉིས་པ་དེ་ད་དུས་ཚོད་གསར་འགོད་གསལ་བསྒྲགས་ལམ་ནས་འདུག་སེ་བྱས་ཨ་ནི་གནང་ཡོད་རེད། དེ་ནས་ཅག་ད་ག་ཚོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ནས་རྒྱ་གར་ཡ་ཚུར་ལྷོ་ཁ་ལྷུན་རྩེ་རྫོང་ནས་ད་ཏེ་ཛི་པུར་ལ་གྲོང་ཁྱེར་ཕེབས་རེད། ཨ་ནི་སྐབས་དེ་དུས་རྒྱ་གར་གཞུང་གི་ཐོག་ནས་སྣེ་ལེན་ཞུས་ནས་དང་པོ་སྐུ་མདུན་དེ་ཉིད་དུ་བ་ཅིག་སྐུ་མདུན་བཀའ་སློབ་བྱས་ནས་དང་པོ་རྒྱ་གར་གཞུང་གིས་གལ་སྲིད་ག་སོ་རྒྱ་གར་ནང་ལ་ང་ཚོ་ཡོང་མ་བཅུག་ན་ད་འབྲུག་ནང་ལ་འགྲོ་ཡག་ཅིག་གི་དགོངས་པ་བཞེས་ནས་ཡིན་ན་ད་རྒྱ་གར་གཞུང་གི་ཐོག་ནས་ད་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མིན་པའི་རྒྱ་གར་གཞུང་གི་ཐོག་ནས་བོད་ཀྱི་ད་ཆོས་དང་རིག་གཞུང་ཅིག་གི་སྐད་ཡིག་ཅིག་མང་པོ་ཅིག་གི་ཐོག་ནས་འབྲེལ་བ་ཡོད་དུས་ད་ང་རང་ཚོ་བླ་སློབ་ཀྱི་འབྲེལ་བ་བྱེད་དུས་རྒྱ་གར་གཞུང་གི་ཐོག་ནས་ཨ་ནི་ད་མཐའ་མ་དེ་ཨ་ནི་ཚུར་རྒྱ་གར་ནང་ལ་ཡོང་ཡག་གི་ད་ཅིག་ཕེབས་བཅུག་ཡག་གི་ཆོག་མཆན་ཚང་མ་ཅིག་གི་ཐོག་ནས་ཨ་ནི་རྒྱ་གར་གྱི་ཨ་ནི་ག་སོ་གཞུང་གི་སྐུ་ཚབ་ཀྱི་ཐོག་ནས་སྣེ་ལེན་ཞུས་ནས་རྒྱ་གར་གྲོང་ཁྱེར་ཏེ་ཛི་པུར་ལ་ཡ་དེ་ནས་མི་གའི་སྣེ་ལེན་ཅིག་བྱས་ཞུས་གནང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནས། དེ་ནས་བྱས་ད་མི་གའི་སྐབས་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་འཛམ་གླིང་ནང་གི་གསར་འགོད་གསལ་བསྒྲགས་གནང་རྗེས་ད་བོད་དེ་གུང་ཁྲན་ཏང་གི་དམར་ཤོག་གཞུང་གི་བཙན་འཛུལ་བྱས་པའི་ལུང་པ་ཞིག་ཡིན་པ། གྲོས་མཐུན་དོན་ཚན་17་རྩ་བ་ནས་ངོས་ལེན་རྩ་བ་ནས་མེད་ཅེས་བྱས་ད་གང་ལྟར་གསར་འགོད་གསལ་བསྒྲགས་འདུག་སེ་གནང་ཡོད་རེད། དེ་སྔོན་མི་གའི་གྲོས་མཐུན་དོན་ཚན་17་བཞག་ཚར་བའི་གཞུག་དེ་བཞག་ནས་ཉིན་ཤས་གཞུག་ལ་ཡང་ལམ་སང་སྲིད་ཚབ་ཀླུ་དབང་གི་ཐོག་ནས་སྐབས་དེ་གསལ་སྟོན་གྱི་ཐོག་ནས་གྲོས་མཐུན་དོན་ཚན་17་དེ་རྩ་བ་ཉིད་ནས་ངོས་ལེན་མེད་པ་དང་གྲོས་མཐུན་དོན་ཚན་17་དེ་ཤོར་ཉེས་བྱས་པ་ང་ཁྱོད་ཚོ་སླེབས་ཡ་ག་སོ་སྔ་དྲགས་སོང་། ང་རྒྱལ་ཡ་ཕྱི་དྲགས་སོང་བྱས་སྲིད་ཚབ་ཀླུ་དབང་གི་ཐོག་ནས་ད་གང་ལྟར་སྲིད་ཚབ་ཀླུ་དབང་དང་བློ་བཟང་བཀྲ་ཤིས་ཀྱི་ཐོག་ནས་དེ་ངོས་ལེན་གནང་ཡོད་མ་རེད། ད་ཛ་དྲག་དུས་བབ་དེ་འདྲ་ཅིག་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་ནས་ཁོ་རང་གཉིས་སྲིད་ལུགས་ག་ས་དེ་སྔོན་བཙན་བྱོལ་ལ་མ་ཕེབས་པའི་སྔོན་ལ་སྲིད་ཚབ་ཀླུ་དབང་དང་བློ་བཟང་བཀྲ་ཤིས་བསྐོ་བཞག་གནང་ཡོད་རེད། སྐུ་ཉིད་ཁོ་རང་གཉིས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གང་གནང་བ་དེ་ཆུད་ཟོས་མ་བཏང་བྱས་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཀྲང་གོ་བ་དང་ཀྲང་ཅིན་ཝེ་དང་ཐའེ་གོ་སན་དང་ཝང་ཅི་མིན་ལ་སོགས་པ་དེ་གས་ཚང་མ་ལོ་མགོ་ནག་པོ་ཅིག་རྦད་དེ་འཐབ་རྩོད་གནང་ཡོད་རེད། དེ་འདྲ་ཡིན་དུས་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་ལ་བཙན་ཤེད་དུ་ཁོ་རང་གཉིས་དགོངས་པ་མ་ཞུ་ཐབས་མེད་དུ་ཆགས་བྱས་ད་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ཕེབས་མ་སུ་རི་ལ་ཕེབས། མ་སུ་རི་ལ་ཡང་ད་བོད་གཞུང་གི་མ་ལག་དང་ཆད་པའི་ད་བོད་གཞུང་བཀའ་ཤག་དང་ད་ད་ག་ནང་བཞིན་སྒྲིག་འཛུགས་ཡི་གེ་བཙུགས་གནང་ཐུབ་ཡོད་རེད། སྐབས་དེ་དུས་སྐུ་མདུན་ག་ལ་གསུངས་ཡོད་རེད་ཟེར་ན། ད་ང་དང་བཀའ་ཤག་གོ་ཡོད་པ་དེ་བོད་གཞུང་ཡིན་བྱས་བྱས་ད་དེ་ནས་ད་གང་ལྟར་བོད་གཞུང་གི་སྒྲིག་འཛུགས་མ་ལག་ཅིག་ཡོད་མ་སུ་རི་ལ་བཙུགས་ཐུབ་པ་དེ་ད་ང་རང་ཚོ་བོད་དེ་འཛམ་བུ་གླིང་དང་ནང་ལ་གསོན་པོ་ལྷག་བསྡད་པ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཡིན་པ་དེ། ད་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གར་སོང་རེད། 1960་ཐམ་པའི་གི་ཨ་ནི་གར་སོང་རེད། ནང་ལོགས་ལ་ཡ་ད་ཅིག་བོད་བཞུགས་སྒར་རྡ་རམ་ས་ལ་སྤོས་ཚར་ནས་ད་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་བོད་གཞུང་གི་ཨ་ནི་ཅིག་གི་ གི་དམངས་གཙོའི་གི་ལམ་ལུགས་ལ་ཡ་གསོལ་རས་ག་ས་རེད། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཕྱིན་པ་ན་ང་རང་ཚོ་ད་དམངས་གཙོ་གསར་གཏོད་ཡ་རྩོད་དགོས་ཀྱི་ཡོད་རེད། ད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་དམངས་གཙོ་མར་གསོལ་རས་གནང་བྱས་དེ་ནི་ད་ཅིག་ག་ས་རེད། 1960་ཐམ་པའི་སྤྱི་ཟླ་9་པའི་ཚེས་པ་2་ལ་ཡ་བཙན་བྱོལ་བོད་གཞུང་མ་ལག་བྱས་པ་ད་དམངས་གཙོའི་ལམ་ལ་ཡ་ཨ་ནི་འདུག་བྱས་བསྐྱོད་གནང་བྱས་ད་ལྟ་འཛམ་བུ་གླིང་རྒྱལ་ཁབ་ད་ལྟ་སི་རི་ཡ་རེད། རྒྱལ་ཁབ་མང་པོ་ཁག་ཅིག་ནས་ཡ་མི་ས་ཡ་མང་པོ་འགྲོ་སོང་མི་སྲོག་བཏང་ནས་ཡ་བཙུགས་པ་རེད། ཡིན་ནའི་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གིས་ད་ནང་དམངས་གཙོ་སྲིད་དོན་ད་ད་ལྟ་ཨ་ནི་ད། དེ་གྲོས་ཚོགས་ལམ་ལུགས་ཟེར་ཡ་རེད། ད་ནང་བཞིན་པ་ད་དེ་ནས་མ་ཨ་ནི་ཅིག་ད་ནང་བཞིན་པ་ད་དེ་ནས་མ་ག་རེ་ཟེར་རེད། ཨ་ནི་བོད་གཞུང་གི་བཀའ་བློན་ཁྲི་པ་ནས་བྱས་ཅིག་མི་མང་གི་འོས་འདེམས་བྱས་ཏེ་ད་དེ་ནས་2011་ལོ་ནས་བྱས་དངོས་སུ་རང་ད་བོད་གཞུང་གི་ཨ་ནི་དབུ་ཁྲིད་རྣམ་པ་ཚོ་ད་ཅིག་མི་མང་རང་གིས་ད་དེ་རིང་ཁ་སང་ཨ་མི་རི་ཀ་རེད། རྒྱ་གར་རྒྱལ་ཁབ་ནང་བཞིན་གྱི་དམངས་གཙོའི་འགྲོ་ལུགས་ཟེར་ཡག་ཅིག་ཐོག་ལ་ཡ་དགོངས་པ་འདུག་འདུག་བྱས་བཞེས་བྱས་ད་གང་ལྟར་ཨ་ནི་བོད་གཞུང་དམངས་གཙོའི་ལམ་ལུགས་ལ་ཡ་འདུག་བྱས་ཨ་ནི་བསྐྱངས་གནང་ཡོད་རེད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཚར་ནས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཨ་ནི་ཞུ་གཏུག་གི་ལས་འགུལ་འདུག་བྱས་སྤེལ་གནང་ཡོད་རེད། 1959་ལོའི་སྤྱི་ཟླ་9་པའི་ཚེས་9་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཞུ་གཏུག་ལས་འགུལ་སྤེལ་བྱས་སྐབས་དེ་དུས་ཨ་ནི་ཞུ་གཏུག་གི་ལས་འགུལ་གྱི་ནང་ལོགས་ལ་ཡང་ཨ་ནི་ཕེབས་མཁན་དེ་ད་སྐབས་དེ་དུས་ཨ་ནི་དེའི་ནང་ལ་ག་རེ་དྲན་ཡོད་རེད་ཟེར་ན་འདས་པའི་ལོ་རྒྱུས་ཀྱི་ཨ་ནི་ཤིམ་ལའི་ཆིངས་ཡིག་རེད། ད་ད་ནང་བཞིན་པ་ཨ་ནི་འདི་གི་ལུང་གནད་དོན་རྒྱལ་བ་སྐུ་ཕྲེང་13་པའི་གི་འདས་པའི་ལོ་རྒྱུས་ཀྱི་རང་བཙན་གསལ་བསྒྲགས་མང་པོ་ཅིག་ཨ་ནི་ལུང་དྲངས་བྱས་འདི་གའི་ཐོག་ནས་ཨ་ནི་བོད་དེ་རྒྱ་ནག་གཞུང་བོད་དང་ཨ་ནི་དབྱིན་ཇིའི་གཞུང་དེ་འདྲ་མཉམ་གྱི་ཆིངས་ཡིག་བཞག་བཞག་པའི་གནད་དོན་མང་པོ་ཅིག་ཐོག་ནས་ལུང་དྲངས་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུ་གཏུག་ལས་འགུལ་སྤེལ་ནས་སྐབས་དེ་དུས་ཞུ་གཏུག་ལས་འགུལ་ནང་ལ་ཕེབས་མཁན་དེ་ད་ས་འདུ་རིན་ཆེན་དོན་གྲུབ་རེད། ད་ནང་བཞིན་པའི་སྐུ་ངོ་རྒྱ་ལོ་དོན་གྲུབ། ད་ནང་བཞིན་པ་ཨ་ནི་རྩིས་དཔོན་ཞྭ་སྒབ་པ་ཁོ་རང་ཚོ་ཕ་གིར་དངོས་སུ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡར་ཕེབས་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕེབས་ཚར་ནས་ད་ཕ་གིར་ཞུ་གཏུག་ལས་འགུལ་སྤེལ་ཚར་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡར་བོད་ཀྱི་གནད་དོན་ཐོག་ལ་ཡར་ཨ་ནི་ཡིག་ཆ་གལ་ཆེན་པོ་མང་པོ་ཅིག་བཞག་བཞག་པ་དེ་ཁ་སང་ཉེ་དུས་རང་ད་ང་རང་གིས་དེབ་ཕྱོགས་སྒྲིག་བྱས་བཞག་པ་དེ་ནང་ལོགས་ལ་ཡར་ཨ་ནི་ཡིག་ཆ་འདུག་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡར་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡར་ཨ་ནི་ཞུ་གཏུག་གི་ལས་འགུལ་འདུག་བྱས་སྤེལ་གནང་ཐུབ་པ་དེ་ད་ཨ་ནི་ཡིག་ཆ་འདི་འདྲ་བྱས་བཞག་ཡོད། ཡིག་ཆ་འདི་གའི་ཁ་སང་ཨ་ནི་ང་རའི་ལག་པ་ལ་ཡ་རྙེད་སོན་བྱུང་བྱས་ཨ་ནི་ད་ལྟ་ཡིག་ཆ་དེ་རེད། འདི་མཉམ་འབྲེལ་རྒྱལ་ཚོགས་ལས་ཤོག་ཁོ་རང་སྒང་ལ་ཡ་ཨ་ནི་ད་ལྟ་ག་རེ་ཟེར་རེད། ཨ་ལན་བྱས་མ་ལེ་ཤི་ཡ་ལ་སོགས་པའི་ཨ་ནི་ལུང་པ་མང་པོ་ཅིག་གིས་བོད་དོན་གྱི་གནད་དོན་ཐོག་ལ་ཡ་ཤུགས་ཆེན་པོ་ཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་གླེང་བཞག་འདི་གའི་ཡིག་ཆ་ཨ་མ་ཅིག་ད་ཁག་ཅིག་འདུག་བྱས་ངའི་ལག་པར་འདུག་རག་བྱས་ངས་དེབ་དེ་ཅིག་ཕྱོགས་སྒྲིག་འདུག་བྱས་ཞུས་ཡོད། ད་ད་ནང་བཞིན་པ་ཨ་ནི་1991་ལོ་ལ་ཡ་ཨ་རིའི་གྲོས་ཚོགས་ནང་ཨ་རིའི་ཕོ་བྲང་དཀར་པོའི་ནང་ལོགས་ལ་ཡ་ཨ་རིའི་སྲིད་འཛིན་ཨ་ནི་ཇོརྗ་བུ་ཤ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་རྗེས་སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་མཇལ་འཕྲད་གནང་ཚར་བའི་གཞུག་ལ་སྐབས་དེ་དུས་བོད་དེ་ཨ་ནི་ཁྲིམས་འགལ་ཐོག་ནས་རྒྱ་ནག་གིས་བཙན་འཛུལ་བྱས་པའི་ལུང་པ་ཡིན་པ་ཅིག་ཐོག་ལ་ཡ་ཨ་ནི་ག་རེ་ཟེར་རེད། ཡིག་ཆ་འདུག་བྱས་བྱས་ག་རེ་ཟེར་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་ཡིག་ཆ་བཞག་ཡིག་ཆ་དེ་ལ་ཨ་རིའི་སྲིད་འཛིན་བུ་ཤ་མཆོག་ནས་མཚན་རྟགས་བརྒྱབ་བྱས་ཡི་གེ་དེ་ད་ལོ་རྒྱུས་ཐོག་ལ་རྦད་དེ་དོན་སྙིང་ལྡན་པའི་ཡིག་ཆ་ཆགས་བསྡད་ཡོད་རེད། ཡིག་ཆ་དེ། དེ་འདྲ་ཡིན་དུས་ཙམ་པ་དེའི་གཞུག་ལ་ཡ། དེ་ནས་རྒྱལ་བ་རིན་པོ་ཆེ་དེའི་གཞུག་ལ་ཡ་དེ་ནས་ཨ་མི་རི་ཀ་ནང་ལོགས་ལ་ཡ་བོད་མི་1000་ལྷག་ཙམ་ཞིག་ལེན་ཐུབ་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན། དེ་ནས་ད་ད་ལྟ་ཨ་མི་རི་ཀ་གི་རླུང་འཕྲིན་དེ་སྔོན་མ་ཡིན་ན་བརྙན་འཕྲིན་དེ་ཡོད་མ་རེད། དེ་སྔོན་རླུང་འཕྲིན་བཙུགས་ཡོད་རེད། རླུང་འཕྲིན་བཙུགས་ཏེ་དེའི་གཞུག་ལ་ད་ཨ་རི་གི་ཨ་ནི་ཝི་ཨོ་ཨེ་གི་ད་ལྟ་བརྙན་འཕྲིན་དང་རླུང་འཕྲིན་གཉིས་ཀ་ཡོད་རེད། ད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པ་ད་དེ་གས་ཆ་ཚང་ལོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་ཕ་གི་ཨ་མི་རི་ཀ་ནང་ལོགས་ལ་ཡ་ད་གང་ལྟར་བཙན་བྱོལ་ནང་གི་བོད་པའི་གི་འཚོ་བའི་གི་གནས་སྟངས་མང་པོ་ཞིག་ཡག་དགོས་ཡ་དང་ཨ་ད་ནང་བཞིན་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་རྩ་དོན་རྩོད་ཡག་ཅིག་ཐོག་ལ་ཡ་མང་པོ་ཅིག་ལ་ཡ་ཨ་ནི་གོ་སྐབས་དང་སྡིངས་ཆ་འདུག་བྱས་བསྐྲུན་ན་ད་ནང་བཞིན་པ་དེ་སྔོན་སུད་སི་རྒྱ་གྲམ་དམར་པོའི་ཁུལ་ནས་སུད་སི་ནང་ལོགས་བོད་པ་མང་པོ་ཅིག་འགྲོ་ཐུབ་ཡག་དེ་རེད། ད་ནང་བཞིན་པ་ཨ་རུ་ན་ཅལ་མངའ་ཁུལ་ནས་བོད་མི་1000་ལྷག་ཙམ་ཅིག་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཡ་ཨ་ནི་ཞི་བའི་གནས་སྤོས་བྱས་རེད། ད་ནང་བཞིན་ད་ལྟ་སྐུ་ངོ་གིས་གོང་ལ་གསུངས་པ་བཞིན་སོང་ད་རེས་སྐུ་ངོ་གིས་དཔེ་ཡག་པོ་ཞེ་དྲག་གསལ་བཤད་གནང་སོང་། ག་རེ་ཟེར་ན་དེ་སྔོན་འདི་དང་འབྲེལ་བ་ཡོད་བསྡད་པ་ད་ང་རང་ཚོ་བདེ་སྲུང་ཡིན་ན་འདྲ་མང་པོ་ཞིག་ཡོད་རེད། དེའི་ཐོག་ལ་དམིགས་བསལ་གྱི་གསལ་བཤད་ཅིག་གས་གནང་མ་སོང་། གྲོས་ཚོགས་ནང་ལ་གླེང་དགོས་མ་ཆབ་སྲིད་བཙོན་པ་དེ་ཨོ་སི་ཀྲི་ལི་ཡ་ནང་སླེབས་ཡག་ག་འདྲས་སླེབས་ཀྱི་ཡོད་རེད། དེར་སྐུ་ངོ་གིས་དེ་གནང་བ་དེ་ང་སེམས་ཀྱི་གཏིང་ནས་དགའ་བོ་ཞེ་དྲག་བྱུང་སོང་། ག་རེ་ཟེར་ན་ང་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་བྱས་ད་རེས་ག་ས་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ད་1000་ལྷག་ཙམ་ཅིག་ཆབ་སྲིད་བཙོན་པ་དང་འབྲེལ་ཡོད་འབྲེལ་ཆགས་ལ་སོགས་1000་ལྷག་ཙམ་དེའི་ནང་སླེབས་ནས་ད་འཚོ་བའི་མཐུན་རྐྱེན་དུ་ཨོ་སི་ཀྲི་ལི་ཡ་གཞུང་གི་ཐོག་ནས་དེ་ག་ཙམ་ཅིག་མཐུན་རྐྱེན་སྤྲོད་གནང་ཐུབ་ཡོད། དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་གནད་དོན་འདི་ག་ལ་བརྟེན་བྱས་ད་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་བརྟེན་ནས་བྱུང་བཞག་པ་ཅིག་ཆགས་ཡོད་རེད། ང་རང་སྒེར་གྱི་ཐོག་ནས་ཆ་བཞག་ན་ང་དེ་རྡ་རམ་ས་ལ་ཐོག་མར་སླེབས་པའི་སྐབས། དེ་སྔོན་ང་ཚོ་བོད་ནང་ལ་ཡོད་པའི་སྐབས་ལ་ཡ། ཨ་ནི་ང་བོད་ཀྱི་གནད་དོན་ཐོག་ལ་ཡ། དེ་སྔོན་ང་མི་ནི་ངའི་ཕ་མ་ཚོ་ཚོ་གྲོང་གསེབ་ཁུག་ཀྱོག་གི་སྤུ་གུ་མི་གཅིག་རེད། ཕ་མ་ཚོ་ཚོ་ནི་གང་ཡང་བོད་ཀྱི་ཆབ་སྲིད་ཀྱི་ལོ་རྒྱུས་ཡ་གང་ཤེས་ཀྱི་ཡོད་མ་རེད། ང་རང་ནི་གྲོང་གསེབ་སྐྱོ་པོ་གཅིག་གི་སྤུ་གུ་རེད། ད་དེ་ནས་1986་ལོར་དགའ་ལྡན་དགོན་པར་གྲྭ་པ་བྱས་ནས་ཨ་མི་རི་ཀ་གི་ཡུལ་སྐོར་སྤྲོ་འཆམ་གྱིས་ང་ལ་ཡང་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་གི་དེབ་དེ་ལག་པར་རག་ནས། དེ་ནས་ང་བོད་ཀྱི་ཆབ་སྲིད་ཀྱི་རྩ་དོན་ཐོག་ལ་ཡང་ལས་ཀ་བྱེད་ཡག་དེ་དང་ལས་འགུལ་སྤེལ་ཡག་དེ་སྐབས་དེ་དུས་ནས་འགོ་བཙུགས་རེད། ད་དེ་བྱས་ནས་ང་ཚོ་མི་ག་བཙོན་ཁང་ནང་ལོགས་ལ་ཡང་ཚུད་ནས་ང་ཚོ་མི་དྲུག་རེ་ཅིག་སྲོག་ཐོག་བཏང་རོགས་བྱས་བྱས། ད་ལྟ་ངའི་རོགས་པ་བོད་ལྗོངས་སློབ་གྲྭ་ཆེན་མོའི་བློ་བཟང་བསྟན་འཛིན། ཨ་ནི་ལྷ་སའི་བསོད་ནམས་དབང་འདུས། ད་ནང་བཞིན་རྒྱལ་མཚན་ཆོས་འཕེལ། ཚེ་རིང་དོན་གྲུབ། རྟ་མགྲིན་བཅས་ང་ཚོ་མི་དྲུག་སྲོག་ཐོག་བཏང་རོགས་བྱས་བྱས་88་ཀྱི་སྤྱི་ཟླ་12་ལོར། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་སྐབས་དེ་དུས་རྒྱ་ནག་འགོ་ཁྲིད་ཏེང་ཞའོ་ཕིང་ལ་ཞལ་པར་ཐོག་ནས་ཨ་ནི་སྲོག་ཐོག་འདི་གི་ཅིག་བཏང་ཡག་ཐོག་ལ་ཡ་ཨ་ནི་ཅིག་གི་འགྱུར་བ་བཏང་ཡག་འདི་བཀའ་བློན་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱི་དེབ་ནང་ལོགས་ལ་ཡ་བཀོད་བཞག་བྱས། ད་ལྟ་ཐའེ་ཝན་དོན་གཅོད་ནང་ལ་ཤར་ན་ཉིན་ལས་ཀ་བྱེད་མཁན་བསོད་ནམས་དོན་གྲུབ་ལགས་ང་ལ་དེ་འདྲ་གསུངས་སོང་། གང་ལྟར་དེ་འདྲ་ཞིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་འདྲ་སྲོག་ཐར་ཡོད་མེད་ཅིང་། དེ་འདྲ་ཡིན་དུས་ཙམ་པ་དེ་ནས་བཙན་བྱོལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་མཇལ་ཁ་རག་བྱས། མཇལ་ཁའི་སྐབས་ལ་ཡང་སྐུ་མདུན་གྱིས་ད་ཁྱེད་རང་དཀའ་ངལ་ག་རེ་ཡོད་ན་དེ་ལབ་ཤོག་ངས་དེ་ནས་མར་མཚན་ཉིད་ཚང་རྒན་ལ་ཡང་མངགས་བཞག་ཡིན། ད་སློབ་སྦྱོང་ནི་ཞེ་དྲག་བྱེད་འདུག་ཨ་ནི་གདན་ས་ལ་ནི་འགྲོ་ཐུབ་སོང་བ་རེད། གཟུགས་པོ་ནི་གནས་སྟངས་འདི་འདྲ་རེད་ཤག་བྱས་བྱས། མི་ག་མཚན་ཉིད་ཁྲི་ཚང་གི་མི་གའི་ནང་ལོགས་ལ་ཡ་དེ་ནི་མཚན་ཉིད་དེ་དེ་ནས་མར་དགའ་ལྡན་ཕོ་བྲང་ཡིག་ཚང་ནས་མར་ཨ་ནི་འཚོ་བའི་མཐུན་རྐྱེན་དེ་སྦྱར་ནས་ང་མི་གའི་མཚན་ཉིད་ཁྲི་ཚང་ནང་ལ་འདུག་བྱས་བཞག་ཡོད་རེད། ད་དེ་འདྲ་བྱས་ནས་ད་གང་ལྟར་ང་སྒེར་གྱི་ཅིག་གི་ཐོག་ནས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས། ད་གང་ལྟར་དེ་ལ་བརྟེན་ནས་ད་ང་རའི་ངོས་ནས་ཉེ་དུས་ད་བདེན་གཉིས་ཞུ་སྙིང་འདོད་པ་དོལ་རྒྱལ་གྱི་རྗེས་འབྲང་པ་ཁ་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་དང་མང་པོ་ཅིག་བྱས་ཡོད་དུས། ང་རའི་སྒེར་གྱི་ཐོག་ནས་ཨ་ནི་བོད་ཀྱི་ནོར་བུ་ཟེར་བའི་དེབ་དེ་འདྲས་ཅིག་དེབ་ཤོག་ལྷེ་ད་70་ལྷག་ཙམ་བྱས་པ་ཅིག་ཕྱོགས་སྒྲིག་བྱས་པའི་དེབ་དེ་དེ་ཡིན། དེ་བྱས་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་ང་རང་ཚོ་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་བོད་པ་དེ་གསོན་པོ་ལྷག་ཡག་རེད། ཤེས་ཡོན་རེད། ད་ནང་བཞིན་གྱི་ཨ་ནི་འདས་ཀྱི་ཆོས་བརྒྱུད་ཁག་རེད། ད་ནང་བཞིན་གྱི་ཆོས་ཚོགས་ཁག་རེད། འདི་གྱད་ཡོངས་རྫོགས་པ་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་1959་ལོ་ལ་ཡ་གྲོ་མོ་ལ་ཡ་ཆིབས་བསྒྱུར་གནང་མ་གནང་བར་དུ་རྒྱ་གར་ནང་ལ་ཡོད་པའི་བོད་པ་ཚང་མ་པི་ཏྲོ་ཞིག་ཏུ་རྒྱ་གར་གཞུང་གིས་ཚང་མ་ཨར་སི་ཡར་བསྡུས་ནས། ད་དེའི་སྐུ་ངོ་ད་ལྟའི་སུའི་ཕོ་བྲང་ན་སྐུ་ངོ་ཏཱ་ར་གི་དེབ་ནང་ལོགས་ལ་བྲིས་གནང་འདུག་པ། དེ་དེབ་དེ་ནང་། དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། དང་པོ་སྐྱབས་མགོན་རིན་པོ་ཆེ་མ་ཕེབས་པའི་ད་རྒྱ་ནག་དང་། དེ་སྐབས་དེ་དུས་རྒྱ་ནག་ནི་རྦད་དེ་དམག་དོན་གྱི་ཐོག་ནས་ཞེ་པོ་ཅིག་སྟོབས་ཤུགས་ཆེ། རྒྱ་གར་ནི་སྐབས་དེ་དུས་དབྱིན་ཇིའི་འོག་ནས་རང་བཙན་རག་ཚར་དུས། ད་གནས་བབ་དེ་འདྲ་ཅིག་གི་ཐོག་ནས་ད་རྒྱ་གར་ནང་ལ་དེ་སྔོན་སླེབས་སྡོད་བོད་པ་མང་པོ་ཞེ་པོ་ཅིག་རྒྱ་གར་གཞུང་གི་ཨར་སི་ཡར་བསྡུས་ནས་རྡོ་རྗེ་གླིང་དང་ཀ་ལོན་སྦུག་ལ་ཡོད་པའི་བོད་པ་ཡོངས་རྫོགས་ལ་པི་ཏྲོ་བྱས་ནས། མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་གྲོ་མོ་ལ་ཆིབས་བསྒྱུར་གནང་བྱས་ཤིང་རྒྱ་གར་གཞུང་གི་གོ་བ་དང་ལམ་སང་ཨར་སི་དང་ལག་འཁྱེར་ཡོངས་རྫོགས་མར་སྤྲད་གནང་བྱས། ད་གང་ལྟར་མུ་མཐུད་འདུག་བསྡད་ཡག་བྱུང་བ་རེད། ད་ནང་བཞིན་པ་ཨར་སི་གི་ལུགས་ཨར་སི་རྙིང་པ་ཚོ་གི་རྒྱབ་ལོགས་ལ་ག་རེ་བྲིས་གནང་ཡོད་ཟེར་ན། སྤྱི་བོ་འདི་ཁྱེར་བའི་ངའི་མི་ཡིན། ཨ་ནི་ཁོ་རྒྱ་གར་ས་ཆ་ག་པར་ལ་ཡིན་ན་རྒྱབ་སྐྱོར་མཐུན་འགྱུར་གནང་རོགས་བྱེད་ཅེས་སྐུ་མདུན་གྱི་གུས་བརྩི་གི་ཐོག་ནས་ད་དགོངས་པ་བཞེས་ནས། ད་གང་ལྟར་ཨ་ནི་གནས་སྟངས་འདི་འདྲ་ཅིག་ཐོག་ནས་ད་དེ་རིང་ང་མང་པོ་ཅིག་ཞུ་ཡ་དེ་ད་ལྟའི་སྐར་མ་10་མ་ཞུ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ངས་ད་དེ་རིང་སྐད་ཆ་ཞུ་ཡ་དེ་ཙམ་ཅིག་ཡིན་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་སྐུ་ཞབས་བག་གྲོ་ལགས། ཨ་ནི་སྐུ་ཞབས་བག་གྲོ་ལགས་དེ་རིང་ཨ་ནི་ཆབ་སྲིད་ཀྱི་ཐོག་ལ་ཡ་ད་རྒྱལ་བའི་གི་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་ལ་ཡ་བཀའ་མོལ་སྙིང་བསྡུས་གསུང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། ད་ལྟ་འདིའི་བར་ལ་ཡ་ངས་ཅིག་ཞུ་ཡ་ལ་ཡ། ད་དེ་རིང་ང་ཚོ་གཏམ་བཤད་གནང་གྲུབ་མཁན་ཚོ་གི་སྐོར་ལ་ཡ་ད་ལྟ་འདི་ངོ་དེབ་ཀྱི་ཐོག་ནས་ཡང་དྲི་བ་དེ་འདྲ་བྱུང་བ་འདྲ་བྱས་ན། ཨ་ནི་རིམ་པས་ང་ཚོ་གསུང་བཤད་གྲུབ་པ་དང་དྲི་བ་དེ་ཚོ་ལ་ཡ་དང་ལེན་ཞུ་གི་ཡིན་ཞེས་བྱས་དེ་ཞུ་ཡ་ཡིན། ད་དེ་ནས་དེའི་རྗེས་ལ་ཡ་གཏམ་བཤད་གསུམ་པ་དེ་ཨ་ནི་ངག་དབང་སྟོབས་ཆེན་ལགས་ཡིན། ངག་དབང་སྟོབས་ཆེན་ལགས་ནི་ཨ་ནི་སྐྱེས་ཡུལ་དབུས་སྟོད་འབྲི་གུང་ཀླུང་ཤོད། རང་ལོ་4་ལ་རིག་གནས་མཁས་དབང་བ་གའི་སྡེ་པའི་སློབ་བརྒྱུད་ནས་ཀ་ཁ་འབྲི་ཀློག་བསླབས་ཤིང་། དེ་རྗེས་སློབ་གྲྭར་བསྐྱོད། ཕྱི་ལོ་1984་ལོར་དཔལ་ལྡན་འབྲས་སྤུངས་སུ་ནང་ཆོས་སློབ་གཉེར་བྱས་པ་དང་། 1988་ལོར་བོད་ཀྱི་རྩ་དོན་ཆེད་ཞི་རྒོལ་ལས་འགུལ་སྤེལ་ནས་བཙོན་དུ་ཚུད། 1990་ལོར་བཙན་བྱོལ་དུ་འབྱོར་ནས་རིགས་ལམ་སློབ་གཉེར་ཁང་དུ་སློབ་སྦྱོང་དང་། 1994་ནས་99་བར་ལོའི་བར་རྡ་སྟེང་བོད་ཁྱིམ་ལ་སོགས་སུ་དགེ་རྒན་གྱི་ཞབས་ཞུ་བསྒྲུབས། 1991་ལོར་བོད་ཀྱི་9.13་ལས་འགུལ་ཚོགས་པ་གསར་འཛུགས་བྱས་པ་ནས་2002་ལོའི་བར་སྐབས་བཞིའི་རིང་ཚོགས་པའི་དྲུང་ཆེ་དང་། ལོ་རྒྱུས་ཉམས་ཞིབ་པ། རྩོམ་སྒྲིག་པའི་འགན་འཁུར་བླངས། 2002་ལོར་ཨོ་གླིང་དུ་འབྱོར་ནས་མེལ་བོན་བོད་རིགས་མཐུན་ཚོགས་ཀྱི་སྐབས་གཉིས་པའི་རིང་ཚོགས་གཞོན་དང་དྲུང་ཆེའི་འགན་འཁུར་ཞུས་ཤིང་། དུས་རྒྱུན་དུ་བོད་ཀྱི་གནས་བབ་དང་ལོ་རྒྱུས་ཉམས་ཞིབ་དང་འཆད་ཁྲིད་བྱེད་བཞིན་པ་བཅས་ཀྱི་ལོ་རྒྱུས་སྙིང་བསྡུས་ཅིག་ཨ་ནི་དེ་འདྲ་ཞུས་པ་ཡིན། ཨ་ནི་སྟོབས་ཆེན་ལགས་ཀྱིས་དེ་རིང་བརྗོད་གཞི་འདི་ཨ་ནི་ཆོས་དང་རིག་གཞུང་སྐོར་ལ་ཡ་རྒྱལ་བའི་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་ལ་ཡིན། བྱས་ཙང་སྟོབས་ཆེན་ལགས་ཨ་ནི་དབུ་འཛུགས་གནང་རོགས་གནང་། ལགས་སོ། སྐུ་ངོ་དོན་གཅོད་ལགས་ཐུགས་རྗེ་ཆེ། ད་ཐོག་མར་དེ་ལ་ཡ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་སུ་དྲན་པའི་སྒོ་གསུམ་གུས་པའི་གི་བསྟོད་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ལས་རིམ་འདིའི་ནང་ལ་ཡོད་བསྡད་པའི་ཐོག་མ་ཨ་ནི་འཐབ་གྲོགས་སྐུ་ཞབས་བག་གྲོ་ལགས་རེད། གཞུང་ཚེ་རིང་ལགས་རེད། ཨ་ནི་ད་འཇིགས་མེད་ནོར་བུ་ལགས་བྱས། ཨ་ནི་ལྷག་པར་དུ་སྐུ་ངོ་དོན་གཅོད་ལགས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ནས་ད་བོད་གཞུང་གི་དེ་དྲ་ལམ་གྱི་འགན་བཞེས་མཁན་རྣམ་པ་ལྷན་རྒྱས་ལ་ཡ་མཛའ་བརྩེའི་འཚམས་འདྲི་ཞུ་གི་ཡིན། དེ་བས་ཀྱང་གི་ཨ་ནི་འདི་ལ་ཡ་དྲ་ལམ་ནང་ཐོག་ལ་ཡ་ཨ་ནི་གསན་གཟིགས་གནང་མཁན་ད་ཚང་མ་ལ་ཡ་ཐུགས་སུ་འཚམས་འདྲི་ཞུ་གི་ཡིན། ད་ངས་གི་དེ་རིང་བརྗོད་གཞི་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་གི་ཐོག་ནས་ཨ་ནི་བོད་མི་མང་ལ་ཡ་དེ་རེད། འཛམ་བུ་གླིང་ལ་ཡ་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་དེ་རེད་ཤག་སོང་ཙང་ད་དེ་ཆོས་དང་རིག་གཞུང་ཟེར་དུས་སུ་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ནས་ཨ་ནི་ངས་གི་དེའི་སྐར་མ་10་ཙམ་ཞིག་ནང་ལ་ཡ་ཨ་ནི་ཕར་ཞུ་ཐུབ་ཡ་ཟེར་གང་ཡང་མི་འདུག་དེ་ཅིག་བྱས་བྱས། ཨ་ནི་ཡིན་པས་ནས་ད་དེ་སྐལ་བ་བཟང་པོ་རེད། འདི་བྱས་བྱས་ང་རེ་གང་ཐུབ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་རྣམ་པ་ཚོ་གི་གོང་ལ་ཡ་གཞུང་ཚེ་རིང་ལགས་རེད། སྐུ་ཞབས་བག་གྲོ་ལགས་གསུངས་སོང་། རྩ་བའི་ཆ་ནས་ད་1959་ལོ་ལ་ཡ་ཨ་ནི་བོད་ལ་ཡ་དུས་འགྱུར་བྱུང་བྱས་ནས་ཨ་ནི་ཟླ་བ་3་པའི་ཚེས་པ་10་དགོང་དྲོ་དེ་ལ་ཡ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ད་བོད་ཀྱི་རྒྱལ་ས་ལྷ་ས་ནས་ཨ་ནི་ཞལ་མ་བྲལ་ཀ་མེད་རུ་བྱུང་རེད། དེ་ཞལ་བྲལ་ནས་ཨ་ནི་ད་ཟླ་བ་3་པའི་ཚེས་པ་31་ལ་ཡ་ད་རྒྱ་གར་དང་བོད་ཀྱི་ས་མཚམས་ཆུ་དྭངས་མོ་ལ་ཡ་ཞབས་སོར་འཁོད། ཨ་ནི་དེ་ནས་རྒྱ་གར་གཞུང་གི་སྣེ་ལེན་གནང་། དེ་ནས་བྱས་བྱས་ཨ་ནི་ད་ཟླ་བ་4་པའི་ལོ་ད་ག་རང་གི་ཟླ་བ་4་པའི་ཚེས་པ་21་ལ་ཡ་ཨ་ནི་མ་སུ་རི་ལ་ཡ་ཞབས་སོར་དེ་འདྲས་འཁོད། ཨ་ནི་མ་སུ་རི་ལ་ཡ་བཞུགས་སྒར་དེ་འདྲས་ཅིག་བཙུགས་ཕྱག་གནང་། ཨ་ནི་འདི་བྱས་བྱས་ཨ་ནི་སྤྱི་ཟླ་4་པ་གི་ཚེས་པ་24་ལ་ཡ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ནེ་རུ་དང་མཇལ་འཕྲད་གནང་ཤག་ནེ་རུ་དང་མཇལ་འཕྲད་གནང་བྱས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་དོན་ཚན་བཞི་གི་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ནེ་རུ་ལ་ཡ་བཀའ་མོལ་ཞུས་ཤག་མཚམས་རེ་ནེ་རུ་གིས་ད་ཅིག་གསན་ལ་མ་གསན་ཡིན་གནང་གི་ཡོད་ནའི་ལས་ད་སྐུ་མདུན་ཡིད་བཞིན་ནོར་བུ་གིས་ད་ཅིག་བོད་ཀྱི་དཀའ་སྡུག་དེ་གས་ཐུགས་ལ་ཡ་བཅངས་པའི་ཐོག་ནས་ཨ་ནི་ཨུ་ཚུགས་བརྒྱབ་བྱས་དེ་འདྲས་སྙན་སེང་ཞུས་ཤག་ཉི་མ་དེའི་ཕྱི་ཉིན་གྱི་ད་སྤྱི་ཟླ་4་པའི་ཚེས་པ་25་ལ་ཡ་ད་གཞིས་བྱེས་ལྷན་འཛོམས་ཀྱི་ཚོགས་འདུ་ཞིག་ཚོགས་གནང་ཤག་གཞིས་བྱེས་ལྷན་འཛོམས་ཀྱི་ཚོགས་འདུ་དེའི་ནང་ལ་ཡ་ཨ་ནི་རྒྱ་གར་ནང་ལ་དེ་སྔ་བཞུགས་པའི་རྩིས་ཚབ་ཀླུ་ཁང་པ་ཚེ་དབང་རབ་བརྟན་མཆོག་ད་ག་ནང་བཞིན་གྱི་སྐུ་ངོ་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན། ཨ་ནི་མཁན་ཆུང་བློ་བཟང་རྒྱལ་མཚན། ཨ་ནི་གཡུ་ཐོག་བཀྲ་ཤིས་དོན་གྲུབ། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་སོ། ཨ་ནི་ད་ག་ནང་བཞིན་རྫ་ས་ཚོང་དཔོན་སྤོམ་མདའ་བློ་བཟང་ཡར་འཕེལ་ཁོ་རང་ཚོ་གྲས་ཁག་ཅིག་བྱས། ད་ག་ནང་བཞིན་གྱི་སྐུ་མདུན་གྱི་ཆིབས་ཞབས་ལ་ཡང་བཅར་བའི་ཨ་ནི་བཀའ་བློན་ཁྲི་པ་ཟུར་ཁང་དབང་ཆེན་དགེ་ལེགས། ཨ་ནི་བཀའ་བློན་སྣེའུ་ཤར། ད་ག་ནང་བཞིན་གྱི་ད་ཕ་ལྷ་དྲུང་ཡིག་ཆེན་མོ། ཨ་ནི་འདས་དཔོན་ལ་སོགས་པ་ད་དེ་འདྲས་ཀྱི་ཨ་ནི་ཁོ་རང་ཚོ་གཞུང་ཞབས་ཁག་ཅིག་བྱས་བྱས་ཨ་ནི་བོད་ཀྱི་ད་མ་འོངས་པའི་ག་འདྲས་ཅིག་ལམ་ཁ་ལ་ཡ་ང་ཚོ་གི་འབད་རྩོལ་བྱེད་ཡ་དེ་འདྲས་ཀྱི་སྐོར་ལ་ཡ་ཨ་ནི་བཀའ་བསྡུར་གནང་བྱས་ནས། ད་ནེ་རུ་ལ་བཀའ་མོལ་ཞུས་པ་དང་དེ་ལ་བཀའ་བསྡུར་གནང་བའི་སྙིང་པོ་དེ་ལ་ཡ་ཨ་ནི་སྐབས་དེ་ལ་ཡ་ཨ་ནི་ལྷན་ཁང་ཁག་བཞི་བཙུགས་ཡག་གི་ཐུགས་སུ་ཐག་གཅོད་གནང་ཤག་ལྷན་ཁང་ཁག་བཞི་ནང་ལ་ཡ་ཐོག་མ་དེ་ལ་ཡ་ཨ་ནི་འདི་བྱས་བྱས་ཆོས་དོན་ལས་ཁུངས་རེད། ཨ་ནི་ཕྱི་སྲིད་ལས་ཁུངས་བྱས། ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས། ཨ་ནི་དཔལ་འབྱོར་ལས་ཁུངས་བྱས་བྱས་བཞི་བཙུགས་གནང་ཤག་ད་བཞི་པོ་འདི་གི་ད་འདི་ལ་ཡ་བཙུགས་དགོས་ཡ་དམིགས་ཡུལ་དེ་ག་འདྲ་ཅིག་ཟིན་གནང་ཤག་ཟེར་ན། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐབས་དེ་ལ་ཡ་དོན་ཚན་བཞི་ཅིག་སྐུ་མདུན་གྱིས་ད་དགོངས་པ་བཞེས་གནང་ཤག་ཐོག་མ་དེ་ལ་ཡ་ད་གལ་ཆེ་ཤོས་ཀྱི་བོད་ཀྱི་རྩ་དོན་དེ་རེད། བོད་ཀྱི་རྩ་དོན་ཞུ་འབོད་བྱེད་ཡག་གི་ད་ལས་འགུལ་སྤེལ་ཡག་གི་གནད་དོན་དེ་གཅིག་བྱས། ད་ག་ནང་བཞིན་གྱི་ད་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་རྗེས་སུ་འབྲངས་ཏེ་ནས་ད་བོད་པ་ཁྲི་8་ཙམ་གྱི་སྐབས་དེ་ལ་ཡ་བཙན་བྱོལ་ལ་འབྱོར་ཡོད་རེད། དེ་གྱད་ཀྱི་ད་འཕྲལ་སེལ་གྱི་སྦག་ས་ཆོས་སྒར་སྦག་ས་ལ་ཡ་མི་ས་མ་རི་ལ་ཡ་འདུག་སེ་ཡོང་གི་ཡོད་རེད། སོ་ཁ་བྱས་ནས་དེ་ནས་བྱས་བྱས་ཨ་ནི་ཅིག་ལམ་བཟོ་བཏང་ཡག་རེད། གཞིས་ཆགས་ཁག་བཏང་ཡག་དེ་འདྲས་ཀྱི་ད་ མི་མང་འདི་གྱད་ཀྱི་བདེ་སྡུག་ལྟ་ཡ་ཅིག་ད་ག་ནང་བཞིན་གྱི་དེའི་སྐབས་དེ་ལ་ཡ་ཨ་ནི་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཁོ་ན་ཚོས་བྱས་བྱས་ད་ག་ནི་དེ་གི་ད་བོད་ཀྱི་ནང་ཆོས་འདི་ད་ཅིག་མི་ཉམས་རྒྱུན་འཛིན་གནང་ཡག་གི་ཆེད་དུ་ཨ་ནི་ཆོས་སྒར་བཙུགས་ཡག་གི་དགོངས་གཞི་ཅིག་ད་ག་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བོད་ཀྱི་ཅིག་སྐད་ཡིག་རིག་གཞུང་གཙོ་བོར་གྱུར་པའི་ཨ་ནི་ཤེས་ཡོན་གྱི་སྟེང་ནས་བཙུགས་ཡག་དེ་གི་དོན་ཚན་བཞི་ཅིག་སྐུ་མདུན་གྱི་དགོངས་པ་བཅངས་བྱས་ནས་ཨ་ནི་ལྷན་ཁང་ཁག་དེ་གཞི་དེ་བཙུགས་གནང་ཤག་ད་འདི་གི་གཞི་དེ་བཙུགས་ནས་ད་ཕྱི་སྲིད་དང་འབྲེལ་བའི་ཐོག་ནས་ད་ཅིག་ལྡི་ལི་ཐོག་མ་དེ་ལྡི་ལི་དོན་གཅོད་བཙུགས་ཡག་རེད། དེ་བྱས་བྱས་རྒྱལ་ཚོགས་ལ་ཞུ་འབོད་བྱེད་ཡག་རེད། ད་ག་ནང་བཞིན་གྱི་ཆོས་དོན་ལ་བརྒྱུད་བྱས་ནས་ཨ་ནི་ཅིག་ཆོས་སྒར་ཁག་བཙུགས་ཡག་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱི་སྲིད་ལས་ཁུངས་བརྒྱུད་བྱས་ནས་ཨ་ནི་ཅིག་ག་སུ་རེད་ད། འདི་རེད་ད། ལྡི་ལི་དོན་གཅོད་བཙུགས་ཡག་ལ་སོགས་པ་ད་ཕྱི་སྲིད་ཁུངས་དེ་འགྲོ་གི་འདུག་ཨང་། འདི་བྱས་བྱས་ཨ་ནི་ཕྱིས་སུ་ཡ་ད་ག་རང་ལོ་ད་ག་རང་གཞུག་གུ་ད་ག་རང་ཨ་ནི་ཤེས་རིག་ལས་ཁུངས་བཙུགས་ཀྱི་འདུག་འདི་བྱས་བྱས་ད་ལྷན་ཁང་ཁག་ལྔ་དེ་འདུག་ཆགས་ཀྱི་འདུག་འདིའི་ནང་ལས་ད་ངས་ད་ལྟ་སྐབས་སུ་བབས་པའི་བརྗོད་གཞི་འདི་འདི་རེད་ཤག་ད་ཆོས་དང་རིག་གཞུང་གི་ཐོག་ནས་ད་བོད་ལ་ཡ་སྐུ་མདུན་གྱི་མཛད་པ་ག་འདྲས་བསྐྱངས་ཡོད་མེད་འདི་བྱས་འདི་རེད་ཤག་སོང་ཙང་ད། འདི་འདྲས་ཀྱི་ད་སྡེ་ཚན་གཉིས་དེ་ཡིན་དུས་ཙམ་པ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་སྦག་ས་ལ་ཕེབས་པའི་ཨ་ནི་དགེ་འདུན་པ་རྣམ་པ་ཚོའི་ནང་ལས་ད་ཅིག་མུ་མཐུད་བྱས་ནས་ད་སློབ་གཉེར་གནང་ཡ་དེ་བྱས། ལྷག་པར་དུ་ད་སྐུ་མདུན་ཡིད་བཞིན་ནོར་བུ་གི་ཨ་ནི་ཅིག་ཆོས་བརྒྱུད་རིས་མེད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་བསྟན་བདག་རྣམ་པ་ཚོ་ལ་ཡ་ད་ཐུགས་བློ་ཇི་འགེལ་གྱི་ཐོག་ནས་ཨ་ནི་འགན་དེ་ཁོ་རང་ཚོ་ལ་ཡ་གནང་ཤག་ད་སྐུ་མདུན་ཡིད་བཞིན་ནོར་བུ་གི་དམིགས་སུ་བཀར་ནས་ཤེས་ཡོན་ཐོག་ལ་ཡང་སྐུ་མདུན་གྱི་དགོངས་པ་བཞེས་བྱས་ནས་ཨ་ནི་སློབ་གྲྭ་བཙུགས་ཡ་དེ་ག་ཚང་མ་ལོ་ཨ་ནི་སྐུ་མདུན་རང་གིས་ད་ཅིག་འབད་བརྩོན་ཞིག་གནང་བྱས། ཐོག་མ་དེ་ལ་ད་གོང་ལ་ཡ་ཆུང་ཚེ་རིང་གསུངས་པ་ནང་བཞིན་རེད། མ་སུ་རི་ལ་ཡ་སློབ་ཕྲུག་ཕྲུ་གུ་58ཀྱི་ཨ་ནི་ལ་ཡ་60ཐམ་པའི་སྤྱི་ཟླ་3པའི་ཚེས་པ་3ལ་ཡ་མ་སུ་རི་སློབ་གྲྭ་བཙུགས་ཡ་རེད། དེ་ནས་མར་བྱས་ནས་ཨ་ནི་ཅིག་ད་ཀ་ལོན་སྦུག་དེ་ལ་ཡ་ཨ་ནི་ཤེས་རིག་ཁུངས་གཏོགས་ལ་སློབ་གྲྭ་བཙུགས་ཡ་རེད། ད་ག་ནང་བཞིན་60ཐམ་པའི་གི་ཨ་ནི་ནང་ལ་ཡ་ཨ་ནི་བུ་གསོ་ཁང་སློབ་གྲྭ་བཙུགས་ཡ་རེད། དེ་འདྲས་གི་ད་སློབ་གྲྭ་བཙུགས་ཤག་ད་ག་ནང་བཞིན་གི་ཨ་ནི་60ཐམ་པའི་ལོ་ལ་ཡ་ཤེས་རིག་དེ་བཙུགས་ཚར་ནས་ཨ་ནི་འདི་བྱས་ནས་ནེ་རུ་དང་མཇལ་འཕྲད་ཞུས་ཏེ་དམིགས་བསལ་གྱི་ཨ་ནི་གཏན་འཇགས་སློབ་གྲྭ་རྒྱ་གར་གཞུང་གིས་འགྲོ་སོང་བཏང་པའི་འོག་ལ་གཏན་འཇགས་སློབ་གྲྭ་བཙུགས་ཡ་དེ་འདྲས་བྱས་བྱས་ད་གང་ལྟར་གོང་ལ་ཡ་ཆུང་ཚེ་རིང་གསུངས་སོང་། ད་སློབ་གྲྭ་ཁག་80ཙམ་ཅིག་གི་ནང་ལ་ཡ་ཨ་ནི་སློབ་ཕྲུག་14000ལྷག་ཙམ་ཅིག་ཨ་ནི་དེ་འདྲས་ཀྱི་ད་སློབ་གཉེར་བྱེད་ཡ་གོ་སྐབས་བསྐྲུན་ཐུབ་པ་རེད། ད་14000འདི་འདི་རེད། ད་1979ནས་བྱས་བྱས་ད་གཞིས་བྱེས་གཉིས་དེ་ཡོང་ཡག་དེ་འགོ་བཙུགས་པ་ཡིན་ཙང་ཨ་ནི་འདིའི་ནང་ལ་ཡ་ཨ་ནི་བོད་ནང་ལ་ཡོང་པ་དེ་སློབ་ཕྲུག་འདི་ག་ཙམ་ཅིག་བྱུང་ཤག་ད་ག་ནང་བཞིན་གྱི་ད་གདན་ས་གསུམ་གཙོ་བོར་གྱུར་པའི་རིས་མེད་ཀྱི་ཆོས་སྒར་དེ་གྱད་གཙོ་བོ་བྱས་ནས་ད་1979ནས་བྱས་བྱས་ངས་ཅིག་བལྟས་དུས་ཙམ་པ་ཡ་ལོ་15འི་ནང་ལ་ཡ་1994བར་གྱི་ལོ་15འི་ནང་དེ་ལ་གྲྭ་བཙུན་ཁོ་རང་རང་ལ་ཡ་ཨ་ནི་5000ཙམ་ཅིག་བྱུང་ཤག་སློབ་གཉེར་བྱེད་ག་དེ་གྱད་ཚང་མ་ལོ་ད་བོད་ནང་ནས་གྲྭ་བཙུན་5000། ཨ་ནི་སློབ་ཕྲུག་ཡང་ལ་ཡ་ཨ་ནི་1000ལྷག་ཙམ་ཅིག་འདི་འདྲས་ཀྱི་ཡོང་བྱས་ནས་སློབ་སྦྱོང་ཁ་ཐུག་བྱེད་ཡ་ཡོད་བསྡད་པ་འདི། ད་ག་འདྲས་ཞིག་གནང་ཤག་ཟེར་ན་སྐུ་མདུན་ཡིད་བཞིན་ནོར་བུ་དབུ་ཁྲིད་བྱས་ནས་འདི་ལ་ཡ་བཙུགས་པ་འདི་གི་ཐོག་ནས་ཨ་ནི་དཀའ་ངལ་འབྱུང་གི་མེད་པ། ད་བོད་ནས་ཚུར་སླེབས་ནས་ད་ང་རང་ཚོ་གྲས་སློབ་སྦྱོང་བྱས་པ་ཡིན་ན། ད་དངོས་གནས་རང་གི་ཅིག་རང་དབང་ཐོག་ནས་སློབ་སྦྱོང་བྱས་པ་དེ་སོ་སོ་གིས་འཇོན་པ་ཡིན་ན། ང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ་ནང་བཞིན་ད་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ་དེ་ནང་བཞིན་ད་སོ་སོ་གི་སྨན་གྱི་ཐོག་ལ་ཡིན་ནའི་རྩིས་ཀྱི་ཐོག་ནས་ཡིན་ནའི་ད་ག་ནང་བཞིན་གྱི་ད་ཅིག་ནང་ཆོས་ཐོག་ནས་སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ན་ད་ག་ནང་བཞིན་གྱི་ད་གང་ཅིའི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་སློབ་སྦྱོང་བྱེད་ས་གོ་སྐབས་ཅིག་འདུག་ཟེར་སྐུ་མདུན་གྱིས་བསྐྲུན་གནང་ཤག་ད་དེ་གི་ཅིག་ད་ངས་ཏིས་ཙི་མ་ཤོམ་རྒྱག་རྒྱབ་ཅིག་ཕྱིན་སོང་ཟེར་དང་། དེ་གས་ཀྱི་སློབ་སྦྱོང་བྱེད་ཡག་གི་བསྟི་གནས་འདྲ་པོ་དེ་ཆོས་སྒར་ཁག་དེ་གས་ཡོད་པ་ཙམ་མ་ཟད་དམིགས་བསལ་གྱི་ཨ་ནི་60 རེ་གྲངས་ནང་ལ་ཡང་63ནས་བྱས་བྱས་ཨ་ནི་རྒྱ་གར་གཞུང་ལ་འབོད་སྐུལ་ཞུས་ནས་ཨ་ནི་ཝཱ་ར་ཎ་སི་གི་ཆེད་དུ་གཙུག་ལག་ཁང་བཙུགས་ཡག་ད་ག་ནང་བཞིན་གྱི་འདི་ནས་བྱས་བྱས་60ཐམ་པའི་ལོ་ལ་ཡ་ཨ་ནི་བཞུགས་སྒར་ལ་ཡ་ཨ་ནི་61ནས་བྱས་བྱས་ཨ་ནི་ཐོག་མར་དེ་ལ་ཡ་རྩིས་ སློབ་གྲྭ་དེ་བཙུགས་གནང་བྱས། དེའི་གཞུག་གུ་ལ་ཡང་སྨན་སྦྱིན་དེ་བྱས་བྱས་མཐའ་མ་65་ཙམ་ལ་ཡང་ཨ་ནི་སྨན་རྩིས་ཁང་སྨན་དང་རྩིས་གཉིས་དང་ཟླ་སྒྲིལ་བྱས་ཨ་ནི་བཞུགས་སྒར་སྨན་རྩིས་ཁང་བཙུགས། སྨན་རྩིས་ཁང་གི་འོག་ནས་ད་ད་ལྟ་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡང་ཡན་ལག་ཁག་50་ཙམ་བྱས། དེའི་ནང་ལ་ཡང་ད་ཅིག་མི་མང་ལ་ཡང་ད་སྨན་སྦྱིན་གྱི་ཐོག་ནས་ཕན་ཐོགས་ཡ་རེད། ད་ག་ནང་བཞིན་གྱི་ད་དེ་གཙོ་བོ་སྨན་རྩིས་དེ་ཚོ་མི་ཉམས་རྒྱུན་འཛིན་གནང་ཡ་ཐོག་ནས་ད་ཐུགས་ཕན་ཞེ་པོ་ཅིག་གསོས་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་སློབ་གཉེར་ཁང་རེད། ཉམས་ཞིབ་བྱེད་ས་དཔེ་ཆ་བཞག་ན་དཔེ་མཛོད་ཁང་བཙུགས་གནང་ཡ། ད་ག་ནང་བཞིན་གྱི་ལྡི་ལི་བོད་ཁང་དུ་བཙུགས་གནང་། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་30་ཙམ་ཅིག་ནས་ཨ་ནི་ད་ག་རེ་ཞིབ་འཇུག་པ་94་ལོ་ལ་རྩིས་དུས་ཙམ་པ་ཞིབ་འཇུག་པ་5000་ཙམ་ཅིག་ཨ་ནི་ཞིབ་འཇུག་དེ་འདྲས་ཀྱི་བྱེད་ཡག་གི་གོ་སྐབས་དེ་བསྐྲུན་ཐུབ་པ་འདི་འདྲས་ད་འདི་འདྲས་ཀྱི་ལོ་རྒྱུས་ནང་གསལ་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ད་ཅིག་དགོན་སྡེ་ཁག་ལ་ཆ་བཞག་ན་སྐུ་མདུན་ཡིད་བཞིན་ནོར་བུ་གི་ད་གཟིགས་པ་གནང་བྱས་ནས་ཐོག་མར་དེ་ལ་ཡ་ད་ཆོས་དོན་བརྒྱུད་བྱས་ནས་དགེ་འདུན་པ་རེ་རེ་ལ་ཡ་ཨ་ནི་ཅིག་ཚོགས་ནོར་ལ་ཡ་སྒོར་མོ་50། དེ་ནས་སྒོར་མོ་85། 100། 200་བྱས་བྱས་ཨ་ནི་རིན་མེད་ཀྱི་དེ་འདྲས་ལ་ཡ་གནང་ཡ། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་དགོན་སྡེ་ཁག་ནང་ལ་ཡ་ཨ་ནི་སློབ་གཉེར་བྱེད་ཡ་དེ་ཡིན་གཅིག་གལ་ཆེན་པོ་ཡིན་པ་སྐུ་མདུན་གྱིས་དཔེ་དེ་སྐུལ་ལྕག་བཏང་བྱས་ནས་ཨུ་ཚུགས་སྐྱོན་བྱས་ནས་ད་ཅིག་དེ་སྔ་ཡིན་ན་ད་བཙུན་མོ་ཚོ་བུད་མེད་ཚོ་ལ་ཡ་ད་ཅིག་སྒྲུབ་པ་གནང་བྱས་ནས་ཨ་ནི་སྒྲུབ་མཁན་མ་ཟེར་ཡ་དེ་འདྲ་མ་གཏོགས་ད་ཅིག་དགེ་བཤེས་མ་བཏང་ཟེར་ཡ་དེ་ཡོད་མ་རེད། ད་སྐུ་མདུན་ཡིད་བཞིན་ནོར་བུ་གི་དཔེ་སློབ་གཉེར་བྱེད་ཡ་དེ་ལ་ཡ་ད་དཔེ་སྐྱ་སེར་དབྱེར་མེད་ཀྱི་དཔེ་ད་ཕོ་མོ་དབྱེར་མེད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་གི་དཔེ་དེ་ཤུགས་སྐྱོན་བྱས་ནས་ད་ལོ་ཁ་ཤས་གོང་ལ་ཡ་ང་ཚོ་གི་ད་དེ་འདྲའི་དགེ་བཤེས་མ་དངོས་གནས་སློབ་གཉེར་ཚད་དང་ལྡན་པ་དེ་འདྲ་ཐོན་བསྡད་པ་དེ་འདྲ་རིམ་པས་རིམ་པས་ཡོང་དང་ཡོང་བཞིན་པ་རེད། ད་དེ་ཚོ་ཅིག་འདུག་བལྟས་དུས་ཙམ་པ་ད་སྐུ་མདུན་ཡིད་བཞིན་ནོར་བུ་རང་གི་ད་ཅིག་ལམ་སྟོན་གནང་ཨུ་ཚུགས་སྐྱོན་དེ་འདྲས་བྱས་པའི་ད་གྲུབ་འབྲས་ཉག་གཅིག་རེད་བསམ་བསམ་རང་ཅིག་ཉག་ཡོང་བསྡད་ཀྱི་འདུག་ད་ང་ཚོ་འདྲ་པོ་ཆ་བཞག་པ་ཡིན་ན་ཅིག་བོད་ནང་ལ་ཡ་དགོན་པའི་ནང་ལ་ཕྱིན་ཅིག་སློབ་སྦྱོང་བྱེད་ག་ཕྱིན་པ་རེད་དེ། ཕ་གིའི་ནང་ལ་ཡ་ག་དུས་ཡིན་ནའི་ལས་ད་ཅིག་སློབ་སྦྱོང་ཆ་ཚང་ང་རག་ཅིག་རག་ཡག་གི་གོ་སྐབས་དེ་དཀོན་པོ་ཞེ་དྲག་རེད་ད། དགོན་པས་དགོན་པ་གསོ་དགོས་ཡོད་ཙང་དེའི་ནང་ལ་དགོན་པའི་ནང་ལ་ལས་ཀ་མང་པོ་ཞེ་པོ་ཡོང་གི་ཡོད་རེད། ལྷག་དོན་དུ་ཨ་ནི་ཆབ་སྲིད་ཀྱི་གནས་ཚུལ་ཅིག་བྱུང་བ་དང་ཨ་ནི་རྒྱ་མི་གི་ལས་དོན་ཚོགས་ཆུང་སླེབས་བྱས་ཡི་གེའི་ནང་ལ་གང་ཟག་གནས་བཟོད་བདེ་པོ་ཅིག་གི་ཐོག་ནས་སློབ་སྦྱོང་གི་གོ་སྐབས་དེ་རག་གི་ཡོད་མ་རེད། ད་ལྟ་བཙན་བྱོལ་ལ་ཚུར་སླེབས་ནས་ད་ང་ཚོ་སླེབས་ནས་སོ་སོ་གི་འཇོན་མེད་ན་གོང་ལ་ཞུས་པ་ནང་བཞིན་དུ་སློབ་སྦྱོང་གི་གོ་སྐབས་དེ་ཆ་ཚང་ཅིག་བྱེད་ཡག་ཡོད་པ་ཅིག་སྐུ་མདུན་གྱི་རྨང་གཞི་ལྟ་བུ་བརྟན་པོ་ཞེ་པོ་ཅིག་བཙུགས་གནང་ཤག་འདི་བྱས་བྱས་གང་ལྟར་ཡང་ད་ད་ལྟ་འཛམ་བུ་གླིང་གི་ཐོག་ལ་ཡང་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་ད་ང་ཚོ་གི་ངོམ་སོ་བརྒྱབ་བྱས་ཡོད་བསྡད་པ་དེ་དཔེ་ཡིད་བཞིན་ནོར་བུ་བཙན་བྱོལ་ནང་ལ་ཞབས་སོར་འཁོད་མ་ཉིད་ནས་ཐུགས་དགོངས་པའི་ནང་ལ་འདི་འདྲས་ཅིག་བཅངས་བསྡད་པ་ཅིག་གསལ་པོ་ཞེ་དྲག་འདུག་ལོ་རྒྱུས་ནང་ལ་ཡང་། ད་ཉེ་བའི་ཆར་ནས་ཡང་སྐུ་མདུན་ཡིད་བཞིན་ནོར་བུ་ད་བཙན་བྱོལ་ནང་གི་དེ་གྱད་ཚང་མ་ལོ་ད་ཆ་ཚང་ལོ་ཅིག་ད་སོ་སོ་གི་ལག་ལེན་བཀལ་ཡག་གི་མ་གཏོགས་ཚང་མ་ལོ་ད་བརྟན་པོ་ཅིག་ཆགས་ཡོད་དུས་ཙམ་པ། ད་ཉེ་བའི་ཆར་ལ་སྐུ་མདུན་ཡིད་བཞིན་ནོར་བུ་ཐུགས་བསྐྱེད་དམ་བཅའ་བཞི་གི་ནང་གི་ད་གཅིག་དེ་རྒྱ་གར་ནང་ལ་ཡང་གནའ་བོའི་རིག་གཞུང་དེ་ཚོ་ད་རྒྱུན་འཛིན་གནང་ཡག་དེ་ཚོ་ཉམས་པ་སླར་གསོ་གནང་ཡག་དགོངས་གཞི་ད་རྒྱ་ཆེན་པོ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་དེ་འདྲའི་གི་ཐོག་ལ་བསམ་བློ་བཏང་དུས་ཙམ་པ་ལ་དངོས་གནས་རང་གི་ད་ཅིག་སྐུ་མདུན་ཡིད་བཞིན་ནོར་བུ་དེ་བོད་ཙམ་མ་རེད། ཨ་ནི་འཛམ་བུ་གླིང་ལྷག་པར་དུ་ད་ལྟ་གནས་ཚང་རྒྱ་གར་གཞུང་ལྟ་བུ་ཆ་བཞག་ན་ཞེ་དྲག་གི་བསམ་བརྗོད་ལས་འདས་པའི་བཀའ་དྲིན་ཆེན་པོ་དེ་འདྲས་ཅིག་ཆགས་བསྡད་པ་ཅིག་རེད་དེ་ཤག་ད་ག་ནང་བཞིན་གྱི་ད་ཆོས་དང་རིག་གཞུང་ཐོག་ནས་སྐུ་མདུན་གྱི་ཅིག་དགོངས་པ་བཞེས་སྟངས་དཔེ་ཆ་བཞག་པ་ན་1960་ཐམ་པ་61 62 63་དུ་བ་ལ་ཡ་ད་ཕྱི་རྒྱལ་ཁག་ལ་བོད་པ་སློབ་གྲྭ་བཏང་ཤག་དཔེར་ན་ཨིང་ལན་ལ་རེད། འཇར་མན་ལ་རེད། ད་ག་ནང་བཞིན་གྱི་སུད་སི། འཇར་པན་དེ་འདྲ་ལ་བོད་པའི་སྤུ་གུ་དེ་སློབ་གྲྭ་སློབ་སྦྱོང་བྱེད་གར་བཏང་དུས་ཙམ་པ་དེ་ཁོ་ཚོ་ད་ཐུགས་རྗེ་ཆེ་ཕ་གིའི་སློབ་གྲྭ་ལེན་པ་ཡག་པོ་ཅིག་ཁོ་ཚོ་སློབ་སྦྱོང་ཡག་པོ་སྤྲད་ཤོག་རོགས་བྱེད་ཟེར་མངགས་པ་ཙམ་མ་ཡིན་པ། དེ་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་དེ་གལ་ཆེན་པོ་བརྩིས་བྱས་དེ་ལ་ཡང་ཕ་ཚབ་དང་མ་ཚབ། ཆོས་དགེ། ཨ་ནི་བོད་ཡིག་སློབ་ཁྲིད་གནང་མཁན་དེ་འདྲས་ཀྱི་མི་སྣ་དྲང་འདེམས་བྱས་བྱས་བསྐོ་རྫོང་གནང་བྱས་དེ་འདྲས་བྱུང་ཤག་དེ་འདྲས་བྱས་པའི་སྤུ་གུ་དེ་ཚོ་ཡང་དཔེ་ཞེ་དྲག་གི་ཕན་ཐོགས་བྱུང་ཤག་དཔེ་ཆ་བཞག་ན་ད་ཅིག་ཉེ་ཆར་གྲོངས་པ་རྟའུ་བློ་བཟང་དཔལ་ལྡན་ཆ་བཞག་ན་དེ་འདྲས་ཀྱི་བཏང་བའི་ཁོང་གི་སློབ་ཕྲུག་ཅིག་རེད་ཤག་ ཕྱིས་སུ་ཁོ་རང་གིས་ད་སློབ་གཉེར་དེ་ཚོ་གནང་བྱས་ནས་དཔེ་ཌོག་ཊར་སྐད་གྲགས་ཆེན་པོ་ཆགས་པ་ཙམ་མ་ཟད་པའི་ཨ་ནི་བོད་ཀྱི་གཞས་པ་ཆགས། ད་ག་ནང་བཞིན་གྱི་ཅིག་གཞས་དེ་ཚོ་དཔེ་ད་གཞས་ཚིག་སོ་སོས་རྩོམ། གཞས་ཀྱི་གདངས་དེ་ཚོ་སོ་སོས་རྩོམ། དེ་འདྲས་ཀྱི་ད་ཅིག་མི་དེ་འདྲའི་འཇོན་ཐང་ཡོད་པ་ཆགས་དུས་ཁོ་རང་ཚོ་གི་ལོ་རྒྱུས་བཤད་དུས་ཙམ་པ་ལ་ཡ་ཨ་ནི་དཔེ་དེ་སྐུ་མདུན་ཤུལ་ནོར་བུས་བཏང་གནང་པའི་ཨ་ནི་དགེ་རྒན་གྱི་དྲུང་ལས་ཨ་ནི་བག་ཆགས་དེ་ཞུགས་བསྡད་པ། སློབ་སྦྱོང་དེ་རག་བསྡད་པ་དེ་འདྲས་ཀྱི་ཅིག་གསུངས་པ་དེ་ང་ཚོ་གི་ཅིག་བལྟས་ཉན་བྱེད་དུས་ཙམ་པ་དངོས་གནས་རང་གི་ད་སྐུ་མདུན་ཤུལ་ནོར་བུ་དགོངས་གཞི་དེ་ཧ་ཅང་གི་རྒྱ་ཆེན་པོ་དེ་འདྲས་ཅིག་ཡིན་པ་སོ་སོའི་ངོས་ནས་བསམ་བློ་འཁོར་གྱི་འདུག་ད་ལྷག་པར་དུ་1979 80 ཐམ་པ་ནས་བྱས་བྱས་གཞིས་བྱེས་གཉིས་ཀྱི་ད་འགྲོ་འོང་དེ་འགོ་བཙུགས་པ་རེད། འགོ་བཙུགས་ནས་ད་བོད་ནང་ལ་བསླབ་པ་གོང་ལ་ཞུས་པ་ནང་བཞིན་རེད། བསླབ་པ་སློབ་གཉེར་བྱེད་མཁན་ད་མང་པོ་ཞེ་པོ་ཅིག་སླེབས་པ་རེད། དེ་གྱད་ཚང་མ་འདིར་སློབ་སྦྱོང་བྱས་བྱས་ནས་ད་ད་ལྟ་དགེ་བཤེས་དེ་འདྲས་ཀྱི་ད་བོད་ནས་ཚུར་སླེབས་བྱས་འདི་ལ་དགེ་བཤེས་ལྷ་རམས་ཐོན་བསྡད་པ་བྱེ་བྲག་མང་པོ། སློབ་གཉེར་མཐར་སོན་པ་དེ་འདྲ། ད་ག་ནང་བཞིན་གྱི་ད་འདི་ནས་སློབ་སྦྱོང་བྱས་བྱས་བོད་པའི་སྤྱི་ཚོགས་ནང་ལ་ཆོས་དང་རིག་གཞུང་ཐོག་ལ་ཞབས་ཕྱི་ཞུ་མཁན་ཧ་ཅང་གི་མང་པོ་རེད། ང་ཚོ་ལྟ་བུ་ཆ་བཞག་པ་ཡིན་ན། དེ་ཚུར་སླེབས་བྱས་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ཐོག་ལ་སློབ་སྦྱོང་གི་གོ་སྐབས་ཅིག་རག་བྱས་ནས་དེ་རིང་དྲ་ལམ་ནང་ལ་ཡང་ཅིག་སྐད་ཆ་ཏིག་ཙམ་བཤད་ཡ་ཡོད་པ་དེ། ད་འདི་འདྲས་ཀྱི་ད་སྐུ་མདུན་ཡིད་བཞིན་ནོར་བུ་གི་ད་ཅིག་རྨང་གཞི་བསྐྲུན་ཟེར་བའི་དེ་འདྲས་ཀྱི་སློབ་གཉེར་ཁང་ཅིག་གི་ནང་ལ་སློབ་སྦྱོང་བྱས་པའི་མི་ཅིག་ཆགས་བསྡད་ཡོད་རེད། ད་ལྟ་གོང་འདིའི་ནང་ལ་ཡ། ཆུང་ཚེ་རིང་ལགས་ཡིན་པ་ན་རེད། འཇིགས་མེད་ནོར་བུ་ལགས་ཡིན་པ་ན་རེད། ད་སྐུ་ཞབས་བག་གྲོ་ལགས་ཡིན་པ་ན་ང་ཚོ་ཚང་མ་ལོ་འདིའི་ནང་ལ་སླེབས་བྱས་ནས་དེ་འདྲས་ཅིག་གི་ད་ཅིག་ལམ་ཁ་ཐོབ་བསྡད་པ་ར་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་ལ་ད་དངོས་གནས་ད། ངས་གི་ད་སྐར་མ་10་ཙམ་ཞིག་ནང་ལ་ཡ་དེ་འདྲས་གི་ད་ཅིག་གྲ་རྒྱས་པོ་འདྲ་བོ་དེ་འདྲས་གི་ཞུས་ནས་ཞུས་ཚར་ཡ་མེད་འཇོག་འདྲ་བོ་ཅིག་རེད། ལྷག་པར་དུ་ཨ་ནི་ཕྱི་རྒྱལ་ལུང་པའི་ནང་ལ་ཡ་ཨ་ནི་ཆོས་ཚོགས་དེ་ཚོ་བཙུགས་བྱས་ནས་དེ་འདྲས་གི་ཨ་ནི་པ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ད་ང་ཚོ་གི་བོད་ཀྱི་ནང་ཆོས་ཀྱི་ཞག་རྩི་དེ་ངོ་སྤྲོད་གནང་ཡ་དེ་ཚོ་གི་ད་མཛད་པ་འཕྲིན་ལས་བསྐྱང་ཡ་བལྟས་པ་ཡིན་ན་ཧ་ལས་པ་འདྲ་བོ་ཅིག་རེད། ད་དེ་འདྲས་ཐོག་ལ་ཡ། སོང་ཙང་ད་ཅིག་ཁ་སང་གནངས་ཉིན་འདྲ་བོ་བྱས་བྱས་ཨ་ནི་སྐར་མ་10འི་ནང་ལ་ཡ་དེ་འདྲས་འདྲ་བོ་ཅིག་ད་མདོར་བསྡུས་འདྲ་བོ་ཞུ་ཡ་དེ་འདྲས་འདྲ་བོ་ཅིག་ཨ་ནི་དེའི་ནང་ལ་ཡ་ཨ་ནི་རིམ་པས་ཀྱི་དེའི་ནང་ལ་དྲི་བ་དེ་འདྲས་ཡོད་ན་གནང་རོགས་གནང་། ད་དེ་སྤུས་དག་པོ་དང་ཡག་པོ་འདྲ་བོ་ཅིག་གུང་དྲག་པོ་བྱུང་མ་སོང་ནས་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས། ལགས་སོ། སྟོབས་ཆེན་ལགས་ཐུགས་རྗེ་ཆེ། ཨ་ནི་ད་སྟོབས་ཆེན་ལགས་ངོས་ནས་ད་ལྟ་དེ་ཆོས་དང་རིག་གཞུང་གི་ཐོག་ལ་ཡ་ཨ་ནི་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཁོ་བརྗོད་གཞི་ཆེན་པོ་སོང་ཙང་ཨ་ནི་ཇི་མ་ཇི་བཞིན་ཡོང་མིན་ལ་མ་ལྟོས་པའི་ཨ་ནི་དོན་དག་ཚང་པོ་བྱུང་སོང་ཟེར་བྱས་ད་ཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་དེ་རིང་དེ་གཏམ་བཤད་བཞི་པ་དེ་དུས་ཚོད་ཞེ་དྲག་མེད་དུས་ཙམ་པ་གཏམ་བཤད་བཞི་པ་དེ་ད་ལྟ་དེ་ཆབ་སྲིད་བཙོན་ཟུར་ནང་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། འབྲེལ་ཆགས་པ། འབྲེལ་ཆགས་ཨ་ནི་འཇིགས་མེད་ནོར་བུ་ལགས་1992་ལོར་ལ་ཡ་བོད་ནས་རྒྱ་གར་དུ་སླེབས་རྗེས་རྡ་སྟེང་བོད་ཁྱིམ་སློབ་གྲྭར་ཞུགས་ཏེ་འཛིན་རིམ་12་ལེགས་ཐོན་རྗེས། 2006་ནས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཅེ་ནའི་ནང་གི་ལོ་ཡོ་ལ་ཀོ་ལེཇ་ནང་ནས་BA སློབ་ཐོན་དང་། 2008་ནས་གུ་ཇ་རཱཏ་གྲོང་ཁྱེར་བྷ་རོ་ད་ནས་ཨ་ནི་MS ཡུ་ནི་ཝར་སི་ཊི་ནས་MA ལེགས་གྲུབ་བྱས། 2009་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཁོར་ཡུག་སྡེ་ཚན་ནང་ལོ་ཡུན་6་མིན་ཙམ་ཞབས་ཕྱི་ཞུས། རང་གཞུང་བདེ་སྲུང་ལས་ཁུངས་ཀྱི་སྟངས་འཛིན་འོག་ཨོ་སི་ཀྲེ་ལི་ཡར་ཆབ་སྲིད་བཙོན་ཟུར་དང་འབྲེལ་ཆགས་འབྲེལ་ཡོད་གསུམ་དུ་དབྱེ་བའི་གཞིས་སྤོས་ལས་གཞིའི་ཁོངས་སུ་ཕ་དམ་པའི་ཆབ་སྲིད་ལས་འགུལ་སྤེལ་བར་གཞིགས་ཏེ་འབྲེལ་ཡོད་ཁོངས་སུ་2014་ནང་གོ་སྐབས་ཐོབ། ལག་རྩལ་གནད་འགག་དང་སྤྱི་ཚོགས་ཞབས་ཞུའི་ཟབ་སྦྱོང་Technical and Further Education TAFE ནང་སློབ་ཞུགས་ཀྱིས་གྲུབ་དོན་སློབ་ཐོན་ལག་འཁྱེར་ཚད་ལྡན་ལེན་ཐུབ། དེ་མིན་ས་གནས་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེར་ཞུགས་ཏེ་ཞབས་ཕྱི་ཞུས་དང་ཞུ་མུས་བཅས་ཟེར་བྱས། འཇིགས་མེད་ནོར་བུ་ལགས་ཀྱི་ངོ་སྤྲོད་དེ་དེ་འདྲ་ཞུ་བ་ཡིན། དེ་རིང་འཇིགས་མེད་ནོར་བུ་ལགས་ད་ལྟ་དེ་ཕྱི་དྲིལ་ད་ལྟ་ཁོར་ཡུག་ཚན་པའི་གི་སྲི་ཞུ་བའི་ཟུར་པ་ཡིན་པའི་ཆ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བོད་ནང་རེད། ཨ་ནི་འཛམ་བུ་གླིང་སྤྱི་རེད། ད་དེ་ཚོའི་གི་ཁོར་ཡུག་གི་ཐོག་ལ་ཡ་བཀའ་དྲིན་ཇི་ལྟར་བསྐྱངས་པའི་སྐོར་ལ་ཡ་ཨ་ནི་གླེང་མོལ་ཞུ་ཡ་ཡིན། འཇིགས་མེད་ལགས་དབུ་འཛུགས་གནང་རོགས་གནང་། ཐོག་མ་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་འདི་མ་ཞུ་གོང་ལ་ཡ་ཨ་ནི་ད་ལྟ་ ད་རིང་འདུག་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་འདུག་བྱས་ནས་དེའི་ཐོག་ལ་ཚོགས་བཅར་གནང་མཁན་ཨ་ནི་ད་སྟངས་འཛིན་གནང་མཁན་སྐུ་ངོ་དོན་གཅོད་རེད། དེ་ནང་བཞིན་གཞུང་ཞབས་ཟུར་པ་ཆུང་ལགས་བྱས། དེ་ནས་རྒན་ལགས་ཟུར་པ་རྒན་སྟོབས་ཆེན་ལགས། ཆབ་སྲིད་ཐོག་ཕྱག་ལས་གནང་མཁན་ཆབ་སྲིད་བཙོན་ཟུར་སྐུ་ཞབས་བག་གྲོ་ལགས་གཙོས་པའི་རྣམ་པ་ལྷན་རྒྱས་ཅིག་ཆར་ལ་འཚམས་འདྲི་ཞུ་ཡ་བྱས། འདི་མཉམ་དུ་ད་དྲ་ལམ་ཐོག་ནས་གཟིགས་མཁན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་ད་རིང་ངས་མར་སྐད་ཆ་བཤད་ཡ་འདི་ད་གང་ཟག་ང་འདྲ་བོ་ཅིག་གིས་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་གི་ཅིག་ད་ཁོར་ཡུག་མཛད་པའི་ཐོག་ལ་སྐད་ཆ་བཤད་ལབ་ཡིན་ན་ཏོག་ཙམ་ད་ཞེ་པོ་ཅིག་དེ་འདྲའི་སོ་སོ་ལ་སེམས་པའི་ནང་ལ་ཐེ་ཚོམ་སླེབས་ཀྱི་འདུག་ཡིན་མིན་ནས་བཙན་བྱོལ་བོད་མིའི་ལས་ཁུངས་གཅིག་ནང་ལས་ཀ་བྱས་ནས་ལོ་4་ལྷག་ད་ང་མ་ཟིན་ཙམ་འདུག་བྱས་ནས་ལས་ཀ་ཞུ་ཡ་གོ་སྐབས་བྱུང་པའི་སྐབས་ལ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ཨ་ནི་དགོངས་པ་ག་འདྲས་བཞེས་ཡོད་མེད་དང་། ཨ་ནི་འདི་ནང་བཞིན་དམིགས་བསལ་ད་ཁོར་ཡུག་ཐོག་ལ་ག་རེ་གནང་གི་ཡོད་མེད་ཐོག་འདི་ཐོག་ལ་མར་ད་རིང་འདུག་བྱས་ནས་གཏམ་བཤད་གནང་དགོས་རེད་ཅེས་གསུང་གི་འདུག་ཨ་ནི་ད་རིང་གཏམ་བཤད་མ་ཞུས་སྔོན་ལ་ཨ་ནི་དང་པོ་ཉིད་ལ་ཚིགས་བཅད་ཅིག་སྔོན་ལ་ཕུལ་གྱི་ཡིན། ཨ་ནི་ཚིགས་བཅད་འདི་ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་ཞུ་ཡ་ཅིག་རེད། ཨ་ནི་འདི་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཇི་སྲིད་ནང་པ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ཀྱང་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་བྱ། འདི་རྒྱལ་བ་རིན་པོ་ཆེ་ད་ག་དུས་ནས་འདི་གསུང་ཞུ་མཁན་ད་ག་པར་ཆོས་བརྒྱུད་ནང་གསུང་གི་འདུག་ཞེས་འདི་ཞིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ད་ད་རིང་ད་ངའི་བརྗོད་གཞི་དེ་མ། ད་ངའི་བརྗོད་གཞི་ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་ཐོག་ལ་བཀའ་མོལ་མང་པོ་ཞེ་པོ་ཅིག་གནང་དུས་ཙང་ནས་ད་ངས་འདིའི་བརྗོད་གཞི་ག་རེ་སྒང་མར་བཞག་ཡོད་ཞུས་པ་ཡིན་ན། སྡེ་ཚན་ནང་ལ་བཞག་ཡོད་ཅེས་ཞུ་ཡས་ཡིན། དང་པོ་དེ་ནང་ཆོས་ཐོག་ནས་ཁོར་ཡུག་དེ་ག་རེ་ག་འདྲས་གལ་ཆེན་པོ་ཡིན་མིན་གཅིག་བྱས། གཉིས་པ་དེ་སྤྱི་ཚོགས། ད་སྤྱི་ཚོགས་དེ་ནང་ལ་ཡང་སྡེ་ཚན་འདུག་བྱས་ནས་གསུམ་བྱས་ནས་བཞག་ཡོད་ཞུ་ཡས་ཡིན། དང་པོ་དེ་བོད་བྱས། དེ་ནས་རྒྱ་གར། དེ་ནས་འཛམ་བུ་གླིང་ཞེས་འདུག་བྱས་ནས་བཞག་ཡོད་ཅེས་ཞུ་ཡས་ཡིན། ད་ཐོག་མར་དེ་ལ་འདི་མ་ཞུས་ཚུན་ལ་ད་ལྟ་སྔོན་བརྗོད་འདྲ་ཞུས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དུ་ཁོར་ཡུག་ཐོག་ལ་དགོངས་པ་བཞེས་ཕྱོགས་དང་ཁོར་ཡུག་གནད་འགག་ཆེན་པོ་ཡིན་པའི་ཐོག་ལ་བཀའ་སློབ་མང་པོ་གནང་ཡོད་རེད། འདི་ནང་བཞིན་ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་ཁོར་ཡུག་ཐོག་ལ་གང་འདྲས་བཀའ་སློབ་གནང་གི་ཡོད་མེད་འདྲ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཁོར་ཡུག་འདི་ཉམས་ཆག་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་ཉམས་ཆག་འགྲོ་ཡ་འདི་ང་ཚོ་མི་རང་གིས་བྱས་མཉམ་པོ་གསོ་བཅོས་བྱེད་དགོས་རེད། འདི་གནད་འགག་ཅིག་བཀའ་མོལ་ཅིག་གསུངས་གནང་བཞིན་འདུག་འདི་ནང་བཞིན་ད་སྤྱིར་བཏང་ང་ཚོ་འཛམ་བུ་གླིང་འདི་སྒང་ལ་མཐུན་འགྱུར་དང་ཅིག་ཡར་རྒྱས་འགྲོ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ལས་དེའི་ནང་ནས་ང་ཚོ་མིའི་གི་ཟ་ཡ་རིགས་མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཤིང་འབྲས་ལ་སོགས་པ་དང་དེ་ཚོ་ང་ཚོ་དོ་སྣང་བྱེད་ཡར་རྒྱས་བྱེད་ཐུབ་པའི་འདི་ཨ་ནི་མིའི་གཟུགས་པོའི་ཐོག་ལ་ཕན་ཐོགས་ཡ་འདི་འདྲས་ཅིག་བཀའ་ཅིག་གནང་གི་འདུག་ཕྱིན་བྱས་གཅིག་བྱས། འདི་དང་མཉམ་དུ་ད་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་སྤྱིར་བཏང་མི་ག་བ་ཡིན་པ་ཡིན་ན་ང་ཚོ་ལྡུམ་ར་ཅིག་ཡིན་ན་རེད། མེ་ཏོག་མང་པོ་ཞིག་མཐོང་བྱས་པ་ཡིན་ན་སེམས་པ་སྐྱིད་པོ་ཡོང་ཡ་ད་འདི་ཅིག་ཆགས་ཀྱི་རེད། དཔེར་ན་ང་རང་འདྲ་ཆ་བཞག་ན་གཟིམ་ཆུང་སྔོན་མ་མཇལ་ཁ་ཞུ་བར་འགྲོ་བའི་སྐབས་ལ་གཟིམ་ཆུང་ནང་ལ་རྣམ་པ་ཚོས་གཟིགས་པ་ཡིན་ན་གཡས་གཡོན་གང་སར་མེ་ཏོག་མང་པོ་ཞེ་པོ་ཅིག་འདི་ནང་བཞིན་བྱས་ན་རྒྱལ་བ་རིན་པོ་ཆེ་གིས་ཅིག་ག་རེ་གསུངས་འདུག་ཞུས་པ་ཡིན་ན། མེ་ཏོག་གི་རྫས་དང་མེ་ཏོག་གི་ཅིག་དེའི་ཁྱད་ཆོས་ཀྱི་ཐོག་ནས་མི་མང་ཁ་ཤས་ད་ང་ཚོ་མི་མཁྱེན་པ་ད་ཡིན་དེ་ཡིན་ན་འདི་ནང་བཞིན་ད་མི་སེམས་པ་ཐང་ཐང་མེད་ཀླད་པ་སྐྱོན་ཞུ་མཁན་མང་པོ་ཅིག་མེ་ཏོག་དེ་ཚོ་མཐོང་བའི་རྐྱེན་བྱས་ནས་ནི་སེམས་ལ་གུ་ཡངས་ལགས་པ་སེམས་ལ་ངལ་གསོ་རག་ཡ་དེ་འདྲ་ཡོང་གི་ཡོད་རེད་ཟེར་ནས་ད་འདི་ད་ལྟ་ཁོར་ཡུག་དང་སྤྱིར་བཏང་ཁོར་ཡུག་ཐོག་ལ་རྒྱལ་བ་རིན་པོ་ཆེ་བརྗོད་གཞི་ཅིག་གསུང་རྒྱུ་ཅིག་འདི་ཡིན་ཟེར་ནས་ཞུ་ཡ་བྱས། ད་འདི་དང་མཉམ་དུ་ད་ལྟ་ཆོས་ཕྱོགས་ཐོག་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཁོར་ཡུག་འདི་ག་ཅི་ནས་གལ་ཆེ་བ་མིན་ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ནང་མར་གཟིགས་པ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཞུས་ན། ད་གཙོ་བོ་ནང་པ་སངས་རྒྱས་ཀྱི་ཆོས་དེ་སྤྱིར་བཏང་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་རེད། དེ་ལས་ཡིན་པས་ནས་ག་དུས་ནས་རྒྱལ་བ་རིན་པོ་ཆེ་མར་བཀའ་གནང་པའི་དང་གཅིག་ཚིག་གཉིས་ནང་གནང་གི་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་ཚིག་གཉིས་དེ་ག་རེ་རེད་ཞུས་པ་ན། ལྟ་བ་རྟེན་འབྱུང་དེ་དང་སྤྱོད་པ་འཚེ་བ་མེད་པ་དེ། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་འདི་ག་རེ་སྟོན་གྱི་ཡོད་རེད། ང་ཚོ་འཛམ་བུ་གླིང་འདི་འཛམ་བུ་གླིང་གཅིག་མེད་གཅིག་མ་ཞིག་མེད་པ་ཅིག་དང་འདིའི་ནང་བསྡད་མཁན་མི་ཚང་མ་ལ་གཅིག་བརྟེན་གཅིག་གྲོགས་འགྲོ་བྱས་ནས་བསྡད་ཡ་བྱས། འདི་ནང་བཞིན་གཅིག་གིས་གཅིག་ལ་འཚེ་བ་བྱས་ཡ་དང་གཅིག་གིས་གཅིག་གནོད་སྐྱེལ་ཡ་དེ་ད་མི་མི་ཡིན་དེ་ཡིན་དེ་ཡིན། དེ་བས་ཀྱང་དུད་འགྲོ་སེམས་ཅན་ཡིན་ནའི་ང་ཚོས་འཚེ་བ་སྤང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། ད་འདི་ནང་བཞིན་ང་ཚོ་བདག་ཅག་སྟོན་པ་བཅོམ་ལྡན་འདས་འདྲ་བོ་ཅིག་ང་ཚོས་ཕར་གཟིགས་པ་ཡིན་ན་བཅོམ་ལྡན་འདས་རང་ཉིད་སྐུ་བལྟམས་པའི་སྐབས་སུ་ཡིན་ན་ཨ་ནི་སྐུ་བལྟམས་སའི་གནས་དེ་ག་པར་ཆགས་ཡོད་རེད་ན་ས་ཆ་དེ་དེའི་ནང་གི་ས་ཆའི་ནང་ང་ཚོ་གཟིགས་པ་ཡིན་ན་ལྗོན་ཤིང་འོག་ལ་སྐུ་བལྟམས་པ་བྱས། རྗེས་ལ་ཉམས་ལེན་ནང་བྱང་ཆུབ་སེམས་ཀྱི་ཐུགས་བསྐྱེད་ས་དེ་ཡང་ལྗོན་ཤིང་འོག་ལ་བྱུང་བ་བྱས། མཐའ་མ་སྐུ་ སྐུ་མྱ་ངན་ལས་འདས་པའི་སྐབས་སུ་ཡིན་ན་ཡང་ཇུས་ཆེན་ཐོག་འདུག་བྱས་ནས། ད་སྐུ་མྱ་ངན་ལས་འདས་ཡ་ལ་སོགས་པ་འདི་འདྲས་ཅིག་ཐོག་ནས་ཅིག་ཆགས་འདུག་བྱས་ནས་ཞུ་ཡ་ཡིན། འདི་ནང་བཞིན་ཨ་ནི་དམ་ཆོས་འདུལ་བའི་ད་འདི་ནང་ལ་ག་རེ་གསུང་དགོས་རེད། དགེ་སློང་རྣམས་ཀྱིས་དམིགས་བསལ་ལྗོན་ཤིང་སོགས་འདེབས་ལས་གནང་བ་ཡིན་ན་འདི་ག་རེ་ཆགས་བསྡད་དགོས་རེད་ཞུས་པ་ཡིན་ན་ང་ཚོ་དགེ་བའི་ལས་ཆགས་དགོས་རེད། གལ་སྲིད་ད་དགེ་སློང་རྣམ་པས་འབག་བཙོག་ལ་སོགས་པ་དང་དེ་འདྲས་གནང་བ་ཡིན་ན་འདི་མི་དགེ་བའི་ལས་ཆགས་དགོས་རེད་ཟེར་ནས་དེ་འདྲས་ཅིག་གནས་སྟངས་ཆགས་ཀྱི་འདུག་ཟེར་ནས་ཞུས། ད་སྤྱི་ཡོངས་ནས་ང་ཚོ་འབག་བཙོག་བཟོ་ཡ་ལ་ད་དེ་ཚོ་ཚང་མ་ང་ཚོ་ནང་པ་སངས་རྒྱས་ཆོས་ནང་ལ་ཨ་ནི་ཁ་གསལ་པོ་ཡོད་རྒྱུ་ཞིག་རེད་ཤག་བྱས་ནས་འདི་ད་སྤྱིར་བཏང་གི་ངས་ད་ལྟ་མར་སྐད་ཆ་བཤད་ཡ་གི་དང་པོའི་བརྗོད་གཞིའི་སྔོན་དུ་མངོན་བརྗོད་སྔོན་དུ་འདུག་བྱས་ནས་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ད་ཅི་ངས་ལ་ཞུས་པ་ནང་བཞིན་བྱས་ནས་ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་ཐོག་ལ་བཀའ་མོལ་གནང་དུས་ཙམ་ནས་ངས་ད་ལྟ་གཙོ་བོ་སྡེ་ཚན་གསུམ་སྒང་ལ་བཞག་དགོས་དེ་ག་རེ་ཆགས་འདུག་ཞུས་ན། སྡེ་ཚན་དང་པོ་དེ་བོད་ནང་གི་ད་བོད་ནང་དེ་ལ་ཡང་ངས་སྡེ་ཚན་ཀ་པ་དང་ཁ་བ་ཟེར་ནས་དབྱེ་བ་ཕྱེ་བཞག་ཡོད། ཨ་ནི་ད་ཀ་པ་དེ་ནང་ང་ཚོས་མར་གཟིགས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་1989་སྤྱི་ཟླ་12པའི་ཚེས་10ནོ་བེལ་ཞི་བའི་གཟེངས་རྟགས་བཞེས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་སྤྱིར་བཏང་ང་ཚོ་འཛམ་གླིང་གི་ཅིག་འགྲོ་བ་མིའི་ཐོབ་ཐང་རེད། འདིས་མ་ཟད་རྒྱལ་བ་རིན་པོ་ཆེའི་དགོངས་གཞིའི་ནང་ལ་ག་རེ་ཡོད་ན་རྗེས་མ་བོད་དེ་ཨ་ནི་དཔེར་ན་ཁོར་ཡུག་སྲ་བརྟན་ཡོད་ཅིག་དང་། དེ་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་སོགས་རྩ་བ་ཉིད་ནས་མེད་པའི་འཛམ་གླིང་ཞི་བདེའི་ལྟེ་གནས་ཅིག་ལ་བསྐྲུན་གྱི་ཡིན་ཟེར་ནས་དེ་འདྲས་གསུངས་པའི་དབང་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ད་ལྟ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་ཡས་གནང་ཡ་དེ་ལ་ཁོར་ཡུག་གི་གནས་སྟངས་ཆ་ནས་དེ་འདྲས་ཅིག་གནས་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ད་འདི་དང་སྐབས་སུ་ང་ཚོ་ཆགས་ཡོང་དུས་ཙམ་ནས་ད་ང་ཚོ་བོད་ནང་ལ་མར་ཅིག་གཟིགས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་བོད་དེ་བཙན་འཛུལ་བྱས་པ་ནས་བཟུང་བ་ཅིག་བོད་ཀྱི་ས་ཆའི་ནང་ལ་སྤྱིར་བཏང་ཁོར་ཡུག་ཐོག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བཟོས་ཡོད་རེད། འདིས་མ་ཟད་འདི་ནང་ནས་ང་ཚོ་གནད་འགག་ཆེ་བ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཞུ་ན། བོད་ནང་ལ་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་ཨ་ནི་རྒྱ་ནག་ཙམ་མ་ཡིན་པར་ཨ་ནི་རྒྱལ་ཁབ་གཞན་ནས་ཨ་ནི་རྡུལ་ཕྲན་མཚོན་ཆ་གླས་ནས་བོད་ཀྱི་ས་ཆའི་ནང་འབོར་ཆེན་ཤུགས་ཆེན་པོ་བྱས་པ་ཡིན་ན། ཨ་ནི་འདིས་ཨ་ནི་མི་སྤྱོད་ད་སྲོག་གསུམ་ལ་ཨ་ནི་དཀའ་ངལ་འཕྲད་ཡ་ཅིག་ཡོང་གི་ཡོད་པ་ཅིག་བཀའ་ཅིག་གནང་གི་འདུག་ཞེས་ཞུ་ཡ་གཅིག་བྱས། འདི་ནང་བཞིན་ད་ང་ཚོ་རྣམ་པ་ཚོས་ཏན་ཏན་མཁྱེན་གྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ན་ང་ཚོ་བོད་ཀྱི་ད་སྔོན་མ་ང་རང་ཚོ་བོད་གོམས་གཤིས་ནང་ལ་ཡོད་རེད་ལ། བོད་པའི་གི་ཅིག་ག་རེ་ང་ཚོ་ན་བཟའ་མཆོད་པའི་སྐབས་ལ་ཡང་གཟབ་གཟབ་གནང་དགོས་ཅིག་བཀའ་སློབ་ནན་ཏན་ཅིག་གནང་ཡོད་རེད་བསམ་གྱི་འདུག་འདི་མཉམ་དུ་ཨ་ནི་ད་བོད་ནང་ལ་རྩ་ཆེན་སེམས་ཅན་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ན་འདི་ཨ་ནི་ད་རྒྱ་ནག་ནང་ཡིན་ནའི་རེད། ཨེ་ཤ་ཡ་རྒྱལ་ཁབ་མང་པོ་ཅིག་ནང་ལ་སེམས་ཅན་གྱི་རུས་པ་ལ་སོགས་པ་དང་སེམས་ཅན་པགས་པ་འདི་འདྲས་ཀྱི་ཚོང་ལས་ཤུགས་ཆེན་པོ་ཞེ་པོ་ཅིག་རྐྱེན་བྱས་ནས་བོད་ཀྱི་དམིགས་བསལ་གཙོད་ལ་སོགས་པ་མང་པོ་ཞེ་པོ་ཅིག་སྡེབ་གསོད་རྒྱག་ལ་སོགས་པ་དེ་འདྲའི་དཀའ་ངལ་ཡོད་དུས་ཙང་ནས་དེའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ད་བདག་མེད་སེམས་ཅན་མང་པོ་ཞིག་རྩ་བརླག་འགྲོ་ཡ་ལ་དེའི་ཐོག་ལ་བཀའ་སློབ་གནང་ཤག་ཞུ་ཡ་གཅིག་ཡིན། ད་འདི་ནང་བཞིན་ང་ཚོ་བོད་ཀྱི་ནགས་ཚལ་ཐོག་ལ་གཅིག་ཞུ་འདོད་བྱུང་སོང་། ག་རེ་བྱས་ནས་ཞུ་འདོད་བྱུང་སོང་ཞུས་པ་ན་ང་ཚོ་ནགས་ཚལ་མང་པོ་ཞེ་པོ་ཅིག་ད་སྤྱིར་བཏང་རྒྱལ་ཁབ་གཞན་པའི་ཐོག་བཅད་གཏུབ་ག་རེ་བྱས་ཡང་བསྐྱར་གསོ་བྱས་པ་ནི་མགྱོགས་པོ་ཞེ་པོ་ཡོང་གི་ཡོད་རེད། དཔེར་ན་ས་ཆ་དམའ་པོ་ཞེ་པོ་ཆགས་ནས་ཡིན་དུས་ཙང་ནས་དེ་འདྲའི་སྐྱེ་ཡ་ཐོག་ལ་ན་ལས་སླ་པོ་ཞེ་པོ་ཅིག་རེད། ཡིན་པས་ན་ང་ཚོ་བོད་ཀྱི་མཐོ་སྒང་སྒང་ལ་གཟིགས་པ་ན་ད་ལོ་སྟོང་ཕྲག་མང་པོ་ནས་ཡིན་རྒྱུ་རྩི་ཤིང་མང་པོ་ཞིག་ཕོན་ཆེན་པོ་ཞིག་རྒྱ་ནག་དམར་པོའི་གཞུང་གིས་དབང་སྒྱུར་བྱས་པའི་རྗེས་མང་པོ་ཞིག་རྩ་མེད་བཏང་དུས་ད་འདི་རྒྱུན་ནས་མུ་མཐུད་ནས་ཡར་སླར་གསོ་བྱེད་ཡ་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་དུས་དང་གཅིག་ནས་བོད་དུ་ས་ཆ་མཐོ་པོ་བྱས་འདི་སྔ་ནས་རྩི་ཤིང་མང་པོ་ཞིག་གཏོར་སྐྱོན་བཏང་བྱས་པ་ཡིན་ན་འདིའི་མཇུག་འབྲས་ངན་པ་དེ་ཨ་ནི་དམིགས་བསལ་ཁྱིམ་མཚེས་རྒྱལ་ཁབ་འདིའི་ནང་ནས་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ལ་ཨ་ནི་དཀའ་ངལ་འཕྲད་ཡ་ལ་སོགས་པ་དེ་ནང་བཞིན་བོད་དེ་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ད་མང་པོ་ཞིག་གི་ཅིག་ཆུ་འགོ་ཡང་མིན་ན་ཆུ་མཛོད་དེ་འདྲའི་ཆ་ནས་ཨ་ནི་གནད་འགག་ཆགས་ཀྱི་འདུག་ཟེར་ནས་འདི་འདྲས་ཅིག་བཀའ་ཅིག་གནང་གི་འདུག་ཟེར་ནས་ཞུ་ཡས་ཡིན། འདི་ནང་བཞིན་ད་ལྟ་ད་སྡེ་ཚན་དང་པོ་འདི་ད་ལྟ་བོད་ནང་ཁ་ཐུག་འདི་ད་ལྟ་ཁོར་ཡུག་ཐོག་ལ་འདི་འདྲས་ཅིག་བྱས། དེ་ནས་ཡང་ད་ཅིག་ངས་ཞུས་པ་ནང་བཞིན་ད་སྡེ་ཚན་ཁ་པ་འདི་ནང་ལ་ཡང་བོད་དང་འབྲེལ་བ་ཡོད་སྡེ་ཚན་ཀ་པ་བྱས་ཁ་པ་བྱས། ཁ་པ་འདི་ནང་ལ་ག་རེ་ཆགས་འདུག་ཞུས་པ་ཡིན་ན་ད་ང་ཚོ་བོད་འདི་མར་གཟིགས་པ་ཡིན་ན་ད་དམིགས་བསལ་ང་ཚོ་མཚམས་མཚམས་ཚན་རིག་ཚོགས་འདུ་འདི་ཡར་བཅར་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཞལ་དྲུང་ནས་ག་རེ་གསུང་གི་རེད་ཞུས་པ་ཡིན་ན། ཚན་རིག་གི་འདི་ཚོས་དུས་ཤག་ང་ཚོ་བོད་པ་ལ་བོད་ཀྱི་ས་ཆ་འདི་ལ་བོད་ཙམ་ལབ་ཀྱི་མི་འདུག་ད་འཛམ་གླིང་གི་ཅིག་སྣེ་མོ་གསུམ་པོ་ཟེར་གྱི་འདུག་ཨིན་ཇིའི་སྐད་ནང་མར་ཞུས་པ་ཡིན་ན་third pole ལབ་ཡ་དེ་རེད། འདི་རྒྱལ་བ་རིན་པོ་ཆེ་གིས་རྒྱ་མིའི་ཚན་རིག་པ་ཚོས་ང་ལ་ཚུར་བཤད་ཡོང་གི་འདུག་ད་ཟེར་གསུང་གི་འདུག་ད་འདི་སྣེ་མོ་གསུམ་པོ་ག་རེ་བྱས་ནས་བཤད་དགོས་རེད། ག་རེ་བྱས་ནས་བོད་དེ་འཛམ་གླིང་གི་སྣེ་མོ་གསུམ་པོ་third pole ག་རེ་བྱས་ནས་ལབ་དགོས་རེད་ཞུས་པ་ཡིན་ན། ད་བོད་དེ་ང་ཚོ་ཨེ་ཤ་ཡའི་རྒྱལ་ཁབ་མར་གཟིགས་དང་རྒྱ་མི། ཨ་ནི་རྒྱ་གར། ཨ་ནི་ བལ་ཡུལ་འདི་ནང་བཞིན་མེ་ཀོང་ནས་ཆུ་མར་བརྒྱུད་བྱས་ནས་ད་ལྟ་ང་ཚོ་མར་གཟིགས་པ་ཡིན་ན་ཝེད་ནམ། ལའོ་སི། ཁམ་བོ་ཌི་ཡ་དེ་ཚོ་ཚང་མའི་ནང་ལ་ཨ་ནི་ཆུ་དེ་ཚོ་ཨ་ནི་རླབས་ཆེན་པོ་ཞེ་པོ་ཆགས་དུས་ཙང་ནས་འདིའི་ཆ་ནས་ཨ་ནི་བོད་དེ་ཨ་ནི་third pole ཞུ་དགོས་གཅིག་འདི་བྱེད་དགོས། དེའི་མཉམ་དུ་བོད་ཀྱི་ཚ་གྲང་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཕྱིན་པ་ཡིན་ན་འདིའི་རྐྱེན་བྱས་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་འཕྲད་ཡོང་གི་ཡོད་རེད། འདི་གཅིག་ཞུ་ཡ་ཡིན། འདི་མཉམ་དུ་ད་ལྟ་ང་འདི་ཞུ་དགོས་བསམ། ད་ལྟ་ད་ང་ཚོས་བསམ་སྲིད་ཡང་བོད་ཀྱི་ཚ་གྲང་འདི་ཚོ་གཅིག་བྱས། འདི་མ་གཞི་གནམ་གཤིས་གཅིག་འདི་ནང་བཞིན་ང་ཚོ་བོད་ཀྱི་ཆུ་མང་པོ་ཞིག་ང་ཚོས་བསམ་སྲིད། ད་བོད་ཀྱི་ཆུ་གི་ཆུ་འགོའི་གི་འབྱུང་ཁུངས་གཙོ་བོ་འདི་རྣམ་པ་ཚོས་དགོངས་ཀྱི་རེད། འདི་ག་རེ་ཆགས་བསྡད་པ་རེད་ཞུས་པ་ན། གངས་ཆུ་རེད་དགོངས་སྲིད། འདི་ཙམ་མ་རེད། ང་ཚོ་བོད་ཀྱི་ད་ལྟ་ས་ཆ་མང་པོ་ཞེ་པོ་ཅིག་གཏན་འཇགས་འཁྱགས་རོམ་དེ་མང་པོ་ཞེ་པོ། ད་ཨིན་ཇིའི་ནང་མ་ཞུ་ན་permafrost ལབ་རེད། Permafrost, permanent frozen བྱེད་མགྱོགས་པ་ས་ཆ་མང་པོ་ཞེ་པོ། འདིའི་རྐྱེན་བྱས་ནས་ང་ཚོ་ཆུ་མང་པོ་ཞེ་པོ་ཅིག་འཐུང་ཆུ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཅིག་འདུག་བྱས་ནས་ཆགས་ཀྱི་འདུག་བྱས་ནས་འདི་གཅིག་ཞུ་ཡ་ཡིན། ད་འདི་དང་མཉམ་དུ་སྤྱིར་བཏང་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་ཐོག་ལ་ད་དཔེར་ན་ཁོར་ཡུག་དང་འདི་འདྲའི་ཐོག་ལ་རྒྱ་ནག་ང་ཚོ་མཚམས་མཚམས་བསམ་ཚུལ་གཅིག་པ་སླེབས་ཡོང་གི་རེད། འདིའི་ནང་ནས་ད་ལྟ་རྣམ་པ་ཚོས་མཁྱེན་རྟོགས་བྱེད་དུས། དམིགས་བསལ་ད་ལྟ་རྒྱ་ནག་ཁོར་ཡུག་ཐོག་ཉམས་ཞིབ་བྱེད་མྱོང་སྔོན་མ་ང་ཚོ་ལྡི་ལིར་ཚོགས་ཆེན་ཅིག་ལ་བཅར་བའི་སྐབས་རྒྱ་ནག་རང་ནས་མི་སྣའི་ཉམས་ཞིབ་བྱེད་རྒྱ་མི་ཅིག་སླེབས་ཡོད་རེད། ཁོ་རང་མིང་ཌོག་ཊར་ཀང་ཞུ་གི་འདུག་ཁོ་རང་འདྲ་ཆ་བཞག་ནས་བོད་ཀྱི་གནམ་གཤིས་འགྱུར་ལྡོག་མང་པོ་ཞེ་པོ་ཅིག་ཐད་དཀའ་ངལ་བྱས་པ་ཡིན་ན། རྒྱ་ནག་དང་རྒྱ་གར་ལ་སོགས་པ་ཏན་ཏན་དཀའ་ངལ་འཕྲད་ཀྱི་ཡོད་འདུག་ད། ཁོ་རང་བོད་ནང་ལ་ད་ཉམས་ཞིབ་བྱས་ནས་ལོ་རྟག་པར་འགྲོ་བསྡད་མཁན་གང་ཟག་ཅིག་རེད་ཤག་ཅེས་འདི་ཅིག་ཞུ་འདོད་བྱུང་སོང་། ད་འདི་ནང་བཞིན་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་བོད་དང་འབྲེལ་བ་ཡོད་རྒྱུ་ལབ་དུས་ཙང་ནས་རྣམ་པ་ཚོས་ཏན་ཏན་མཁྱེན་གྱི། འདི་དུས་ཙང་ནས་ང་རང་འདྲ་ཆ་བཞག་ན་ད་ལྟ་མཐོ་སློབ་འགྲིམ་བཞིན་པ་ཡིན། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་ད་ལྟ་2005ལ་ཡ་མི་ཨམ་ར་ཝ་ཏི་དུས་འཁོར་དབང་ཆེན་ཞིག་གནང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་གསལ་པོ་ཞེ་པོ་ཞིག་གནང་སོང་། ད་ང་ཚོ་དོ་ཞག་བོད་པ་མང་པོ་ཅིག་གིས་ཨ་ནི་ལག་པ་ལ་ཚིགས་ཁོག་མང་པོ་ཞིག་བཏགས་ཡ་ལ་སོགས་པ་དང་གོན་ཆས་ལ་སོགས་སེམས་ཅན་གྱི་པགས་པ་མང་པོ་ཞེ་པོ་ཅིག་ཨ་ནི་གོན་གྱི་འདུག་ད་འདི་ཁྱེད་རང་ཚོ་དེ་ལ་ད་རེས་དུས་འཁོར་དབང་ཆེན་ཡོད་མཁན་མི་མང་པོ་ཞེ་པོ་ཡོད་དུས་ཙང་ནས་ཁྱེད་རང་ཚོ་ངེས་པར་དུ་ཕར་བོད་ལ་འགྲོ་ནས་བོད་པ་དེ་ཚོ་ལབ་རོགས་གྱིས། ཁྱེད་རང་ཚོ་པགས་པ་དང་དེ་འདྲའི་གོན་པའི་རྐྱེན་བྱས་རྒྱལ་བ་རིན་པོ་ཆེ་རྒྱ་གར་ངོ་ཚ་ནས་བསྡད་འདུག་ད། འདི་ཅིག་བཀའ་གནང་པའི་རྐྱེན་བྱས་ཏེ་ང་ཚོ་བོད་ནང་མི་དེ་ཚོས་དངོས་གནས་དྲང་གནས་མ་དགོས་དང་བླངས་ཀྱི་ཐོག་ནས་ཨ་ནི་ད་སོ་སོའི་ཕ་རྒྱུད་མ་རྒྱུད་ནས་གོམས་གཤིས་འདི་འདྲས་ཤོར་རེད། དེ་ལས་ཡིན་མིན་ནས་རྒྱལ་བ་རིན་པོ་ཆེའི་བཀའ་འདི་གལ་ཆེན་པོ་ཅིག་དང་དངོས་གནས་དྲང་གནས་ཨ་ནི་གནད་འགག་ཅིག་བརྩི་གི་ཡོད་པ་དེ་ཆ་ནས་ཨ་ནི་ཁོང་ཚོས་པགས་པ་མང་པོ་ཅིག་བོད་ནང་ལ་དེ་མ་ཐག་ཏུ་ཨ་ནི་མེ་སྲེག་རྒྱག་འདི་བྱུང་རྗེས་ཨ་ནི་ང་ཚོ་ཡིན་ནའི་རྗེས་ལ་ཡ་སོ་སོ་ལས་ཁུངས་ལས་ཀ་བྱེད་པའི་སྐབས་ལ་ནི་བརྙན་པར་དེ་ཚོ་དངོས་སུ་ཨ་ནི་སྟོན་མཐོང་ཡ་ཡོད་པ་ཆགས་སོང་ཟེར་ནས་ཅིག་ད་ལྟ་ད་ང་ཚོ་བོད་དང་འབྲེལ་བ་ཡིན་རྒྱུ་ད་ལྟ་དམིགས་བསལ་ད་འདི་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་གཉིས་པ་དེ་ད་རྒྱལ་བ་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་ཡར་སླེབས་ནས་ནི་ང་ཚོ་བོད་ཀྱི་བཙན་བྱོལ་བོད་པ་མང་པོ་ཞིག་རྒྱ་གར་ནང་ཚུར་ཕེབས་ནས་ནི་ས་ཆ་བོད་པའི་གི་གཞིས་ཆགས་མང་པོ་ཞིག་ཡོད་རེད། ནི་བཙན་བྱོལ་ནང་ང་ཚོ་ད་བཙན་བྱོལ་གྱི་མི་འབོར་ཆགས་ཤོས་ད་ནི་མང་ཤོས་ཆགས་ས་དེ་ག་པར་ཆགས་བསྡད་ཡོད་རེད་ཞུས་པ་ན་དེ་རྒྱ་གར་ཆགས་བསྡད་དུས་ན་ད་རྒྱ་གར་ནང་ང་ཚོ་སྤྱིར་བཏང་གི་ཁོར་ཡུག་ཐོག་ལ་རྒྱལ་བ་རིན་པོ་ཆེ་བཀའ་ག་འདྲས་ཤིག་གནང་གི་ཡོད་མེད་དང་ང་ཚོ་བོད་པ་ཙམ་མ་རེད། དམིགས་བསལ་ཡུལ་མི་ཚོ་སློབ་གྲྭ་ཁག་རེད། མཐོ་སློབ་རེད། འདི་ནང་བཞིན་འདི་འདྲའི་མར་ཕེབས་པའི་ཐོག་ལ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་གི་ཡོད་མེད་ཐོག་ད་ང་རང་འདྲ་ཆ་བཞག་ན་འདི་སེམས་ལ་ཡ་ཅིག་ཟུག་པོ་ཞེ་པོ་ཞིག་ག་རེ་བྱུང་སོང་ཞུས་པ་ཡིན་ན་ད་ཐེངས་མ་གཅིག་རྒྱལ་བ་རིན་པོ་ཆེ་གཞིས་ཆགས་ཁག་ལ་མར་ཆིབས་བསྒྱུར་གནང་དུས་ཙང་ནས་ཨ་ནི་ང་ཚོ་བོད་པའི་ངོས་ནས་ད་སེམས་ཅན་མང་པོ་ཞེ་པོ་ཅིག་འདི་སྡེབ་གསོད་རྒྱག་ལ་སོགས་པ་དང་འདིའི་རྐྱེན་བྱས་ནས་ད་ཤ་དང་འདི་འདྲའི་རྐྱེན་བྱས་ནས་ནི་ཁོར་ཡུག་ལ་གནོད་སྐྱེལ་ཡོད་སོགས་པ་འདི་འདྲའི་སོང་ནས་ནི་བོད་པའི་གི་གཞིས་ཆགས་འདི་ཚོ་ད་དུས་ཆ་དཔལ་འབྱོར་ཐོག་ནས་ཏོག་ཙམ་ཡར་རྒྱས་འགྲོ་ཙང་ནས་ཨ་ནི་བྱ་གསོ་ཁང་དང་བ་གསོ་ཁང་མང་པོ་ཅིག་ཨ་ནི་ཁྱེད་རང་ཚོ་ད་ལྟ་མེད་པ་བཟོས་ན་ཡག་པོ་འདུག་གཅིག་ནས་ཁོར་ཡུག་རེད། གཉིས་ནས་ད་དེ་ཚོ་ཚང་མ་རྫས་སྦྱོར་ཐོག་ནས་མང་པོ་ཞེ་པོ་ཆགས་དུས་ཙང་ནས་ཁོར་ཡུག་ལ་གནོད་སྐྱེལ་ཡོང་གི་འདུག་ཟེར་དགོངས་བཞེས་གནང་ནས་ཨ་ནི་བ་གསོ་ཁང་དང་བྱ་གསོ་ཁང་མང་པོ་ཅིག་ཨ་ནི་ཡང་སྒོ་རྒྱག་ཡ་དེ་འདྲའི་གནས་སྟངས་ཅིག་བྱུང་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་འདི་ན་ཡང་དོན་ཚན་ད་ལྟ་གསུམ་པ་དེ་ག་རེ་ཆགས་འདུག་ཞུས་པ་ན། 1900ཕལ་ཆེར་82ནས་རྒྱལ་བ་རིན་པོ་ཆེ་གིས་ཚན་རིག་དང་ནང་ཆོས་བར་དེ་འདྲའི་ཚོགས་ཆེན་མང་པོ་ཞེ་པོ་ཞིག་ད་ལྟ་ཚོགས་གནང་གི་ཡོད། ད་སྤྱིར་བཏང་ཨིན་ཇི་ནང་མར་ཞུས་ན་Mind and Life། ད་Mind and Life དེ་ཚོགས་འདུ་ཚོགས་པའི་མཚམས་མཚམས་ད་ལྟ་ཚོགས་འདུ་འདིའི་ནང་བརྗོད་གཞི་ག་རེ་སླེབས་འདུག་ཞུས་པ་ན་ང་ཚོ་བོད་མཐོ་སྒང་ག་ཅིག་ཆུ་ཡིན་ན་རེད། བོད་མཐོ་སྒང་ག་ཅིག་སེམས་ཅན་ཡིན་ན་དེ་འདྲའི་ཐོག་ལ་ཡང་Mind and Life ནང་ཉམས་ཞིབ་གནང་མཁན་ཨ་ནི་ཕྱི་རྒྱལ་བ་ཡིན་ནའི་རྒྱ་གར་བ་མང་པོ་ཞིག་མཉམ་ཞུགས་གནང་དུས་ཙང་དེ་འདྲའི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་དགོངས་ཚུལ་གསུང་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་འདི་ཐོག་ལ་མཉམ་ཞུགས་གནང་ཡ་དེ་འདྲའི་ཡོང་གི་ཡོད་ཙང་ང་ཚོ་ནས་སོ་སོ་ལས་ཀ་བྱེད་པའི་སྐབས་ལ་ཡ་འདི་འདྲའི་མཉམ་ཞུགས་བྱེད་ཡ་བྱུང་སོང་ཟེར་ནས་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་ད་ངའི་སྐད་ཆ་བཤད་ཡ་ད་ལྟ་མཐའ་མ་རྒྱལ་བ་རིན་པོ་ཆེ་སྤྱི་ཡོངས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ལ་ནི་ད་ལྟ་ཁོར་ཡུག་ཐོག་ལ་བཀའ་སློབ་གནང་ཡ་ དཔེ་མང་པོ་གནང་ཡོད་རེད། དཔེར་ན་རྣམ་པ་ཚོས་ཏན་ཏན་མཁྱེན་གྱི་རེད། ད་ལྟ་སི་ཊྲེ་སི་བྷག་གི་གནས་ཚུལ་སྒང་ལ་མར་གཟིགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོར་ཡུག་དང་བོད་དེ་འདི་གནང་ཡ་གཅིག་གནང་ཡོད་རེད། དེ་ནང་བཞིན་བོད་ནང་གི་ཅིག་ད་ག་རེ་ཞུ་དགོས་རེད་ད། བོད་ནང་གི་ཅིག་བོད་ནང་གི་ཁོར་ཡུག་དེའི་རྐྱེན་བྱས་ནས་འཛམ་བུ་གླིང་གི་དཔེར་ན་ས་ཆ་ད་ང་ཚོ་མར་གཟིགས་པའི་མང་པོ་ཞེ་པོ་ཅིག་དཀའ་ངལ་འཕྲད་ཡ་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མར་གཏམ་བཤད་གནང་ཡ་ལ་སོགས་པ་དང་དེ་འདྲའི་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ཅི་ཉིད་གོང་དུ་ཞུས་པ་ནང་བཞིན་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཨ་ནི་ཡོངས་གྲགས་དང་ནོ་བེལ་ཞི་བའི་གཟེངས་རྟགས་བཞེས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་གནང་ཡ་དེ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་རྡུལ་ཕྲན་མཚོན་ཆ་དེ་ཚོ་ཨ་ནི་འདི་ཆགས་ཀྱི་འདུག་ཟེར་ནས་གཅིག་ཞུ་ཡ་ཡིན། འདི་ནས་ད་ག་རེ་ཞུ་དགོས་རེད། ང་རང་སྒེར་གྱི་ད་འཛམ་བུ་གླིང་གི་ཅིག་འདི་འདྲའི་ཁོར་ཡུག་གི་ཚོགས་ཆེན་འདི་འདྲའི་ཁག་མང་པོ་ཅིག་ལ་མཉམ་ཞུགས་བྱས་བྱུང་སོང་། འདིའི་ཐོག་ལ་མར་ཡོང་ཨ་ནི་ལྟ་དུས་ཙ་ནས་ཅིག་ཡོད་ར། མཚམས་མཚམས་ང་ཚོ་ཐོན་དུས་ཙ་ནས་ལམ་སང་བོད་པ་ཡིན་ལབ་དུས་ཙ་ནས་ཏོག་ཙམ་ཡང་ཁོ་ཚོ་འདི་བྱེད་ཡ་ལ་སོགས་པ་རྗེས་ལ་རྒྱལ་བ་རིན་པོ་ཆེ་ཡིན་ཚུལ་ལབ་དུས་ཙ་ནས་ཡང་ཏོག་ཙམ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེའི་གཟི་བརྗིད་ད་ཁོར་ཡུག་ཐོག་ལ་དེ་འདྲའི་ཁོ་ཚོ་དོ་སྣང་ཡོང་དུས་ཙ་ནས་སྐད་ཆ་བཤད་ཡོང་དུས་ཙ་ནས་ཉན་ཡ་ལ་སོགས་པ་ཡོང་གི་འདུག་ད་འདི་མ་ཟད་ཅིག་ད་ལྟ་ངས་ཞུས་ན་བསམ་གི་འདུག་དཔེར་ན་བོད་ནས་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། ཅིག་ཁོར་ཡུག་སྒང་ལ་སྐད་ཆ་བཤད་ཡོང་དུས་ཙ་ནས་ཡང་བབས་ས་གསར་པ་ཅིག་དང་ཨ་ནི་གླེང་ས་གསར་པ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཕལ་ཆེར་ངས་ད་རིང་འདུག་བྱས་ནས་མཐའ་མ་མ་སྡོམ་མ་རྒྱུ་ཉིད་ལ་ང་ཚིག་འདི་ཞུ་འདོད་བྱུང་སོང་། ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་ཐོག་ལ་གལ་ཆེན་པོ་ཡིན་པ་དང་དེ་འདྲའི་ཨ་ནི་རྣམ་པ་ཚོས་ཏན་ཏན་ད་བོད་ཡིག་ནང་ལ་མང་པོ་ཞེ་པོ་ཅིག་ད་ལྟ་དེབ་དེ་འདྲའི་མང་པོ་ཞེ་པོ་ཅིག་ཐོན་ཡོད་མ་རེད། ཡིན་མིན་ནས་ད་ལྟ་བོད་ཡིག་ནང་དེབ་ཡོད་མཁན་དེ་ཚོ་མར་གཟིགས་པ་ཡིན་ན་ད་ལྟ་ངས་མར་ལྟ་དུས་ཙ་ནས་བོད་ཡིག་ནང་ལ་ང་ཚོ་དེབ་ཡོད་མཁན་འདྲ་བོ་ཚོ་གཙོ་བོ་འདྲ་བོ་ཞིག་གཉིས་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། གཅིག་དེ་ད་ལྟ་རྒྱལ་བ་རིན་པོ་ཆེའི་ཕྱག་དེབ་གནང་རྒྱུ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོར་ཡུག་ཐོག་ལ་བཀའ་སློབ་གནང་རྒྱུ་ཕྱག་དེབ་འདི་ཉི་མ་99ནང་འདི་པར་སྐྲུན་གནང་རྒྱུ་གཅིག་འདུག་དེ་ནས་ཡང་འདི་ཡ་འདི་གནང་ནས་ཁ་སྣོན་གནང་སྟེ་ཨ་ནི་དེ་ནས་ད་ལྟ་ཕལ་ཆེར་དེ་ནས་ཕྱག་དེབ་ཡང་ཁ་སྣོན་གནང་ཕྱག་དེབ་གཉིས་འདུག་བྱས་ནས་པར་སྐྲུན་གནང་འདུག་བྱས་ནས་འདི་ད་འདི་དང་ཡང་འབྲེལ་བ་ཡོད་རྒྱུ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ཨ་ནི་ང་ཚོ་རྣམ་པ་ཚོས་འདིའི་ཐོག་ལ་གཟིགས་ན་ཏཱ་ལའི་བླ་མ་ཡིན། ཏཱ་ལའི་བླ་མ.com རྒྱལ་བ་རིན་པོ་ཆེ་གི་ཨ་ནི་.com ནང་གཟིགས་གནང་བ་ཡིན་ན་བོད་ཡིག་དང་ཨིན་ཇི་གཉིས་ཀ་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོར་ཡུག་ཐོག་ལ་བཀའ་སློབ་གནང་རྒྱུ་འདུག་བྱས་ནས་འདུག་བྱས་ནས་ཞུ་ཡས་ཡིན། ཨ་ནི་ད་མཐའ་དོན་དེ་ལ་མར་ངས་ད་རིང་སྐད་ཆ་བཤད་ཡ་དེ་མར་མཇུག་མ་སྒྲིལ་སྔོན་ལ་གཅིག་ག་རེ་ཞུ་འདོད་བྱུང་འདུག་ཞུས་པ་ཡིན་ན། འདི་རྒྱལ་བ་རིན་པོ་ཆེ་གིས་བཀའ་ཞིག་གནང་ཤག་འཛམ་བུ་གླིང་གི་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་འདི་དང་འཛམ་བུ་གླིང་ནས་ད་ལྟ་ཁོར་ཡུག་སྲུང་སྐྱོབ་བྱེད་ནང་བཞིན་བྱས་ནས་འཛམ་བུ་གླིང་འདི་ལ་སེམས་ཁུར་བྱེད་ཡ་འདི་ཨ་ནི་ག་རེ་འདྲ་ཞིག་དགོས་རེད་ཞུས་པ་ན། སོ་སོ་རང་ཉིད་ཀྱི་ཅིག་ཁྱིམ་ཚང་སྲུང་སྐྱོབ་བྱེད་པ་ནང་བཞིན་ཞིག་དགོས་རེད། གལ་སྲིད་སོ་སོ་རང་ཉིད་ཁྱིམ་ཚང་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཡིན་ན་ཨ་ནི་དེའི་གཡས་གཡོན་སོ་སོ་ད་ཁྱིམ་ཚང་འདྲ་བོ་ཆ་བཞག་ན་སོ་སོ་སྐྱེ་དམན་སྤུ་གུ་ཚང་མ་ཅིག་ལ་ཡག་པོ་བྱུང་བ་ན་ཁྱིམ་ཚང་དེ་ཡག་པོ་ཡོང་གི་རེད། དེ་ནང་བཞིན་ད་འཛམ་བུ་གླིང་གཞན་ཅིག་མེད་དུས་ཙང་ནས་ང་ཚོ་འཛམ་བུ་གླིང་འདི་སྒང་གནས་དགོས་དུས་ཙང་ནས་དེ་ལ་ཡ་ཨ་ནི་དུས་རྒྱུན་དུ་བཟང་སྤྱོད་ཐོག་ནས་ཡ་རབས་ང་ཚོ་འདི་གནང་དགོས་གལ་ཆེན་པོ་རེད་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་འདུག་བྱས་ནས་ད་རིང་སྐུ་ངོ་དོན་གཅོད་བརྒྱུད་འདུག་བྱས་ནས་གོ་སྐབས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། འཇིགས་མེད་ལགས་ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་དེ་སྐབས་མཚམས་ཞེ་པོ་ཅིག་སླེབས་སོང་། དེ་འདྲ་སོང་ཙང་ཨ་ནི་དངོས་གནས་བྱས་ན་དྲི་བ་དེ་འདྲ་གཅིག་གཉིས་ར་ཡོད་དེ། ད་ཡིན་ན་དྲི་བ་གང་ག་ལོ་ལ་ད་དྲི་བ་ཕུལ་ཐུབ་ཡ་མི་འདུག་དེ་ཡིན་ན་དྲི་བ་གཅིག་ཕུལ་ཐུབ་ཡ་གི་རྣམ་རྒྱལ་ལགས་དུས་ཚོད་ཅིག་སྐར་མ་2་དུས་ཚོད་གནང་ཐུབ་ཀྱི་རེད་པས། དྲི་བ་གཅིག་ཕུལ་ཡ་གི། ཨོ་རྣམ་རྒྱལ་ལགས། ད་དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར། ད་དེ་རིང་གི་ལས་རིམ་དེ་ཨ་ནི་ད་གྲུབ་པ་ཡིན། ཨ་ནི་དེ་ཨ་ནི་གསུང་བཤད་གནང་མཁན་རྣམ་པ་བཞི་བྱས། ཨ་ནི་ད་ག་ནང་བཞིན་དེ་རིང་གི་ལས་རིམ་དེ་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་རེད། ད་ག་ནང་བཞིན་ཊི་བེཊ་ཊི་ཝི་གི་ཨ་ནི་ལས་བྱེད་རྣམ་པ་རེད། རྣམ་རྒྱལ་ལགས་ཀྱིས་གཙོས་པའི་ལས་བྱེད་རྣམ་པ་ཚང་མ་ལོག་ལ་ཡ་ཨ་ནི་དེ་རིང་ག་རེ་ཟེར་དགོས་རེད། ང་ཚོ་ལ་ཡ་དེ་མཐུན་འགྱུར་གནང་བ་དེ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་སྐུ་ཚབ་དོན་གཅོད་ཁང་གི་ལས་རིམ་འདི་ད་རེས་ཀྱི་དེ་ལས་རིམ་གཉིས་པ་དེ་ཡིན། ཨ་ནི་ལས་རིམ་གསུམ་པ་དེ་ཨ་ནི་ཡང་སྤྱི་ཟླ་11གི་ཚེས་7ལ་ཡིན། ཨ་ནི་བཞི་པ་དེ་སྤྱི་ཟླ་12པའི་ཡང་བསྐྱར་ཚེས་7ལ་ཡིན། བྱས་བྱས་འོ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཨ་ནི་འདི་ལས་རིམ་འདིའི་ནང་ལ་ཕེབས་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་དྲི་བ་དེ་དེ་རིང་དྲི་བ་དྲིས་ལན་ཞུ་ཐུབ་མ་སོང་དགོངས་དག།